རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མི་ཕྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་བཤད་ཡོང་དུས། ས་བཅད་11་ཡོད་པའི་ནང་ནས་ས་བཅད་ལྔ་པ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན་གྱི་ཁུངས་ལུང་བཤད་པ་འདི་མར་ཞུ་ཡ་ཡིན། ད་ཁ་སང་ལེ་ཚན་སྔ་མའི་ནང་ལ་བྱེད་འབྲེལ་ལས་ཚིག་གི་གོ་དོན་དང་བྱེད་མེད་ལས་ཚིག་གི་གོ་དོན་འདི་ཞིབ་ཅིང་ཕྲ་བ་ནས་ཞུས་ཟིན་པ་དེ་འདྲ་ཆགས་ཡོད། ད་གོང་དུ་ཞུས་པའི་བྱེད་འབྲེལ་ལས་ཚིག་གི་གོ་དོན་འདི་དང་བྱེད་མེད་ལས་ཚིག་གི་གོ་དོན་ཟེར་ན་འདྲ། ངོ་བོ་ཟེར་ན་འདྲ། མཚན་ཉིད་ཟེར་ཡ་དེ། ད་དེ་རིང་སྐབས་སུ་བབ་པ་ག་རེའི་ཐོག་ནས་ཞུ་གི་ཡིན་ཟེར་ན། དེ་གི་ཁུངས་ལུང་གི་ཐོག་ནས། ད་དེའི་ཁུངས་དང་ལུང་ག་རེ་ལ་བརྟེན་ནས་བྱེད་འབྲེལ་ལས་ཚིག་གི་གོ་དོན་འདི་དཔེར་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར། བྱེད་མེད་ལས་ཚིག་གི་གོ་དོན་དེ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར། དེ་གཉིས་པོ་དེ་ད་ཁུངས་དང་ལུང་ག་རེ་ཡིན་ཟེར། ད་དེ་རིང་ཁུངས་ལུང་དེ་མར་ཞུ་ཡ་ཡིན། ད་ཁུངས་ལུང་དེ་ལ་དང་པོ་དེ་ན་ད་གཙོ་བོ་ཁུངས་གཏུགས་ས་དང་ལུང་གཏུགས་ས་གཙོ་བོ་དེ་སུ་རེད་ཟེར་ན་སི་ཏུ་པཎ་ཆེན་ཆགས་བསྡད་ཡོད་རེད། སི་ཏུ་པཎ་ཆེན་གྱིས་མཛད་པའི་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་བ་མུ་ཏིག་ཕྲེང་མཛེས་ནང་ལ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བྱས་ནས་རྩལ་འདོན་བྱས་ནས་ཐོག་མར་གསུང་བ་པོ་ཁོང་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཁོང་གི་མུ་ཏིག་ཕྲེང་མཛེས་ནང་ལ་ཡང་ཨ་ནི་དེ་ལྟ་བུའི་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན་གོ་བ་གསལ་པོ་གསལ་རྐྱང་བྱས་ནས་ཞིབ་ཅིང་རྒྱས་པ་བྱས་ནས་མར་གསུངས་བཞག་ཡོད་རེད། ད་གསུངས་པ་དེ་དེ་རིང་ང་འདི་ནས་མར་ད་ལྟ་སྐབས་དང་པོ་དེ་སྐབས་སུ་གང་ཤོང་ཤོང་ཅིག་མར་དེ་བྲིས་བཞག་ཡོད། ད་འདི་བྲིས་བཞག་ཆོག་དེའི་ཐོག་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཁུངས་ལུང་ཟེར་ན་ཡང་འདྲ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན་འདི་ཡང་སི་ཏུ་པཎ་ཆེན་ཁོང་རང་རང་གི་མུ་ཏིག་ཕྲེང་མཛེས་ནང་ལ་གསུངས་པའི་ཚིག་དེའི་ཐོག་ནས་ཡང་མར་འགྲེལ་བཤད་ཞུ་གི་ཡིན། ཚིག་དེའི་ཐོག་ནས་ཡང་ངོ་སྤྲོད་ཞུ་ཡིན། ད་འདི་ཞུས་པ་ཡིན་ན་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན་བཤད་པ་དེ་ཡང་ཁ་གསལ་དུ་འགྲོ་ཡ། ཨ་ནི་གོ་བ་བཙན་དུ་འགྲོ་ཡ། གོ་བ་བརྟན་པོ་ཆགས་ཡ། འོ་དེ་འདྲ་ལ་ཁྱད་པར་ཡོད་རེད། སྤྱིར་བཏང་ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ད་ལྟ་བཤད་བཞིན་པའི་སྐབས་ཡིན་དུས་ས་བཅད་11་ཡོད་པའི་ནང་ནས་ད་ལྔ་པ་ལ་སླེབས་བསྡད་ཀྱི་ཡོད་རེད། ད་མར་མཐའ་མ་ས་བཅད་11་པ་དེ། ས་བཅད་11་པ་དེ་མ་སླེབས་ཀྱི་བར་དུ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་བ་དཔྱིས་ཕྱིན་པ་ཅིག་མཐར་ཕྱིན་པ་ཅིག་ཡོངས་སུ་རྫོགས་པ་ཅིག་ད་དུང་བྱུང་གི་རེད་པས་ཟེར་ན་བྱུང་ཡ་དཀའ་ལས་ཁག་པོ་ཡོད་རེད། དེ་མར་ས་བཅད་དང་པོ་ནས་བཟུང་སྟེ་ས་བཅད་11་གི་བར་དུ་ཆ་ཚང་ཅིག་ད་ཁྱེད་རྣམ་པ་རིམ་པ་བཞིན་དུ་སྐས་འཛེག་འཛེག་པ་ནང་བཞིན་བྱས་ནས་རིམ་པ་བཞིན་དུ་བསླབས་ནས་ཆ་ཚང་ཅིག་ནི་ཁྱེད་རྣམ་པ་གིས་གསན་གཟིགས་གནང་ཟིན་པའི་རྗེས་སུ། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ལ་གོ་བ་ཡོངས་སུ་རྫོགས་པ་ཅིག་དེ་ཕོག་ཐུབ་ཀྱི་ཡོད་རེད། བརྒྱ་ཆ་100་ཐམ་པ་ཕོག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ཁྱེད་རྣམ་པས་རིམ་པ་བཞིན་དུ་མར་གསན་གཟིགས་གནང་ཡ་དེ་གལ་ཆེན་པོ་རེད། ངས་ཡང་འདི་ནས་མར་ཞུ་དུས་རིམ་པ་བཞིན་དུ་མར་ཞུ་གི་ཡིན། མིང་གི་རྣམ་གྲངས་ཞུ་དུས་མིང་གི་རྣམ་གྲངས་ཞུ། སྒྲ་བཤད་ཞུ་དུས་སྒྲ་བཤད་ཞུ། གོ་དོན་ཞུ་དུས་གོ་དོན་ཞུ། ཁུངས་ལུང་ཞུ་དུས་ཁུངས་ལུང་ཞུ། དབྱེ་བ་ཞུ་དུས་དབྱེ་བ་ཞུ། ཁྱད་པར་ཞུ་དུས་ཁྱད་པར་ཞུ། དེ་གཉིས་ཀྱི་ལག་ལེན་གནད་འགག་ཞུ་དུས་ལག་ལེན་གནད་འགག་ཞུ། དེ་གཉིས་ཀྱི་བྱེད་ལས་ཞུ་དུས་བྱེད་ལས་ཞུ། དེ་ནི་མར་རིམ་པ་བཞིན་དུ་འགྲོ་ཡིན་དུས་ནི་སྔ་མ་གི་གསལ་པོ་མ་ཆགས་པ་དེ་ཕྱི་མའི་གི་གསལ་པོ་ཆགས། ཕྱི་མ་ཕྱི་མ་མཐའ་མ་དེ་ལ་11་པ་སླེབས་དུས་མཐར་ཕྱིན་པ་ཅིག་ད་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་དེ་འདྲ་ཅིག་རེད་ད། བྱེད་མེད་ལས་ཚིག་ཟེར་ཡ་དེ་དེ་འདྲ་ཅིག་རེད་ད་ཟེར་ནས་མ་ཚང་བ་མེད་པ་ཅིག་མ་ལུས་པ་ཅིག་ནི་ཁྱེད་རྣམ་པ་གིས་རྟོགས་ཐུབ་ཡ་གི་དེ་འདྲ་དགེ་མཚན་ཡོད་རེད། དེ་ཡིན་པ་སོང་ཙང་ཁྱེད་རྣམ་པ་གིས་ཡང་འདི་ཐུགས་ལ་བཞག་དགོས་རེད་ད། ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་གི་ངོ་བོ་བཤད་པ་ཟེར་ན་འདྲ། བྱེད་འབྲེལ་ལས་ཚིག་གི་གོ་དོན། བྱེད་མེད་ལས་ཚིག་གི་ངོ་བོ་དང་གོ་དོན་བཤད་པ་དེ་གཅིག་པོ་གཅིག་གིས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལ་གོ་བ་ཡོངས་སུ་རྫོགས་པ་ཅིག་ཕོག་ཐུབ་ཀྱི་རེད་པས་ཟེར་ན། ད་དེ་ཕོག་ཐུབ་ཀྱི་མ་རེད། དཀའ་ལས་ཁག་པོ་ཡོད། དེ་ཡིན་པ་སོང་ཙང་དེ་གི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་དབྱེ་བ་ཡང་ཤེས་དགོས་རེད། བྱེད་ལས་ཡང་ཤེས་དགོས་རེད། དེ་གི་ཁྱད་པར་ཡང་ཤེས་དགོས་རེད། ཨ་ནི་ད་ལྟ་དེ་ཁུངས་ལུང་དེ་ཡང་ཤེས་དགོས་རེད། དེ་ཚང་མ་མཁྱེན་པ་ཡིན་ན་དེ་ཆ་ཚང་ཅིག་མཁྱེན་ཐུབ་ཀྱི་རེད། དེ་ཡིན་པ་སོང་ཙང་ད་དེ་རིང་སྐབས་སུ་བབ་པ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན་གྱི་ཁུངས་ལུང་བཤད་པ། ད་ངའི་དེབ་ནང་ལ་ངོ་བོ་ཡི་ཁུངས་ལུང་བཤད་པ་ཟེར། ད་ངོ་བོ་དང་གོ་དོན་གཉིས་གཅིག་པ་རེད་བ། ད་ཁུངས་ལུང་བཤད་ཡིན་དུས་ད་ཁ་སང་གོང་དུ་ངས་ཞུས་བསྡད་དེ། བྱེད་པ་པོ་དང་འབྲེལ་བ་ཙམ་གྱིས་བྱེད་འབྲེལ་ལས་ཚིག་བཞག་ཐུབ་ཀྱི་མ་རེད། བྱེད་པ་པོ་དང་མ་འབྲེལ་བ་ཙམ་གྱིས་བྱེད་མེད་ལས་ཚིག་བཞག་གི་མ་རེད། བྱེད་པ་པོ་མེད་པ་ཙམ་གྱིས་བྱེད་མེད་ལས་ཚིག་བཞག་གི་མ་རེད། བྱེད་པ་པོ་ཡོད་པ་ཙམ་གྱིས་བྱེད་འབྲེལ་ལས་ཚིག་བཞག་ཐུབ་ཀྱི་མ་རེད། དེ་ཡང་བྱེད་པ་པོ་དེ་དང་འབྲེལ་ཡོང་དུས་ཡང་བྱེད་པ་པོ་གཞན་དང་འབྲེལ་དགོས་རེད་ཟེར་ནས་ཞུས་ཡོད་བ། བྱེད་པ་པོ་གཞན་དང་འབྲེལ་དགོས་རེད། བྱེད་པ་པོ་ཨ་ནི་གཞན་དང་འབྲེལ་བ་ཙམ་གྱིས་འགྲིག་གི་མ་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་དགོས་རེད་ཟེར་ནས། བྱེད་པ་པོ་གཞན་དངོས་སུ་ཟེར་ནས་ཚིག་རྣམ་པ་གསུམ་ཡོད་བ། འདི་ཡིན་དུས་ཙང་ནི་བྱ་བ་གང་ཞིག་ཁྱོད་བྱེད་པ་པོ་དང་ཡང་འབྲེལ། བྱེད་པ་པོ་གཞན་དང་ཡང་འབྲེལ། བྱེད་པ་པོ་གཞན་དང་འབྲེལ་བ་དེ་ཡང་དངོས་སུ་འབྲེལ། འདི་ཁྱད་ཆོས་གསུམ་ཚང་བའི་ཐོག་ནས་ཨ་ནི་ཁྱོད་རང་འདི་བྱ་བ་ཁྱད་ཆོས་འདི་གསུམ་ཚང་བ་ཅིག་མ་ཡིན་ན་ཁྱོད་བྱ་བ་འདི་བྱེད་འབྲེལ་གྱི་བྱ་བ་བཞག་གི་ཡིན་ཟེར་ནས་ཁ་སང་འདི་ཞུས་ར། འདི་རིགས་འགྲེ་ནས་བྱེད་མེད་ལ་ཡང་བྱེད་མེད་ལས་ཚིག་ཟེར་དུས་བྱེད་པ་པོ་དང་མ་འབྲེལ་བ། དེ་ཡང་བྱེད་པ་པོ་གཞན་དང་མ་འབྲེལ་བ། དེ་ཡང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་ནས། ཁྱད་ཆོས་གསུམ་འདུག་བ། བྱེད་པ་པོ་གཞན་དངོས་སུ་ཟེར། འདི་ཁྱད་ཆོས་གསུམ་ཚང་བསྡད་པའི་གི་བྱ་བ་ཅིག་ཡིན་པ་ཡིན་ན་བྱེད་མེད་ལས་ཚིག་བཞག་གི་ཡིན་ཟེར། འོ་འདི་བཤད་ཡོད་རེད་བ། ད་འདི་ག་བ་ཁུངས་ལུང་ཅིག་གོ་དགོས་རེད་བ། ཁུངས་ལུང་འདི་ག་བ་རེད་ཟེར་ན། ད་འདི་ནས་མར་རིམ་པ་བཞིན་དུ་སླེབས་ཀྱི་ཡོད་རེད། ད་སི་ཏུ་པཎ་ཆེན་གྱི་མུ་ཏིག་ཕྲེང་མཛེས་ནང་ག་རེ་གསུངས་འདུག། འདིར་ཟེར། ད་དེ་ནས་མར་གསུང་གི་རེད། སི་ཏུ་པཎ་ཆེན། འདིར་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཞེས་སྨོས་པ་ནི་གསུངས། དེ་ཁོང་གིས་གསུངས་བཞག་འདུག་བ། ད་དེ་བྱེད་པ་ཁ་སང་བྱེད་འབྲེལ་ལས་ཚིག་གི་གོ་དོན་དང་བྱེད་མེད་ལས་ཚིག་གི་གོ་དོན་སྐབས་སུ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ནས་ཡོད་བ། དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དེ་བྱེད་འབྲེལ་བཞག་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་དེ་བྱེད་མེད་བཞག་དགོས་རེད་ཟེར་ནས། ད་ངས་ཁ་སང་ཞིབ་ཅིང་ཕྲ་བ་ནས་ཞུས་རེད། ད་དེ་ནས་མར་སླེབས་དགོས་རེད། ཚིག་འདི་དེ་ནས་མར་སླེབས་དགོས་རེད། ད་ང་རང་ཚོ་བྱེད་འབྲེལ་ལས་ཚིག་ཟེར་ཡ་དང་བྱེད་མེད་ལས་ཚིག་ཟེར་ཡ་དེ། དང་པོ་ཁོ་རང་རྩལ་འདོན་བྱེད་མཁན་སི་ཏུ་པཎ་ཆེན་རེད་བ། དེ་སི་ཏུ་པཎ་ཆེན་གྱིས་རྩལ་འདོན་བྱས་ནས་མར་བགོ་བཤའ་བརྒྱབ་ནས་སྡེ་ཚན་གཉིས་ལ་ཕྱེ་དུས་སྐབས་སུ་ཡིན་ན་ཡང་། བྱེད་པ་པོ་དང་འབྲེལ་ཚད་ཚང་མ་ལ་ཡང་བྱེད་འབྲེལ་ལས་ཚིག་ཟེར་གྱི་ཡོད་མ་རེད། བྱེད་པ་པོ་དང་མ་འབྲེལ་བ་ཚང་མ་ལ་བྱེད་མེད་ལས་ཚིག་བྱེད་པ་པོ་མེད་པ་ཚང་མ་ལ་བྱེད་མེད་ལས་ཚིག་ཟེར་གྱི་ཡོད་མ་རེད། དཔེར་ན་ང་རང་ཚོ་གི་རྒྱལ་ཁབ་ཅིག་ཡིན་ན་ཡང་སྲིད་འཛིན་མཁན་ཚང་མ་ལ་སྲིད་འཛིན་ཟེར་གྱི་མ་རེད་བ། སྲིད་ད་མི་ནིས་ཊར་བློན་ཆེན་ཚང་མ་གིས་སྲིད་འཛིན་གྱི་ར། དྲུང་ཆེ་ཚང་མ་གིས་སྲིད་འཛིན་གྱི་སྲིད་ཀྱི་བྱ་བ་བྱེད་ཀྱི་ར། ཡིན་ན་ཡང་སྲིད་འཛིན་མཁན་གྱི་ནང་ནས་སྲིད་འཛིན་མཁན་གཙོ་བོ་མི་གཅིག་ལ་ནི་སྲིད་འཛིན་ཟེར་གྱི་ར། སྲིད་སྐྱོང་མཁན་གྱི་གཙོ་བོ་མི་གཅིག་ལ་སྲིད་སྐྱོང་ཟེར་གྱི་མ་གཏོགས། སྲིད་སྐྱོང་མཁན་གྱི་མི་ཚང་མ་ལ་ཡང་གང་ཟག་ཚང་མ་ལ་ཡང་སྲིད་སྐྱོང་ཟེར་གྱི་མ་རེད་བ། འོ་འདི་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་བྱེད་འབྲེལ་དང་བྱེད་མེད་ཟེར་དུས་ཡིན་ན་ཡང་བྱེད་པ་པོ་དང་འབྲེལ་ཚད་ཚང་མ་ལ་བྱེད་འབྲེལ་ཟེར་གྱི་མ་རེད། གལ་སོང་ཨ། དེ་ཡང་བྱེད་པ་པོ་དང་འབྲེལ་སྟངས་ཅིག་ཡོད། འབྲེལ་སྟངས་འབྲེལ་ཚུལ་ཅིག་བྱེད་པ་པོ་གཞན་དང་འབྲེལ་དགོས་ཀྱི་རེད། དེ་ཡང་བྱེད་པ་པོ་གཞན་དེ་དང་དངོས་སུ་འབྲེལ་དགོས་རེད། ད་དེ་འདྲའི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མཁན་ཅིག་ཡིན་པ་ཡིན་ན་དེ་ལ་བྱེད་འབྲེལ་ལབ་དགོས་རེད། དེ་ག་ནང་བཞིན་བྱས་ནས་བྱེད་པ་པོ་གཞན། བྱེད་པ་པོ་དང་མ་འབྲེལ་བ་ཚང་མ་ལ་བྱེད་མེད་ཟེར་གྱི་མ་རེད། བྱེད་པ་པོ་མེད་པ་ཚང་མ་ལ་བྱེད་མེད་ཟེར་གྱི་མ་རེད། འདི་ཚོ་བྱེད་པ་པོ་གཞན་དང་མ་འབྲེལ་བ་ཅིག་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཅིག་ལ་བྱེད་མེད་ཟེར་གྱི་རེད་ཟེར་ནས། འོ་དེ་དཔེ་ཡི་སྒོ་ནས་ཧ་གོ་བ་བྱེད་དགོས་རེད་ད། འདི་འདུག་ཙང་ནི་སི་ཏུ་པཎ་ཆེན་ཁོ་རང་གིས་འདིར་ཟེར། འདིར་ཟེར་དུས་ད་ལྟ་སྐབས་སུ་བབ་པ་རྟགས་འཇུག་གི་སྐབས་འདི་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཞེས་སྨོས་པ་ནི། ད་འདི་གི་དོན་དག་ཤེས་དགོས་རེད་ད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་ན་ག་འདྲ་ཅིག་འབྲེལ་གྱི་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་ཟེར་ཡ་འདི་གི་དོན་དག་ག་རེ། གོ་དོན་ག་རེ་ཟེར་ནས་བཤད་ཡོང་དུས་ད་འདི་ནས་མར་གསུངས་རེད། དངོས་པོ་གང་ཞིག་ལ་ལས་གང་ཞིག་ཨ་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་དེ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཏེ་གསུངས། འོ་ད་འདི་རེད་ད། ལས་ཏེ་གསུངས་འདུག་ཨ། འདི་དུས་ད་ག་རེ་གསུངས་འདུག་སྟེ། དང་པོ་ཁོ་རང་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་བསྡད་འདུག་ཨ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས། ད་འདི་འོག་འདི་གི་དབང་དུ་བཏང་ན་བསྡད་འདུག་ཨ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་བསྡད་འདུག་ཨ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས། འོ་དེ་གཉིས་ཡོད་རེད། ད་འདི་ག་རེ་ཟེར་ན་བྱེད་འབྲེལ་བསྟན་དགོས་རེད། འདི་ག་རེ་བསྟན་དགོས་རེད། བྱེད་མེད་བསྟན་དགོས་རེད་བ། ད་ད་ལྟ་སྐབས་སུ་བབ་པ་ཁོང་གིས་འདི་མར་བཤད་ཡོང་དུས་གཙོ་བོ་འདི་ལས་ཚིག་སྒོ་ནས་གསུངས་པ་མ་ཡིན་པ་བྱས་ནས་ལས་ཀྱི་སྒོ་ནས་གསུང་གི་ཡོད་རེད། ད་ལས་ཟེར་དུས་ད་ཧ་གོ་རོགས། ད་ལྟ་སྐབས་སུ་བབ་པ་ང་ཚོ་རྟགས་འཇུག་སྐབས་ཀྱི་ད་ལྟ་བྱ་ཚིག་བཤད་པའི་སྐབས་ཀྱི་ལས་འདི་ག་རེ་ལ་གོ་རེད། ལས་སམ་བྱ་བ་ཟེར་ནས་གོ་རེད། ད་རྣམ་དབྱེ་གཉིས་པ་བཤད་ཡོང་དུས་སྐབས་སུམ་ཅུ་པའི་སྐབས་སུ་ལས་ཟེར་དུས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་དུས་ལས་སམ་བྱ་བའི་ཡུལ་ཟེར་གི་ཡོད་བ། དེའི་སྐབས་ཀྱི་ལས་འདི་བྱ་བའི་ཡུལ་ལ་གོ་རེད། ད་ལྟ་སྐབས་སུ་བབ་པའི་གི་འདི་ལས་ཟེར་ཡ་འདི་བྱ་བ་ལ་གོ་རེད། ད་ལས་སམ་བྱ་བ་ཟེར་ནས་ཐ་སྙད་དེ་འདྲ་བེད་སྤྱོད་གཏང་དགོས་རེད་བ། འདི་ལས་འདི་ག་རེ། ལས་ཀ་ལ་གོ་རེད། ལས་ཀ་ཟེར་བའི་ཀ་འདི་ཕར་བསུབས་ནས་མི་མངོན་པར་བྱས་ནས་ལས་གཅིག་པོ་ཅིག་བཞག་བཞག་རེད་བ། འདི་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར། མདོར་ན། འདི་ག་རེ་བསྟན་དགོས་རེད་ཟེར་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་བསྟན་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་བསྟན་དགོས་རེད། ད་འདི། ཡིན་དུས་ཙང་འདི་ལས་འདི་ག་བ་ལ་གོ་ཡ་རེད་ཟེར་ན་བྱ་བ་ལ་གོ་ཡ་རེད། ཡང་ན་ཕལ་སྐད་ཁོ་རང་རྒྱབ་བཞག་ན། ཨ་ནི་ལས་ཀ་ལ་གོ་ཡ་རེད། གལ་སོང་ཨ། འདི་རྙོག་དྲ་ཡོད་མ་རེད། ད་གཙང་མ་གཙང་རྐྱང་བྱས་ནས་ཨ་ནི་བྱ་བ་དང་ལས་ཀ་ད་འདི་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་བ། འདི་ལས་འདི། སུམ་ཅུ་པའི་སྐབས་སུ་ལས་སམ་བྱ་བའི་ཡུལ་ཟེར་བྱ་བའི་ཡུལ་ལ་གོ་ཡ་མ་ཡིན་པ་བྱས། ད་མར་འོག་ནས་བཤད་དུས་ལས་ཀྱི་རྣམ་གྲངས་མང་པོ་ཞིག་རེད་བ། དེའི་ནང་ད་ལྟ་སྐབས་སུ་བབ་པ་བྱ་བ་ལ་གོ། དེ་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་ཟེར་བའི་དོན་དག་ལས་དེ། ད་དེའི་དོན་དག་ལ་ག་རེ་འདི་བསྡུས་བཞག་ན་ག་རེ། འདི་བྱེད། ཨ་ནི། འབྲེལ། ལས་ཟེར། བྱེད་འབྲེལ་གྱི་ལས་ཀ་གལ་སོང་། ད་ཁ་སང་གོང་དུ་བཤད་ཡོད་བ། བྱེད་འབྲེལ་གྱི་བྱ་བ། བྱེད་འབྲེལ་ལས་ཚིག་བྱེད་འབྲེལ་ལས་ཡིག་ཟེར་ནས་གསུམ་ཡོད་རེད་བ། གསུམ་ཡོད་པའི་ནང་བརྡ་སྤྲོད་བྱ་གི་བྱ་བ་དེ་ལ་ད་ཁ་སང་དང་པོ་བཤད་ཡོང་དུས་བརྡ་སྤྲོད་བྱ་གི་བྱ་བ་དེ་ལ་བྱེད་འབྲེལ་གྱི་བྱ་བ་གཅིག་དང་བྱེད་མེད་ཀྱི་བྱ་བ་གཉིས་ཡོད་རེད་ཟེར་ནས་ཞུས་ཡོད་བ། དེ་ཡིན་དུས་ཙང་ནས་ད་འདི་ག་རེ་བསྟན་དགོས་རེད། བྱེད་འབྲེལ་གྱི་བྱ་བ་དེ་བསྟན་དགོས་རེད། ད་བྱེད་འབྲེལ་བྱ་བ། གལ་སོང་། ལས་ཟེར་དུས་བྱ་བ་རེད་བ། བྱེད་འབྲེལ་བྱ་བ། དེའི་དབང་དུ་བཏང་ན། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཟེར་དུས་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གོང་དུ་བྱས་པ་དང་གཅིག་པ་བྱ་བ་ལ་གོ་དགོས་རེད། ལས་ཀ་ལ་གོ་དགོས་རེད། ད་དེ་ཡིན་དུས་འདི་ག་རེ་ཆགས་སོང་། བྱ་བ་གཉིས་ཡོད་པའི་ནང་ནས་གཉིས་པ། ཨ་ནི། བྱེད། ཨ་ནི། མ་འབྲེལ། རེད་བ། བྱེད་མ་འབྲེལ་ལས་ཟེར། བྱེད་མ་འབྲེལ་ཟེར་དུས་བྱེད་པ་པོ་དང་མ་འབྲེལ་དུས་བྱེད་པ་པོ་མེད་པ་རེད་བ། ཨ་ནི་བྱེད་མེད་ཀྱི་བྱ་བ། བྱེད་མེད་ཀྱི་ལས་ཀ་བྱེད་མེད་ཀྱི་ལས་ཟེར། འདི་ནི་ཁ་སང་བརྡ་སྤྲོད་བྱ་དེ་ལ་བྱ་བ་ལ་གཉིས་ཡོད་རེད་བ། བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་གཉིས་འདི་ཏག་ཏག་ཁོ་རང་དེ་གསུངས་བཞག་འདུག་བ། འདི་འདུག་ད་དང་པོ་དེ་ལ་བྱེད་འབྲེལ་གྱི་བྱ་བ་དེ་བསྟན་དགོས་རེད། བྱེད་འབྲེལ་གྱི་བྱ་བ། ད་དེ། འོ་ན་ད་བྱེད་འབྲེལ་གྱི་བྱ་བ་ཟེར་ཡ་དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་ཡ་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད་ཟེར་དུས། འདི་གི་དོན་དག་དེ་ག་འདྲ་རེད། འདི་གོ་དོན་དེ་ག་འདྲ་རེད་ཟེར་ཡོང་དུས། ཨ་ནི་ ད་ལྟ་སི་ཏུ་པཎ་ཆེན་གྱིས་དེ་ནས་མར་གསུངས་ར། དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། འོ་ད་འདིའི་བར་དུ། འདིའི་བར་དུ་ག་རེ། འདི་ནས་ཨ་ནི་འདིའི་བར་དུ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་བྱེད་འབྲེལ་གྱི་བྱ་བའི་གོ་དོན་བསྟན་དགོས་རེད། ད་བྱེད་འབྲེལ་གྱི་བྱ་བ་ཟེར་དེ་འདི་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་བྱེད་འབྲེལ་གྱི་བྱ་བ་དེ་ཡག་པོ་ངོས་འཛིན་བྱས་ན་དེ་བྱ་ཚིག་དང་ལས་སླ་བོ་རེད་བ། བྱེད་འབྲེལ་གྱི་ལས་ཚིག་ལས་སླ་བོ་རེད། བྱ་བ་དེ་སྟོན་བྱེད་ཀྱི་སྒྲ་ཟེར་ལབ་བཞག་ན་དེ་བྱེད་འབྲེལ་ལས་ཚིག་ཆགས་ཚར། བྱ་བ་དེ་སྟོན་བྱེད་ཀྱི་ཡི་གེ་ལབ་བཞག་ན་དེ་ནི་བྱེད་འབྲེལ་ལས་ཡིག་ཆགས་སོང་རེད་བ། དེ་ལས་སླ་བོ་ཡོད་རེད། ཁ་སང་གོང་དུ་བྱ་ཚིག་གི་ངོ་བོ་བཤད་དུས་ཡིན་ན་ཡང་དང་པོ་བྱ་བ་དེ་ཡག་པོ་ངོས་བཟུང་ཚར་ན་ཨ་ནི་བྱ་ཚིག་ལས་སླ་བོ་འདུག་བ། དེ་ནང་བཞིན་ད་ལྟ་སྐབས་སུ་བབ་པ་ཡང་བྱེད་འབྲེལ་གྱི་བྱ་བ་དེ་ཡག་པོ་ངོས་བཟུང་ཚར་ན་ཨ་ནི་བྱེད་འབྲེལ་ལས་ཚིག་ལས་སླ་བོ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་སི་ཏུ་པཎ་ཆེན་གྱིས་ཡང་དེ་ནང་ལ་ཨ་ནི་བྱེད་འབྲེལ་གྱི་ལས་དེ་ངོས་འཛིན་བྱས་རེད། ད་ཡང་བྱེད་འབྲེལ་གྱི་བྱ་བ་དེ་ངོས་འཛིན་བྱས་རེད་མ་གཏོགས་བྱེད་འབྲེལ་ལས་ཚིག་ངོས་འཛིན་བྱས་ཡོད། ལས་ངོས་འཛིན་བྱས་རེད་མ་གཏོགས་ལས་ཚིག་ངོས་འཛིན་བྱས་ཡོད་མ་རེད། ད་ནི་འདུག་དེ་ལ་འདུག་བ། བྱེད་འབྲེལ་ལས་ཚིག་ཟེར། ལས་ཚིག་ཟེར་ནས་གཉིས་འདུག་བ། དེ་ལ་བྱེད་འབྲེལ་ལས་ཚིག་ཟེར། དེ་འདུག་འདི་གཉིས་ཀྱི་ནང་ནས་ད་ལྟ་ག་རེ་ངོས་འཛིན་བྱེད་དགོས་ཟེར་ན་ལས་དེ་ངོས་འཛིན་བྱེད་དགོས་རེད། ད་འདི་ལས་ཟེར་དེ། ལས་དེ་ངོས་འཛིན་བྱེད་དགོས་རེད་མ་གཏོགས་འདི་ཚིག་དང་འབྲེལ་བ་ཡོད་མ་རེད། ད་ཚིག་དེ་ད་ལྟ་ངོས་འཛིན་བྱས་ཡོད་མ་རེད། དེ་འདུག་འདི་ལས་ཟེར་གྱི་འདུག་བ། བྱེད་འབྲེལ་ལས་ཟེར། དོན་དག་ལ་ག་རེ། འདི་ངོས་འཛིན་བྱེད་དགོས་རེད། ད་བྱེད་འབྲེལ་ལས་ཟེར་ཚིག་དེ་ཡོད་མ་རེད། ད་ཚིག་དེ་དེ་སྟོན་བྱེད་ཀྱི་སྒྲ་རེད། དེ་བྱེད་འབྲེལ་ལས་ཟེར་གྱི་འདུག་བ། དེ་ལ་ག་རེ་འདུག་བྱེད་མེད་ལས་ཟེར་གྱི་འདུག་བ། འདི་བྱེད་མེད་ལས། ད་ད་ལྟ་འདི་ལ་བྱེད་འབྲེལ་ལས་ཟེར་དེ་ངོས་འཛིན་བྱེད་དགོས་རེད། བྱེད་འབྲེལ་ལས་ཟེར་དེ་ཕར་ཡི་གེ་ཚང་མ་བརྐྱངས་བཞག་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་བའི་དོན་དག་རེད། ད་དེ་ཡང་ད་དུང་ཕར་བརྐྱངས་ནས་གོ་བ་དེ་གསལ་པོ་ཅིག་བཟོ་བ་ཡིན་ན་ཨ་ནི་དེ་དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར། ད་དེ་ལས་ཡོང་དུས་ཏག་ཏག་ཁོ་རང་ཁ་སང་གོང་དུ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་ཟེར། འདི་བྱེད་འབྲེལ་གྱི་བྱ་བ་རེད་ཟེར་ནས་ངས་ཁ་སང་ཞུས་ཡོད་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ། འདི་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ངས་ཁ་སང་གོང་དུ་ཞུས། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་ཟེར་གྱི་ཡོད་བ། དེ་འདུག་བ། ཏག་ཏག་ཁོ་རང་བྱེད་པ་པོ་ཟེར་འདུག་བ། ཨ་ནི་གཞན་ཟེར་འདུག་བ། དངོས་སུ་ཟེར་འདུག་བ། དེ་འདུག་བྱེད་པ་པོ་གཞན་གྱིས་དངོས་སུ་ཟེར་ཏག་ཏག་ཡོད་རེད། དེ་ཚིག་གསུམ་པོ་དེ་ཡོད་དགོས་རེད་ད། ཁ་སང་ངས་ཞུས་པ་ནང་བཞིན་རེད། བྱེད་པ་པོ་གཅིག་པོ་བཞག་ན་འགྲིག་གི་མ་རེད། གཞན་སྦྱར་དགོས་རེད་ཟེར་བ། གཞན་དེ་འདུག་བ། བྱེད་པ་པོ་གཞན་འདུག་བ། གཞན་གཅིག་པོ་གི་བྱེད་པ་པོ་དང་གཞན་གཉིས་གཅིག་པོ་གིས་འགྲིག་གི་མ་རེད། དངོས་སུ་སྦྱར་དགོས་རེད་ཞུས་ཡོད་བ། དེ་དངོས་སུ་དེ་འདུག་བ་ཁོང་གིས། ད་འདི་གོང་ལ་ཡང་ཡོད་རེད་བ། བྱེད་པ་པོ་གཞན་དང་དངོས་སུ་དེ། ད་ད་ལྟ་འདི་གོ་དོན་ཁོ་རང་གི་ནང་ལ་ཡང་། ངོ་བོ་ཁོ་རང་གི་ནང་ལ་ཡང་དེ་བྱེད་པ་པོ་གཞན་གྱིས་དངོས་སུ་ཟེར། ད་སྒྲུབ་པར་བྱེད་པ་ཟེར། འོ་འདུག་བྱས་ནས། མཁྱེན་སོང་བ། འདི་ལས་སོ་བ། ད་ཁ་སང་གོ་དོན་གྱི་ཁུངས་ལུང་བྱེད་དགོས་རེད། ད་དང་པོ་དེ་ལ། འདི་ག་རེ་གསུངས་འདུག་དངོས་པོ་གང་ཞིག་ལ་ལས་གང་ཞིག་གསུངས་རེད། ད་དེ་ག་རེ་ཞུ་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་ཅིག་ཡོད་རེད་བ། བྱེད་འབྲེལ་གྱི་བྱ་བ་ཞིག་བྱེད་འབྲེལ་གྱི་བྱ་བ་དེ་ག་རེ། བྱ་བ་རེད། བྱ་བ། བྱ་བ་ལ་དབྱེ་ན་གཉིས་ཡོད་རེད། བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་གཉིས་ཡོད་པའི་ནང་བྱེད་འབྲེལ་གྱི་བྱ་བ་དེ་ཡང་བྱ་བ་རེད། བྱེད་མེད་ཀྱི་བྱ་བ་དེ་ཡང་བྱ་བ་རེད་བ། དེ་ཡིན་དུས་ཙང་ནས་བྱེད་འབྲེལ་གྱི་ལས་ཟེར་ན་འདྲ། བྱེད་འབྲེལ་གྱི་ལས་ཀ་ཟེར་ན་འདྲ། བྱེད་འབྲེལ་གྱི་བྱ་བ་དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་དེ་ག་རེ་གི་སྟེང་དུ་ཡོད་རེད་ཟེར་ན། ཨ་ནི་དངོས་པོ་གང་ཞིག་ལ་ཟེར། ད་དེ་ནས་མར་ཞུ་གི་ཡོད་རེད་ད། དེ་ནས་མར་མཐར་ཆགས་ཞུས་ན་དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར། དངོས་པོ་གང་ཞིག་ལ་ཟེར་དུས་ཁ་སང་གོང་དུ། བྱ་བའི་གི་གོ་དོན་ཞུས་པའི་སྐབས་སུ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་སྟོན་པ། སྟོན་བྱེད་ཀྱི་སྒྲ་ཞིག་ལ་བྱ་ཚིག་ཟེར། འདི་འདྲ་ཞུས་ཡོད་རེད་བ། ཡང་ན་བྱ་བ་ཁོ་རང་གི་དབང་དུ་བཏང་ན་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་རྣམ་འགྱུར་གཞན་ཞིག་འདོད་པ་ལ་བྱ་བ་ཟེར། འོ་འདི་འདོད་པ་ཅིག་འདུག་བ། དངོས་པོ་གང་ཡང་རུང་བ་ཞིག་ལ་ཨ་ནི་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཟེར་ཡོད། དངོས་པོ་གང་ཡང་རུང་བ་ཞིག་ལ་ཟེར་ནས་ངས་སྦྱར་ཡོད། འདི་རེད་དེ། དངོས་པོ་གང་ཞིག་ལ་ཟེར་དུས་བསྡུས་བཞག་ར། དོན་དག་ལ་ག་རེ། དངོས་པོ་གང་ཡང་རུང་བ་ཞིག་ལ་ཟེར། ད་ཏག་ཏག་རེད། གང་ཞིག་ལ་ཟེར་དུས་གང་ཡང་རུང་བ་ཞིག་ལ་ལབ་དགོས་དོན་དག་རེད་བ། དེ་ཡིན་དུས་ཙང་ནི། དངོས་པོ་གང་ཞིག་ལ་ད་ལས་ཟེར་རེད། ལས་ཟེར་དུས་ད་ལྟ་གོང་དུ་ཞུས་ཡོད་བ། འདི་ལས་འདི་རེད། ད་འདི་ལས་འདི། འདི་ལས་ག་རེ། བྱ་བ་རེད། འདི་དུས་འདི་ལས་གང་ཞིག་ཟེར་དུས་ལས་གང་ཡང་རུང་བ་ཞིག་ཟེར། ལས་གང་ཡང་རུང་བ་ཞིག་དུས་ལས་ཀ་གང་ཡང་རུང་བ་ཞིག་ལས་ཀ་གང་ཡང་རུང་བ་ཞིག་ཟེར་དུས་བྱ་བ་གང་ཡང་རུང་བ་ཞིག་དོན་དག་གཅིག་པ་རེད། ད་དེ་བྱ་བ་གང་ཡང་རུང་བ་ཞིག་ད་དེ་ད་རང་རེད་བ། ཁ་སང་གོང་དུ་བྱ་ཚིག་གི་གོ་དོན་བཤད་པའི། བྱ་བའི་གོ་དོན་བཤད་པའི་སྐབས་སུ་ནི་བྱ་བ་ཟེར་ཡ་དེ་ག་རེ་གི་སྟེང་དུ་ཡོད་རེད་ཟེར་ན་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་རེད་བ། ཁ་སང་ད་དཔེ་དང་དོན་གྱི་ཐོག་ནས་མང་པོ་ཞུས་ར། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་རེད། ཤིང་གི་ལོ་མའི་གི་སྟེང་དུ་རེད། ལག་པའི་སྟེང་དུ་རེད། སེམས་ཀྱི་སྟེང་དུ་རེད། ལུས་ཀྱི་སྟེང་དུ་རེད། ད་ཀ་བ་བུམ་པ། ད་མདོར་ན་དངོས་པོ་ཚང་མ་གི་སྟེང་དུ་བྱ་བ་ཡོད་ཆོག་རེད། དེ་དུས་དངོས་པོ་གང་ཡང་རུང་བ་ཞིག་ལ་རེད་བ། དངོས་པོ་གང་ཡང་རུང་བ་ཞིག་ལ་ཨ་ནི་ལས་གང་ཞིག་ཟེར་དུས་བྱ་བ་གང་ཞིག་ཟེར། ད་དེ་བྱ་བ་ཁ་ཐུག་ལབ་ཤག་རེད་བ། ད་ཁ་སང་གོང་དུ་གོ་དོན་གྱི་དབང་དུ་བཏང་ན་དངོས་པོ་གང་ཡང་རུང་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཟེར་རྒྱུ་བ། སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་དེ་ག་རེ། འདི་ལས་དེ་རེད། ལས་དེ། སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་དེ་ལ་ག་ལབ་དགོས་རེད། ལས་ཟེར་དགོས་རེད། སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་དེ་ལ་ག་ལབ་དགོས་རེད། བྱ་བ་ཟེར་དགོས་རེད། སྔར་ཡོད་ཀྱི་གནས་སྐབས་དེ་ལས་འཕོ་འགྱུར་བྱུང་བ་ལ་ག་ལབ་དགོས་རེད། ལས་ཀ་ཟེར་དགོས་རེད། འོ་འདུག་བྱས་ནས། ད་དེ་ལྟ་བུའི་གི་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའི་ལས་སམ་བྱ་བ་གང་ཡང་རུང་བ་ཞིག་ད་བྱུང་གི་རེད་ཟེར། ད་བྱུང་གི་རེད་བ་ཡ། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའི་ལས་སམ་བྱ་བ་གང་ཡང་རུང་བ་ཞིག་བྱུང་གི་རེད་བ། དེ་བྱུང་ཡོང་དུས། ད་དེ་བྱུང་བ་དེ་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའི་ལས་སམ་བྱ་བ་གང་ཡང་རུང་བ་ཞིག་བྱུང་ཡོང་དུས། དེ་བྱུང་བ་དེ། དེ་བྱ་བ་དེ། དེ་ལས་དེ། དེ་ལས་ཀ་དེ་ད་བྱེད་འབྲེལ་གྱི་བྱ་བ་ཡིན་ནམ། བྱེད་མེད་ཀྱི་བྱ་བ་ཡིན། བྱེད་འབྲེལ་གྱི་ལས་ཀ་ཡིན་ནམ་བྱེད་མེད་ཀྱི་ལས་ཀ་ཡིན། བྱེད་འབྲེལ་གྱི་ལས་ཡིན་ནམ་ཨ་ནི་བྱེད་མེད་ཀྱི་ལས་ཡིན་ཏེ། བྱེད་འབྲེལ་གྱི་ལས་ཡིན་ནམ་བྱེད་མེད་ཀྱི་ལས་ཡིན། ད་བལྟ་དགོས་རེད་བ། བལྟ་དགོས་རེད། དབྱེ་བ་སྤུ་རིས་བྱེད་དགོས། ད་འདི་གཉིས་གོ་དོན་གཅིག་གོ་དགོས་རེད་བ། ད་འདི་ལྟ་ཡོང་དུས་ག་འདྲ་ཞིག་ལྟ་དགོས་རེད་ཟེར་ན། ད་འདི་དངོས་པོ་གང་ཡང་རུང་བ་ཞིག་ལ་བྱ་བ་གང་ཡང་རུང་བ་ཞིག་བྱུང་གི་རེད་བ། དངོས་པོ་གང་ཡང་རུང་བ་ཞིག་ལ་ལས་གང་ཡང་རུང་བ་ཞིག་བྱུང་ཡོང་དུས་དེ་ལྟ་བུའི་གི་ལས་དེ། དེ་ལྟ་བུའི་བྱ་བ་དེ། ཨ་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། དེ་འདྲ་ཞིག་རེད་འདུག་ན། དེ་འདྲ་ཅིག་ཡིན་གྱི་འདུག་ན་དེ་གི་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཆགས་འགྲོ་གི་རེད། བྱེད་འབྲེལ་གྱི་ལས་ཆགས་འགྲོ་གི་རེད་གསུངས། བྱེད་འབྲེལ་གྱི་བྱ་བ་ཆགས་འགྲོ་གི་རེད་གསུངས། ཏག་ཏག་འགྲོ་སོང་བ། དེ་ཏག་ཏག་ཁོ་རང་། དེ་དུས་ད་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་དུས་ད་ཁ་སང་གོང་དུ་ངས་འགྲེལ་བཤད་མང་པོ་ཞུས་དུས་ཁྱེད་རྣམ་པ་བཀྲ་ལམ་མེ་འགྲོ་དགོས་རེད་ད། འདི་དངོས་པོ་གང་ཡང་རུང་བ་ཞིག་ལ་ཨ་ནི་ལས་གང་ཡང་རུང་བ་ཞིག་བྱུང་གི་རེད་བ། དཔེར་ན་དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ་བྱ། དཔེར་ན་ལྕགས་གསེར་དུ་བསྒྱུར་ཟེར་ན། འདི་ལྕགས་གསེར་དུ་བསྒྱུར་ཟིན། བསྒྱུར་བར་བྱ། བསྒྱུར་བར་བྱས་ཟིན། འདི་གི་དབང་དུ་བཏང་ན། ད་འདི་ལས་ལ་འདུག་ག་རེ་ལས་ལ་འདུག་དཔེར་ན། ད་ཡ་ཤིང་འདི་བཞག་ན། ཤིང་འདི་ལས་ལ་འདུག་བ། ད་འདི་འདི་ཤིང་བཅད་ཟིན། བཅད་པར་བྱ། གཅོད་པར་བྱས་ཟིན། ཤིང་བཅད་ཟེར་གི་ད་འདི་བྱ་ཚིག་རེད་བ། འདི་བྱ་ཚིག་རེད་བ། བྱ་བ་སྟོན་གི་རེད་བ། བྱ་བ། ཨོ། ད་དེ་དུས་འདི་བྱ་བ་སྟོན་ཡོང་དུས། དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ་བཞག་དགོས་རེད་ཟེར་ན་ཤིང་དེ་བཞག་དགོས་རེད། ཁྱེད་ཚོ་དངོས་པོ་གང་ཡང་རུང་བ་ཞིག་ཤིང་དེ་བཞག་དངོས་པོ་གང་ཡང་རུང་བ་ཤིང་དེའི་སྟེང་དུ་དེ་ལ་ཤིང་དེ་ལ་ཨ་ནི་བྱ་བའམ་ལས་གང་ཡང་རུང་བ་ཞིག་ག་རེ་བྱུང་དགོས་རེད་ཟེར་ན་བཅད་པའི་ལས་དེ་བྱུང་དགོས་རེད། ཁྱེད་ཚོ་ཤིང་བཅད་པའི་ལས་དེ། ཤིང་བཅད་པའི་ལས་དེ་བྱུང་དགོས་རེད། ཤིང་བཅད་པའི་བྱ་བ་དེ་བྱུང་དགོས་རེད། ཤིང་བཅད་པའི་ལས་ཀ་དེ་བྱུང་དགོས་འདུག་བ། དེ་དངོས་པོ་གང་ཡང་རུང་བ་ཞིག་ལ་ཨ་ནི་ལས་ཀ་ག་རེ་བཅད་པའི་གི་ལས་ཀ་དེ་བྱུང་དགོས་རེད། དངོས་པོ་གང་ཡང་རུང་བ་ཞིག་དེ་སྔར་ཡོད་ཀྱི་གནས་སྐབས་ག་རེ་ཤིང་དེ་ཨ་ནི་མ། དུམ་བུ་གཅིག་ཡིན་པ་ལ་ཨ་ནི་སོག་ལེ་ལ་སོགས་པ་འཁྱེར་ཡོང་ནས་སྟ་རེ་ལ་སོགས་པ་འཁྱེར་ཡོང་ནས་ཨ་ནི་ཤིང་གི་སྟེང་དུ་གཞུས། ཤིང་དེ་མར་དུམ་བུ་གཉིས་སུ་གྱུར་སོང་བ་ཡིན་ན་ཨ་ནི་བཅད་ཟེར། ད་དུམ་བུ་བཅད་མ་རེད་ད། ཤིང་དེ་དུམ་བུ་གཉིས་སུ་གྱུར་བའི་འཕོ་འགྱུར་ཅིག་སླེབས་ཀྱི་རེད་བ། ཤིང་དེ་དུམ་བུ་གཉིས་གསུམ་ལ་སོགས་པ་སིལ་བུ་སིལ་བུ་འཐོར་འགྲོ་བའི་འཕོ་འགྱུར་ཅིག་སླེབས་ཀྱི་རེད་བ། ཨོ་དེ་འཕོ་འགྱུར་དེ་ལ་བྱ་བ་ཟེར། དེ་བྱ་བ་ཅིག་འགྲུབ་ཡོང་ད་ཤིང་གི་སྟེང་དུ་བྱ་བ་ཅིག་ད་དེ་ལྟ་བུའི་གི་བྱ་བ་དེ། དེ་ལྟ་བུའི་བྱ་བ་དེ་ཨ་ནི། བྱེད་འབྲེལ་གྱི་བྱ་བ་རེད་འདུག་གམ་བྱེད་མེད་ཀྱི་བྱ་བ་རེད་འདུག་ག་འདྲས་བལྟ་དགོས་རེད་ཟེར་ན། ཨ་ནི་དེ་ལྟ་བུའི་གི་ཤིང་གི་སྟེང་དུ་བྱུང་བའི་འཕོ་འགྱུར་དེ་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཅིག་རེད་འདུག་གམ་མི་འདུག་བལྟ་དགོས་རེད་གསུངས་རེད། དེ་ལྟ་བུའི་གི་ཤིང་གི་སྟེང་དུ་བྱུང་བའི་གི་ཤིང་དུམ་བུ་དུམ་བུ་ཕར་ཆད་འགྲོ་ཡ། དུམ་བུ་དུམ་བུ་ཕར་འཐོར་འགྲོ་ཡ། སིལ་བུ་སིལ་བུ་འཐོར་འགྲོ་ཡ། ཤིང་གི་སྟེང་དུ་ཡོང་བའི་གི་ལས་གང་ཡང་རུང་བ་དེ། བྱ་བ་གང་ཡང་རུང་བ་དེ་ཨ་ནི་བྱེད་པ་པོ་ག་རེ། ཤིང་མཁན་ལྟ་བུ། བྱེད་པ་པོ་ཤིང་བཟོ་བ་ལྟ་བུ། ཡང་བྱེད་པ་པོ་བཀྲ་ཤིས་ལྟ་བུ། དེ་ལྟ་བུ་བྱེད་པ་པོ་ཨ་ནི་གཞན་གྱིས། བྱེད་པ་པོ་གཞན་ཟེར་དུས་བྱེད་པ་པོ་འདི་ཤིང་ལས། བཅད་བྱ་ཤིང་ལས། བཅད་བྱ་ཤིང་ལས་གཞན་དུ་གྱུར་པའི་ཨ་ནི་བྱེད་པ་པོ་དེ་ཏག་ཏག་ཆགས་སོང་བ། ཤིང་མཁན་དེ་བཅད་བྱ་ཤིང་ལས་གཞན་དུ་གྱུར་པའི་བྱེད་པ་པོ་རེད་བ། འདི་ཡིན་པ་སོང་ཙང་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། དེ་སྒྲུབ་པར་བྱེད་པ་ཟེར་གྱི་འདུག་བ། ད་སྒྲུབ་པར་བྱེད་པ་ཟེར་དུས་ག་རེ་སྒྲུབ་པར་བྱེད་པ་ཟེར་དུས་འདི་བྱ་བ་དེ་ལས་ཀ་དེ་མཁྱེན་སོང་ང་། ཤིང་གི་སྟེང་དུ་བྱ་བ་གང་ཡང་རུང་བ་ཞིག་ཤིང་གི་སྟེང་དུ་ལས་ཀ་གང་ཡང་རུང་བ་ཞིག་སྒྲུབ་པར་བྱེད་པ། ད་བྱེད་པ་པོ་ཤིང་མཁན་ལྟ་བུ། བྱེད་པ་པོ་གཞན་ཞིག་གིས་ཨ་ནི་རྩོལ་བ་ལ་བརྟེན་ནས་སྟ་རེ་འདེགས་འཇོག་བྱེད་པ་ལ་སོགས་པ། སོག་ལེ་མར་འགུལ་སྐྱོད་བྱེད་པ་ལ་སོགས་པ་དེ་འདྲའི་གི་རྩོལ་བ་དང་བྱེད་པ་པོ་གཞན་གྱིས་གཞན་ལ་བརྟེན་ནས། གཞན་དེ་གིས་རྩོལ་བ་བྱས་ནས་ཨ་ནི་སྒྲུབ་པར་བྱེད་པ། སྒྲུབ་པར་བྱེད་པ་ཟེར་ན། སྒྲུབ་ཏུ་བཅུག་པ། མཁྱེན་སོང་ང་། ཤིང་གི་སྟེང་དུ་ཡོད་པའི་འཕོ་འགྱུར་དེ་བྱུང་དུ་བཅུག་པ། འཕོ་འགྱུར་དེ་ད་ང་ཚོ་ཕལ་སྐད་རྒྱག་བྱས་ན་འཕོ་འགྱུར་དེ་བཟོས་བཞག་པ། མཁྱེན་སོང་ང་། བྱ་བ་དེ་བཟོས་བཞག་པ། བྱ་བ་ཁོ་རང་རང་གི་ངང་གིས་བྱུང་བ་མ་ཡིན་པ། རང་བཞིན་གྱིས་ཤིང་གི་སྟེང་དུ་བྱ་བ་དེ་ཤིང་དུམ་བུ་དུམ་བུ་སིལ་བུ་སིལ་བུ་ལ་ཕར་འཐོར་འགྲོ་ཡ་གི་བྱ་བ་དེ་རང་བཞིན་གྱིས་བྱུང་བ་མ་ཡིན་པ། ངམ་ངམ་ཤུགས་ཤུགས་ཀྱིས་བྱུང་བ་མ་ཡིན་པ། རང་ངོས་ནས་བྱུང་བ་མ་ཡིན་པ། རང་གི་ངང་གིས་བྱུང་བ་མ་ཡིན་པ་བྱས་ནས་བྱེད་པ་པོ་གཅིག་གིས་བྱུང་དུ་བཅུག་བཞག་རྒྱུ། བྱེད་པ་པོ་གཅིག་གིས་བཟོས་བཞག་པ། བྱེད་པ་པོ་གཅིག་གིས་བསྒྲུབས་བཞག་པ། མཁྱེན་སོང་ང་། འདི་སྒྲུབ་ཟེར་ཧ་གོ་འདུག་བ། སྒྲུབ་པར་བྱེད་པ། བྱེད་པ་པོ་ཞིག་གིས་བསྒྲུབས་བཞག་པ། སྒྲུབ་པར་བྱེད་པ། བྱ་བ་དང་པོ་མེད་པ་ལ་བྱེད་པ་པོ་གཅིག་སླེབས་ནས་ཨ་ནི་བྱ་བ་དེ་ཕར་བཟོས་བཞག་པ་རེད་བ། བྱ་བ་དེ་ཡོད་པ་བཟོས་བཞག་པ། ཤིང་དེ་དུམ་བུ་དུམ་བུ་ཕར་སིལ་བུ་སིལ་བུ་འཐོར་བའི་གི་འཕོ་འགྱུར་དེ་བྱུང་དུ་བཅུག་བཞག་པ། བསྒྲུབས་བཞག་པ་ཅིག་འོ་དེ་འདྲའི་བསྒྲུབས་བཞག་པ་ཅིག་བྱེད་པ་པོ་གཞན་ཞིག་གིས་ཨ་ནི་བསྒྲུབས་བཞག་པ་ཅིག་དེ་ཡང་ག་རེ། བྱེད་པ་པོ་གཞན་ཞིག་གིས་དངོས་སུ་བསྒྲུབས་བཞག་པ་ཅིག་དེ་འདྲ་ཅིག་རེད་འདུག་ན། ད་འདི་ག་རེ་ཆགས་སོང་། འདི་ག་རེ་རེད་ཟེར་ན། འདི་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་པའི་བྱ་བ་དེ། དངོས་པོ་གང་ཡང་རུང་བ་ཞིག་ཤིང་གི་སྟེང་དུ་ཡོད་པའི་བྱ་བ་དེ། འཕོ་འགྱུར་དེ། ཤིང་དུམ་བུ་དུམ་བུར་གས་འགྲོ་ཡ་དང་དུམ་བུ་དུམ་བུ་སིལ་བུ་འཐོར་འགྲོ་བའི་གི་འཕོ་འགྱུར་དེ། བྱེད་པ་པོ་གང་ཡང་རུང་བ། བྱེད་པ་པོ་གཞན། བྱེད་པ་པོ་གཞན་གང་ཡང་རུང་བ་ཞིག་གི་རྩོལ་བ་ལ་བརྟེན་ནས་བྱུང་གི་འདུག་བ། བྱེད་པ་པོ་གཞན་གང་ཡང་རུང་བ་ཞིག་གིས་རྩོལ་བ་བྱས་ནས། ཨ་ནི་བྱེད་པ་པོ་གཞན་གང་ཡང་རུང་བ་ཞིག་ཁོ་ཤིང་གི་སྟེང་དུ་འཕོ་འགྱུར་བྱུང་དུ་བཅུག་གི་འདུག་བ། ཤིང་ཁོ་རང་རུལ་བ་ལ་སོགས་པ་དང་། ཤིང་ཁོ་རང་དུས་ཚོད་ཚོགས་པ་ལ་སོགས་པ་ལ་བརྟེན་ནས་ཕར་ཐོར་བུ་ཐོར་བུ་སིལ་བུ་སིལ་བུ་འཐོར་སོང་བ་དེ་འདྲས་མ་ཡིན་པ། ཤིང་ཁོ་རང་ག་རེ་ཟེར་དགོས་རེད། མཁྲེགས་པོ། ཤིང་དངོས་གནས་ཁོ་རང་ཏག་ཏག་ཅིག་ཁོ་ག་རེ་ལབ་དགོས་རེད་ད། ཤིང་མཁྲེགས་པོ་ཏག་ཏག་ཁོ་རང་སྨིན་བསྡད་པ་ཅིག་ཤིང་ཏག་ཏག་ཡིན་པ་ཅིག་མཁྲེགས་པོ་ཁོ་རང་ཡིན་པ་གང་ཞིག་ལ། ཁོ་དུམ་བུ་དུམ་བུ་གས་འཐོར་འགྲོ་ཡ་དེ། བྱེད་པ་པོ་དེ་གིས་བཟོ་བཞག་རེད་བ། བྱེད་པ་པོ་དེ་གིས་འཐོར་དུ་བཅུག་བཞག་རེད་བ། བྱེད་པ་པོ་དེ་གིས་ཕར་བསྒྲུབས་བཞག་རེད་བ། སྒྲུབ་པར་བྱས་བཞག་རེད་བ། འོ་དེ་ཡིན་པ་སོང་ཙང་ད་དེ་འདྲས་ཅིག་ དེ་འདྲའི་ཅིག་རེད་ཀྱི་འདུག་ན། བྱ་བ་དེ་དེ་འདྲའི་ཅིག་ཡིན་གྱི་འདུག་ན། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པའི་གི་བྱ་བ་ཅིག་རེད་འདུག་ན་ཟེར། བྱེད་པ་པོ་གཞན་ད་དེ་སྒྲུབ་པར་བྱེད་ཟེར་ད་དེ་བཅུག་བཞག་རེད་བ། ད་དེ་མཁྲེགས་པོ་འདྲ་བོ་ཞིག་འདུག་བ། ད་ད་ལྟ་མར་འོག་ལ་དུ་མཁས་དབང་རྡོ་རྗེ་རྒྱལ་པོ་གིས་འདི་བྱེད་དེ་མ་བྱེད་སྒྲུབ་པ་ཟེར་ནས་ཁ་ཐུག་བྱས་བཞག་འདི་འདུག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་བཞག་རྒྱུ་ཅིག་གེ་སོ། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་བཞག་རྒྱུ་ཅིག་དངོས་སུ་བཟོས་བཞག་རྒྱུ་ཅིག་དངོས་སུ་བྱ་བ་དེ་བྱུང་དུ་བཅུག་བཞག་རྒྱུ་ཅིག་འོ་དེ་འདྲ་ཅིག་ཡིན་པ་འདུག་ན་དེ་བྱ་བ་དེ་དེ་ཡིན་གྱི་འདུག་ན་དེ་ལྟ་བུའི་གི་བྱ་བ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་ལབ་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ལབ་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་ལབ་དགོས་རེད་ད་གསུངས་རེད། འདི་ཡིན་པ་སོང་ཙང་ད་ལྟ་དེ། ཤིང་བཅད་ཟེར་གྱི་འདུག་བ་དེ། འདི་ལྟ་བུའི་གི་བཅད། འདི་བྱ་བ་དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བ་ཡིན་པ་སོང་ཙང་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པའི་གི་བྱ་བ་ཡིན་པ་སོང་ཙང་ཨ་ནི་ག་རེ་ལབ་དགོས་རེད། བཅད་ཞེས་པའི་གི་སྒྲ་དེ་འཇུག་དགོས་རེད། མཁྱེན་སོང་ཨ། བཅད་ཞེས་པའི་གི་བྱ་ཚིག་དེ་བེད་སྤྱོད་བཏང་དགོས་རེད། མཁྱེན་སོང་ཨ། བཅད་ཞེས་པའི་གི་བྱ་ཚིག་དེ་བྱེད་འབྲེལ་གྱི་བྱ་ཚིག་བེད་སྤྱོད་བཏང་དགོས། འདི་བཅད་ཟེར་བ་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ནང་ནས་ག་རེ་ཡིན་ཟེར་ན་བྱེད་འབྲེལ་ལས་ཚིག་ཡིན་ལབ་དགོས་རེད། བྱེད་འབྲེལ་ལས་ཚིག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁྱོད་ཀྱིས་བྱེད་འབྲེལ་གྱི་བྱ་བ་སྟོན་གྱི་འདུག་ཟེར་བ་རེད། བྱེད་འབྲེལ་གྱི་བྱ་བ་སྟོན་ཚུལ་ག་འདྲ་རེད་ཟེར་ན་དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཅིག་ཏག་ཏག་བསྟན་གྱི་འདུག་བསྟན་གྱི་འདུག་བ། ཤིང་བཅད་ཟེར་དུས་དངོས་པོ་གང་ཡང་རུང་བ་ཤིང་གི་སྟེང་དུ་ཨ་ནི། བྱེད་པ་པོ་གཞན་གང་ཡང་རུང་བ་ཞིག་གིས་བྱེད་པ་པོ་གཞན་གང་ཡང་རུང་བ་ཞིག་གིས་རྩོལ་བ་བྱས་ནས་སྟ་རེ་འདེགས་འཇོག་ལ་སོགས་པའི་རྩོལ་བ་བྱས་ནས་ཨ་ནི་བྱ་བ་ཞིག་ལས་གང་ཡང་རུང་བ་ཞིག་སྒྲུབ་པར་བྱེད་པ་ཅིག་འོ་ཏག་ཏག་ཁོ་ར་སྟོན་ཡོང་གི་འདུག་འདི་ཤིང་བཅད་ལབ་པ་དང་ལམ་སང་བྱེད་པ་པོ་གཞན་གྱི་རྩོལ་བ་དེ་བློ་ངོ་ལ་ཤར་ནས་བྱེད་པ་པོ་གཞན་ཞིག་གིས་སྒྲུབ་པར་བྱེད་པ་ཤིང་འདི་ཆད་དུ་བཅུག་པ་ཡིན་པ་ཅིག་ཏག་ཏག་བསྟན་ཡོང་གི་འདུག་དེ་ཡིན་པ་སོང་ཙང་དེ་འདི་ལ་ག་རེ་ཟེར་བ་རེད། འདི་ཤིང་འདི་བཅད་ཟེར་བ་འདི་ཨ་ནི་ག་རེ་ཆགས་སོང་རེད་ཟེར་ན་བྱེད་འབྲེལ་ལས་ཚིག་ཡིན་ཟེར་ཏེ། བྱེད་འབྲེལ་ལས་ཚིག་མཁྱེན་སོང་ཨ། འདི་བྱེད་འབྲེལ་ལས་ཚིག་ཡིན་པའི་རྒྱུ་མཚན་ག་རེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་གྱི་འདུག་ཟེར། འོ་འདུག་བྱས་ནས། ཨ་ནི་དེ་ག་ནང་བཞིན་ད་གཉིས་པ་འདི་ལ་ལྕགས་གསེར་དུ་བསྒྱུར་ཟིན་བསྒྱུར་བར་བྱ་བསྒྱུར་བར་བྱེད། ད་འདི་ཞུས་ན་འདི་ཞུས་ཚར་དུས་འདི་ཞུས་ན་དེ་ལས་སླ་པོ་འདུག་བ། ལྕགས་གསེར་དུ་བསྒྱུར་ཟེར་ཏེ་འདི་ག་རེ་འདུག་བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་བཞག་འདུག་བ། བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་དགོས་རྒྱུ་མཚན་ག་རེ་ཟེར་ན་དེའི་སྐབས་སུ་བབ་པ་ག་རེ་སྟོན་འདོད་ཡོད་པ་རེད་ཟེར་ན་ག་རེ་སྟོན་དགོས་ཀྱི་ཡོད་རེད་ཟེར་ན་བྱེད་འབྲེལ་གྱི་བྱ་བ་སྟོན་དགོས་ཀྱི་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་དེ་སྟོན་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་དང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་དགོས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ལ་བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་ཤག་འདི་གི་བྱེད་འབྲེལ་གྱི་ལས་སྟོན་དགོས་རེད། ད་འདི་སྟོན་ཚུལ་ག་འདྲ་རེད་ཟེར་ན། དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། ད་འདིའི་གོ་དོན་དེ་ཏག་ཏག་འདི་ལ་ལྡན་དགོས་རེད་བ། འདི་བྱ་བ་འདི་ལ་ལྡན་དགོས་རེད། ཨ་ནི་འདི་སྟོན་བྱེད་ཀྱི་དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། ཨ་ནི་སྟོན་བྱེད་ཀྱི་སྒྲ་ཞིག་ལ་བྱེད་འབྲེལ་ལས་ཚིག་ཟེར། འོ་འདུག་བྱས་ན་ད་རྒྱས་པ་བྱས་ན་དེ་འདྲ་རང་ལབ་དགོས་རེད། ད་རྒྱས་པ་བྱས་ན་དེ་འདྲ་རང་། ད་འདི་ཏག་ཏག་ཆགས་སོང་ཨ། འདི་བསྒྱུར་ཟེར་ཡ་འདི་གི་དངོས་པོ་གང་ཞིག་ལ་ཟེར་དུས་དངོས་པོ་གང་ཞིག་དེ་ག་རེ་ཟེར་ན་ལྕགས་དེ་རེད། ལྕགས་དེ། དངོས་པོ་གང་ཞིག་ག་རེ། ལྕགས་དེ་རེད། དངོས་པོ་གང་ཡང་རུང་བ་ཞིག་རེད་བ། དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར་ལས་ཀ་གང་ཡང་རུང་བ་ཞིག་བྱུང་གི་ཡོད་རེད། ད་དེའི་སྐབས་བྱ་བ་གང་ཡང་རུང་བ་བྱུང་གི་ཡོད་རེད། ག་རེ་བྱུང་གི་རེད། ལྕགས་དེའི་སྟེང་དུ་བྱ་བ་ག་རེ་བྱུང་ཟེར་ན་ལྕགས་དེ་སྔར་ཡོད་ཀྱི་གནས་སྐབས་ག་རེ་ཟེར་ན་ཁོ་ལྕགས་ཡིན་པ་ལ་ཨ་ནི་ཕྱིས་སུ་ག་རེ་ལ་འཕོ་ག་རེ་ལ་འགྱུར་སོང་རེད་ཟེར་ན་གསེར་ལ་འགྱུར་སོང་རེད་བ། དང་པོ་ལྕགས་ཀྱི་ངོ་བོ་ཡིན་པ་ལ་ཕྱིས་སུ་གསེར་གྱི་ངོ་བོ་ཆགས་སོང་རེད། འོ་དེ་ད་ཁོ་འཕོ་འགྱུར་ཅིག་སླེབས་སོང་བ། འཕོ་འགྱུར་བྱ་བ་ཅིག་ལས་གང་ཡང་རུང་བ་ཞིག་སླེབས་རེད། ད་བྱ་བ་གང་ཡང་རུང་བ་ཞིག་ལྕགས་ཀྱི་སྟེང་དུ་སླེབས་སོང་ཨ། ད་དེ་སླེབས་པ་དེ་གསེར་དུ། སྔར་ལྕགས་ཀྱི་ངོ་བོ་ཡིན་པ་དེ་ཕྱིས་སུ་གསེར་གྱི་ངོ་བོ་ཆགས་སོང་བ་དེ། གསེར་གྱི་ངོ་བོ་ལ་འགྱུར་སོང་། ད་འགྱུར་ཟེར་ན་ད་ལྟ་ཡང་ཡག་པོ་ཞེ་དྲག་མི་འདུག་འདི་ཁོ་རང་གི་སྒྲ་དེ་བེད་སྤྱོད་བཏང་ན་གསེར་ཆགས་སོང་ར། བྱས་ལ་གསེར་ལ་ཆགས་སོང་ར་བ། འོ་མ་དེ་ཞོ་ཆགས་སོང་ཟེར་གྱི་འདུག་འོ་དེ་ནང་བཞིན་བྱས་ནས་ལྕགས་དེ་གསེར་ཆགས་སོང་། ད་གསེར་ཆགས་པ་དེ། ཁོ་རང་། ག་རེ་ཟེར་དགོས་རེད། བྱེད་པ་པོ་ལ་མ་བརྟེན་པ་བྱས་ནས་ཁོ་རང་རང་བཞིན་གྱིས་ཆགས་སོང་བ། ངམ་ངམ་ཤུགས་ཤུགས་ཀྱིས་རང་གི་ངང་གིས་ཆགས་སོང་བ་གཅིག་དང་། ཡང་དེ་འདྲ་མ་ཡིན་པ་ཅིག་བྱེད་པ་པོ་གཞན་ཞིག་གིས་ཨ་ནི་སྒྲུབ་པར་བྱེད་པ། བྱེད་པ་པོ་གཞན་ཞིག་གི་རྩོལ་བ་ལ་བརྟེན་ནས་ཨ་ནི། གསེར་འདི་ལྕགས་དེ་གསེར་ཆགས་སུ་བཅུག་པ་ཅིག་གེ་སོང་། ལྕགས་དེ་གསེར་གྱི་ངོ་བོ་ལ་ཕར་བཟོས་བཞག་པ་ཅིག་གེ་སོང་། སྒྲུབ་བཞག་པ་ཅིག་གེ་སོང་། སྒྲུབ་པར་བྱེད་པ་ཅིག་ང་ཚོ་ལྷ་སྒྲུབ་ཟེར་གྱི་ཡོད་བ། འོ་དེ་ནང་བཞིན་དེ་བྱེད་འབྲེལ་ལས་ཚིག་བེད་སྤྱོད། ལྕགས་དེ་གསེར་གྱི་ངོ་བོ་ལ་ཕར་སྒྲུབ་བཞག་པ་ཅིག་འོ་དེ་འདྲའི་ག་རེ་རེད་འདུག་བལྟ་དགོས་རེད་བ། ད་ད་ལྟ་སྐབས་སུ་བབ་པ་བྱེད་པ་པོ་གཞན་གྱིས་དཔེར་ན་ལྕགས་དེའི་སྟེང་དུ་གསེར་འགྱུར་གྱི་རྩི་བསྐུས་པ་ལ་སོགས་པ། ཡང་ན་ལྕགས་གསེར་ལ་འགྱུར་བྱེད་ཀྱི་སྔགས། ག་རེ་ཟེར་བ་རེད། སྔགས་བཏབ་པ་ལ་སོགས་པ། ད་དེ་འདྲའི་གི་ཐབས་ཤེས་འདྲ་མི་འདྲ་བྱས་ནས་རྩོལ་བ་བྱས་ནས་བྱེད་པ་པོ་གཞན་ཞིག་བྱེད་པ་པོ་གཞན་ཟེར་དུས་ལྕགས་རང་ལས་གཞན་དུ་གྱུར་པའི་བྱེད་པ་པོ་བཞག་དགོས་རེད་ད། ད་དེ། ད་མང་པོ་ཞིག་མ། ལྕགས་རང་ལས་གཞན་དུ་གྱུར་པའི་བྱེད་པ་པོ་དཔེར་ན་ག་རེ། ལྕགས་མཁན། ལྕགས་བཟོ་མཁན་མགར་བ་ལ་སོགས་པ། ལྕགས་བཟོ་མཁན་བཀྲ་ཤིས་ལ་སོགས་པ། དོན་གྲུབ་ལ་སོགས་པ་སུ་ཡིན་ན་ཡང་བཞག་ཆོག་ར། དེ་ལྟ་བུའི་བྱེད་པ་པོ་དེ་ལྕགས་རང་ལས། བསྒྱུར་བྱ་ལྕགས་རང་ལས་གཞན་དུ་གྱུར་པ་རེད་བ། དེ་འདི་བྱེད་པ་པོ་གཞན་ཞིག་ཡིན་དགོས་རེད་ད། ལྕགས་རང་ཉིད་བཞག་ན་འགྲིག་གི་ཡོད་མ་རེད་ད། ད་མར་འོག་ནས་ཡང་ཞུ་ཆོག་རེད་བ། དེ་འདི་ལྕགས་རང་ཉིད་ལས་གཞན་དུ་གྱུར་པའི་བྱེད་པ་པོ་བཀྲ་ཤིས་ལ་སོགས་པ་ལྕགས་མཁན་ལ་སོགས་པ་གིས་ཨ་ནི་དངོས་སུ་སྒྲུབ་པར་བྱེད་པ། ད་དངོས་སུ་ག་རེ་རེད། སྒྲུབ་པར་བྱེད་པ་ཟེར་དུས་ལྕགས་ལ་གསེར་འགྱུར་གྱི་རྩི་བསྐུས་པ་ལ་སོགས་པ་དང་སྔགས་བཏབ་པ་ལ་སོགས་པ་ཐབས་ཤེས་འདྲ་མི་འདྲ་བྱས་ནས་ཨ་ནི་ལྕགས་དེ་གསེར་ཆགས་སུ་བཅུག་པ་རེད། གསེར་གྱི་ངོ་བོ་ལ་སྒྲུབ་པར་བྱེད་པ་རེད། གསེར་གྱི་ངོ་བོ་ལ་གྲུབ་བཞག་རེད། འགྲུབ་བཞག་རེད་ཟེར། འོ་ད་དེ་འདྲས་ཅིག་རེད་འདུག་ན། དེ་འདྲས་ཅིག་ཡིན་དགོས་འདུག་ན་དེ་ལྟ་བུའི་གི་བྱ་བ་ཅིག་ཡོད་རེད་བ། ད་དེ་ལྟ་བུའི་གི་བྱ་བ་དེ། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པའི་བྱ་བ་ཅིག་འདུག་བ། དེ་བྱ་བ་དེ་གཞན་ལ་བརྡ་སྤྲོད་དགོས་རེད་བ། ལྕགས་ཀྱི་སྟེང་དུ་ཡོད་པའི་བྱ་བ་དེ་བརྡ་སྤྲོད་དགོས་རེད་བ། མཁྱེན་སོང་ང་། ལྕགས་ཀྱི་སྟེང་དུ་དེ་ལྟ་བུའི་གི་བྱ་བ་ཡོད་པ་དེ། ལྕགས་གསེར་དུ་ཆགས་པ་དེ་ཡང་ཆགས་སྟངས་ཆགས་ལུགས་དེ་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱས་ནས་ཆགས་པ་དེ་འདྲས་ཅིག་ཡིན་པ་དེ་གཞན་ལ་བརྡ་སྤྲོད་དགོས་ར། བྱ་བ་དེ་གཞན་ལ་བརྡ་སྤྲོད་དགོས་དུས་ཨ་ནི་བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་དགོས་རེད། བྱེད་འབྲེལ་ལས་ཚིག་ག་རེ་བེད་སྤྱོད་བཏང་དགོས་རེད། འདི་བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུ་རུ་ཟེར་ཏེ་ས་མགོ་ཡ་སྒྱོ། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུ་རུ་ཟེར། ཨ་ནི་བསྒྱུར་ཟེར་ནས་བེད་སྤྱོད་བཏང་དགོས་ར། འདི་འདས་ཚིག་ལ་ད་ད་ལྟ་འདི་ད་དྲག་འདི་བྱས་ཚར་དོ། བསྒྱུར་ཟིན། མ་འོངས་པ་ལ་འགྱུར། ད་ལྟ་བ་ལ་འགྱུར། འོ་དེ། འོ་འདུག་ཕྱིན་ད་དེ་གསུམ་པོ་ག་རེ་བེད་སྤྱོད་བཏང་ནས་འོ་དེ་འདྲས་ཅིག་གི་ཐོག་ནས་ཏག་ཏག་ཁོ་རང་འདི་ལ་ལྕགས་གསེར་དུ་བསྒྱུར་ཟེར་དེ་གི་བྱེད་འབྲེལ་ལས་ཚིག་འདི་ལ་ཏག་ཏག་བསྟན་གྱི་འདུག་བ། ད་དེ་བསྒྱུར་བར་བྱ། བསྒྱུར་བར་བྱེད། ད་དེ་འདྲས་ད་ཁོ་དེ་འགྱུར་ཟེར་དེ་མ་འོངས་པ་དེ་འགྱུར་རྒྱུ། ཨ་ནི་འགྱུར་བཞིན་པ། ཨ་ནི་འགྱུར་ཟིན་པ། ཨ་ནི་གྱུར་ཅིག་ཟེར་ནས་བྱེད་འབྲེལ་ལས་ཚིག་དེ་ཏག་ཏག་སླེབས་ཀྱི་འདུག་བ། བྱེད་འབྲེལ་ལས་ཚིག་དེ་ག་རེ་བསྟན་དགོས་རེད། བྱེད་འབྲེལ་གྱི་བྱ་བ་བསྟན་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་བསྟན་དགོས་རེད། བྱ་བ་དེ་ཏག་ཏག་ཁོ་རང་བསྟན་གྱི་འདུག་བ། ལྕགས་གསེར་དུ་བསྒྱུར་ལབ་པ་དང་ལམ་སང་ཁོ་རང་བྱེད་པ་པོ་གཞན་ཞིག་གིས་ལྕགས་དེ་གསེར་ཆགས་སུ་བཅུག་པ་ཡིན་པ་ཅན། ལྕགས་དེའི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ནས་ལྕགས་ཀྱི་ངོ་བོ་དེ་གསེར་གྱི་ངོ་བོ་ལ་ཕར་འགྱུར་དུ་བཅུག་པ་ཅན། མཁྱེན་སོང་ང་། ཨ་ནི་གསེར་གྱི་ངོ་བོ་ཕར་གྲུབ་བཞག་པ་ཅན། འོ་དེ་འདྲ་ཅིག་ཡིན་པ་ཅིག་ཏག་ཏག་ཁོ་རང་བསྟན་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་འདི་གི་བྱེད་འབྲེལ་གྱི་བྱ་བ་སྟོན་དགོས་རེད། འདི་བྱེད་འབྲེལ་ལས་ཚིག་ཡིན་ཟེར། འོ་འདུག་བྱས་ནས་ད་འདིའི་ཐོག་ནས་ད་ག་རེ་ཆགས་སོང་། དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། འདི་གོ་དོན་དེ་ཏག་ཏག་འགྲོ་སོང་ཨ། འོ་དེ་ལྟ་བུའི་གི་དངོས་སུ་སྒྲུབ་པར་བྱེད་པ་དེ་ག་རེ་རེད་ཟེར་ན། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་ཟེར་བ་རེད། དངོས་སུ་ལས་ཀ་ད་དེ་བྱ་བ་དེ་ཡག་པོ་གོ་ཚོད་དང་དེ་བྱ་ཚིག་དང་བྱ་ཡིག་གཉིས་པོ་དེ་ད་ལས་སླ་པོ་རེད་བ། ཁྱེད་རྣམ་པ་རིགས་བསྒྲེས་ནས་མཁྱེན་དགོས་རེད་ད། ད་དེ་ག་ནང་བཞིན་འདིའི་འོག་དེ་ལ་གཉིས་པ་དེ་ལ་ག་རེ་འདུག་འབྱུང་ཁུངས་ནས་ཕྱུང་ཟིན་དབྱུང་བར་བྱ། འབྱིན་པར་བྱེད། ད་དེ་ཡང་མཁྱེན་དགོས་རེད་ད། དེ་ཡིན་དུས་ག་རེ་གསུངས་འདུག་ད་འདི་བྱ་ཚིག་དེ་ག་རེ། ཕྱུང་ཟེར་དེ། འདི་བྱ་ཚིག་དབྱུང་ཟེར། འབྱིན་ཟེར་དེ། ད་འདས་མ་འོངས་ད་ལྟ་གསུམ་གྱི་ཁྱད་པར་རེད་བ། འདི་འདས་པ་རེད། འདི་མ་འོངས་པ་རེད། འདི་ད་ལྟ་བ་རེད། འབྱུང་ཁུངས་ནས་ཕྱུང་ཟིན། ད་གང་ཟག་གང་ཡང་རུང་བ་ཞིག་གང་ཟག་བཞག་ན་འགྲིག་གི་རེད། བེམ་པོ་བཞག་ན་འགྲིག་ག་རེ་བཞག་ན་འགྲིག་གི་རེད་བ། ད་ཕྱུང་ཟེར་དེ་ད་ལྟ་གཙོ་བོ་གང་ཟག་ལ་སྦྱར་ན་དེ་ཡང་བྱེད་མེད་ལས་ཚིག་ལ་བཤད་ཡོང་དུས་ཡག་པོ་ཡོད། དེ་དུས་ཕྱུང་བ་དང་དབྱུང་བ་དང་འབྱིན་པ། ད་གང་ཟག་གང་ཡང་བཀྲ་ཤིས་ལྟ་བུ་ཞིག་ཁོ་སློབ་གྲྭ་དང་མཐོ་སློབ་དང་དེ་སྒྲིག་འཛུགས་ག་རེ་ཡིན་ན་ཁོ་གི་ཁྲིམས་དང་འགལ་ནས་སྒྲིག་གཞི་དང་འགལ་ནས་གནས་དབྱུང་བཏང་ཡ་ཅིག་ཡོད་ར། དབྱུང་། གནས་ནས་དབྱུང་ཟེར། དེ་འབྱུང་ཁུངས། འབྱུང་ཁུངས་གང་ཡང་རུང་བ་ཞིག་འབྱུང་ཁུངས་ཟེར་དུས་ཁོ་རང་ཡོད་ས་དེ་ནི་སློབ་གྲྭ་དང་ཨ་ནི་སྤྱི་ཚོགས་ག་རེ་ཡིན་ན་དེའི་ནང་ནས་ཕར་དབྱུང་ཟེར་དུས་ཕར་ཕུད་བཞག་པའི་དོན་དག་རེད་བ། ཕྱུང་ཟེར་དུས་ཕྱུང་ལབ་ན་འགྲིག་རེད། དབྱུང་ལབ་ན་འགྲིག་འབྱིན་ལབ་དོན་དག་གཅིག་པ་རེད། ད་འདི་གསུམ་པོ་དེ་འདས་མ་འོངས་ད་ལྟ་གི་འབྱིན་ཡང་ལབ་གི་རེད། ང་ཚོ་དབུགས་འབྱིན་རྔུབ་ཟེར་དུས་དབུགས་འབྱིན་ཟེར་དུས་དབུགས་ཕར་གཏོང་བཞག་པའི་བཏང་བཞག་པའི་དོན་དག་རེད་བ། དབུགས་ཕར་བཏོན་བཞག་པའི་དོན་དག་རེད་བ། དེ་དུས་འབྱིན་དབྱུང་ཕྱུང་ཟེར་དུས་ཕར་བཏོན་བཞག་པའི་དོན་དག་བཀྲ་ཤིས་ཁོ་ཁྲིམས་འགལ་ཆེན་པོ་བྱས་ནས་སློབ་གྲྭ་ནས་བཏོན་བཞག་འདུག་ཟེར་གྱི་འདུག་སློབ་གྲྭ་ནས་ཨ་ནི་ཕྱུང་ཚར་འདུག་ཟེར་དུས་སློབ་གྲྭ་ནས་གནས་ནས་དབྱུང་ཚར་འདུག་ཟེར། གནས་དབྱུང་བཏང་འདུག་ཟེར་གྱི་འདུག་འོ་དེ་རེད། ཕྱུང་འབྱིན་ཟེར། ད་དེ་ཕྱུང་དབྱུང་འབྱིན་ཟེར་དེ་ད་བྱེད་འབྲེལ་ལས་ཚིག་རེད། བྱེད་མེད་ལས་ཚིག་རེད་ཟེར་དུས་བྱེད་འབྲེལ་ལས་ཚིག་རེད། དེ་བྱེད་འབྲེལ་ལས་ཚིག་བྱེད་འབྲེལ་ལས་ཚིག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱེད་འབྲེལ་གྱི་ལས་སྟོན་གྱི་རེད། དེ་གི་བྱེད་འབྲེལ་ལས་སྟོན་གྱི་རེད། བྱེད་འབྲེལ་ལས་ག་རེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་དེ་སྟོན་གྱི་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་གྱི་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་སྟོན་གྱི་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་ཀའམ་བྱེད་འབྲེལ་གྱི་བྱ་བ་དེ་སྟོན་གྱི་ཡོད་ན། ཨ་ནི་བྱེད་འབྲེལ་གྱི་བྱ་བ་ག་རེ་སྟོན་གྱི་རེད་ཟེར་ན། ཨ་ནི་ག་རེ། དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་དེ་སྟོན་གྱི་རེད་ཟེར། དེ་གི་ཕྱུང་དབྱུང་འབྱིན་ཟེར་ཏེ། དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ། ད་ལྟ་སྐབས་སུ་བབ་པ་ད་ཕར་ཕུད་ཡས་ཀྱི་གནས་དབྱུང་བཏང་ཡས་ཀྱི་བཀྲ་ཤིས་འདྲ་པོ་ཡིན་ན། ཁྲིམས་འགལ་བྱེད་མཁན་བཀྲ་ཤིས་འདྲ་པོ་ཡིན་ན་དེ་དངོས་པོ་གང་ཡང་རུང་བ་ཞིག་དེ་བཀྲ་ཤིས་རེད་བ། དངོས་པོ་གང་ཡང་རུང་བ་ཞིག་བཀྲ་ཤིས་ཀྱི་སྟེང་དུ་ལས་གང་ཡང་རུང་བ་ཞིག་བྱ་བ་གང་ཡང་རུང་བ་ཞིག་སྔར་བཀྲ་ཤིས་དེ་འབྱུང་ཁུངས་དཔེར་ན་སློབ་གྲྭ་འདྲ་བོ་དང་། སྒྲིག་འཛུགས་ག་རེ་ཡིན་ན་ཡང་བཤད་གྲྭ་འདྲ་བོ་དང་དགོན་པ་འདྲ་བོ་དང་། གཞིས་ཆགས་ལ་སོགས་པ་དང་སྒྲིག་འཛུགས་ག་རེ་ཡིན་ན་ཡང་ལས་ཁུངས་ག་རེ་ཡིན་ན་ཡང་འདིའི་ནང་ལ་ཡོད་པ་ཡིན་ན། འདི་ཡོད་སྔར་ཡོད་ཀྱི་གནས་སྐབས་དེ་འདྲ་ཡོད་པ་ལས་ཨ་ནི་ཁོ་ཕར་ཕྱི་ལོགས་ལ་ཕར་སླེབས་སོང་རེད་བ། རྗེས་ལ་ཁོ་ཕྱི་ལོགས་ལ་ཕར་དགོན་པ་དེ་ནས་ཕར་ཐོན་སོང་བ། དགོན་པ་དེ་ནས་ཕར་སྒྲིག་ཁུངས་ནས་ཕར་བུད་སོང་བ། འོ་དེ་འདྲའི་གི་འཕོ་འགྱུར་ཅིག་བྱུང་འདུག་བ། དེ་འཕོ་འགྱུར་དེ་སུའི་སྟེང་དུ་ཡོད་རེད། དངོས་པོ་གང་ཡང་རུང་བ་ཞིག་བཀྲ་ཤིས་ཁོ་རང་གི་སྟེང་དུ་ཡོད་རེད། གནས་ནས་དབྱུང་བྱ་གི་དབྱུང་བར་བྱ་བ་བཀྲ་ཤིས་ཁོ་རང་གི་སྟེང་དུ་ཡོད་རེད་བ། འོ་དེ་ལྟ་བུའི་འཕོ་འགྱུར་དེ་ད་ག་འདྲ་ཞིག་བྱུང་འདུག་བྱུང་སྟངས་བྱུང་ལུགས་དེ་ག་འདྲ་བྱུང་འདུག་དེ་འཕོ་འགྱུར་དེ་རེད་བ། དངོས་པོ་གང་ཡང་རུང་བ་ཞིག་བཀྲ་ཤིས་ཀྱི་སྟེང་དུ་དེ་འཕོ་འགྱུར་ཅིག་བྱུང་གི་འདུག་བ། ལས་དང་བྱ་བ་བྱུང་། བྱ་བ་དེ་ག་འདྲ་ཞིག་བྱུང་གི་འདུག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་རེད་འདུག་གམ། ཡང་ན་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་མ་ཡིན་པ་བྱས་ནས། ཨ་ནི་རང་གི་ངང་གིས་ཁོ་རང་བཀྲ་ཤིས་ཁོ་རང་འདོད་པ་བྱས་ནས་བཀྲ་ཤིས་ཁོ་རང་ཕར་གནས་ནས་ཕར་བྱེད་པ་པོ་གཞན་ཞིག་གིས་དངོས་སུ་སྒྲུབ་པར་བྱེད་པ་མ་ཡིན་བཀྲ་ཤིས་ཁོ་རང་ཐོན་སོང་བ་འདྲ་བོ་དེ་འདྲ་ག་རེ་རེད་འདུག་བལྟ་དགོས་རེད་བ། ད་དེ་ལྟ་བུ་དེ་བཀྲ་ཤིས་སྔོན་མ་ ལས་ཁུངས་ནང་ལ་ཡོད་པ། སྔོན་མ་སློབ་གྲྭ་ནང་ལ་ཡོད་པ། སྔོན་མ་བཤད་གྲྭ་ནང་ལ་ཡོད། སྔོན་མ་སྒྲིག་འཛུགས་ནང་ལ་ཡོད་པ་ལ་ཕྱིས་སུ་སྒྲིག་འཛུགས་ནང་ནས་ཕར་ཐོན་འགྲོ་ཡ་དེ་ཨ་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། འདི་བྱ་བ་དེ་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་དུས་ད་སྒྲིག་གཞི་ལྟ་མཁན་གྱི་དགེ་རྒན་ལ་སོགས་པ། སྒྲིག་གཞི་ལྟ་མཁན་གྱི་དགེ་བསྐོས་ལ་སོགས་པ། སྒྲིག་གཞི་ལྟ་མཁན་གྱི་དེ་ནི་སུ་ཡིན་ན་ཡང་འགྲིག་གི་ར། ཚོགས་གཙོ་ལ་སོགས་པ་ད་སུ་ཡིན་ན་ཡང་འོ་དེ་ལྟ་བུ་གི་བྱེད་པ་པོ་གཞན། ད་དེ་ལྟ་བུ་དེ་བཀྲ་ཤིས་ཁོ་རང་ལས་གཞན་རེད་བ། ཕར་ཐོན་འགྲོ་ཡ་གི་བཀྲ་ཤིས་ཁོ་རང་དབྱུང་བྱ་གི་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་བ་དེ་འདི་བྱེད་པ་པོ་གཞན། བཀྲ་ཤིས་ཁོ་རང་ཁོ་རང་དེ་འགྲིག་གི་ཡོད་མ་རེད་ད། དེ་ཚོ་བྱེད་པ་པོ་བཀྲ་ཤིས་དེ་བཀྲ་ཤིས་ལས་གཞན་དུ་གྱུར་པའི་བྱེད་པ་པོ་ཞིག་གིས་ཨ་ནི་དངོས་སུ་སྒྲུབ་པར་བྱེད་པ། ད་ཁོ་པ་བྱ་བ་དེ་ཁོ་བཀྲ་ཤིས་སློབ་གྲྭ་ནང་ནས་ཕར་ཕྱི་ལོགས་ལ་སླེབས་སོང་ཡ་དེ་ཁོ་རང་སླེབས་སོང་རྒྱུ་མ་རེད་བ། ཁོ་མི་གཞན་པ་གཅིག་གིས་སླེབས་དུ་བཅུག་པ་རེད་བ། ཐོན་དུ་བཅུག་པ་རེད་བ། ཁོ་བཀྲ་ཤིས་སློབ་གྲྭ་ནས་ཐོན་འགྲོ་ཡ་དེ་ཐོན་དུ་བཅུག་པ་ཞིག་གས་སོང་། ཁོ་བཀྲ་ཤིས་སློབ་གྲྭ་ནས་ཕར་ཐོན་འགྲོ་བའི་གི་བཀྲ་ཤིས་ཀྱི་སྟེང་གི་འཕོ་འགྱུར་གྱི་བྱ་བ་ཅིག་འདུག་བ། བཀྲ་ཤིས་དེ་སློབ་གྲྭ་ཕྱི་ལོགས་ལ་སླེབས་སོང་ཡ་དེ་ཁོ་མི་གཞན་གང་ཡང་རུང་བ་ཞིག་གིས་བྱེད་པ་པོ་གཞན་གང་ཡང་རུང་བ་ཞིག་གིས་སྒྲིག་བདག་ལ་སོགས་པ་དགེ་བསྐོས་ལ་སོགས་པ་དགེ་རྒན་ལ་སོགས་པ་གིས་ཨ་ནི་སྒྲུབ་བཞག་རྒྱུ་ཅིག་རེད་བ། ཁོ་དེ་སྒྲུབ་ཟེར་སྒྲུབ་པར་བྱེད་པ་ཞིག་ཆགས་ཀྱི་འདུག་བ། དེ་དུས་ཙ་ནི་དེ་བྱ་བ་དེ་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་གི་བྱ་བ་ཞིག་ཆགས་ཀྱི་འདུག་བ། བཀྲ་ཤིས་དེ་ད་ལྟ་སྐབས་སུ་བབས་པ་བཀྲ་ཤིས་ཀྱི་སྟེང་དུ་ཡོད་པའི་བྱ་བ་དེ་དེ་ཡིན་པ་སོང་ཙང་ད་དེ་སྟོན་དགོས་དུས་ཨ་ནི་བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་བ་དེ་ག་རེ་ལབ་དགོས་རེད། བཀྲ་ཤིས་གནས་ནས་བཀྲ་ཤིས་སློབ་གྲྭ་ནས་ཕྱུང་ཟིན་འདུག་བཀྲ་ཤིས་སློབ་གྲྭ་ནས་དབྱུང་བར་བྱ། བཀྲ་ཤིས་སློབ་གྲྭ་ནས་ཨ་ནི་སྦྱིན་པར་བྱས། འོ་དེ་འདྲ་བཞིན། བཀྲ་ཤིས་སློབ་གྲྭ་ནས་སྦྱིན་པ། བཀྲ་ཤིས་ལས་ཁུངས་ནང་ནས་དབྱུང་རྒྱུ། བཀྲ་ཤིས་དགོན་པ་ནང་ནས་ཕྱུང་ཟིན་འདུག་གནས་དབྱུང་བཏང་ཟིན་འདུག་ཟེར་གྱི་ཡོད་རོ། འོ་དེ་ན་ཨ་ནི་དེ་ཏག་ཏག་ཁོ་རང་ཕྱུང་དབྱུང་སྦྱིན་ཟེར་དུས་ཏག་ཏག་ཁོ་རང་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཡིན་པ་དེ་བློ་ངོ་ལ་ཤར་ཡོང་གི་འདུག་ཏག་ཏག་ཁོ་རང་བློ་ངོ་ལ་སྣང་ཡོང་གི་འདུག་དེ་གི་བྱེད་འབྲེལ་གྱི་བྱ་བ་དེ་སྟོན་ཡོང་གི་འདུག་དེ་གི་བྱེད་འབྲེལ་གྱི་ལས་སམ་བྱེད་འབྲེལ་གྱི་བྱ་བ་དེ་སྟོན་པ་སོང་ཙང་འདི་གསུམ་པོ་དེ་ག་རེ་ཟེར་ན་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་འོ་འདུག་བྱས་ནས་ཁེ་སོང་། ད་ད་ལྟ་དེ་གཙོ་བོ་གོ་བ་གི་ཐོག་ནས་ཞུ་གི་ཡོད་རེད་ད། འདི་བྱེད་པ་པོ་གཞན་དངོས་སུ་ཟེར་རེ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 ་གི་ཨ་ནི་དཔྱད་བྱ་དེ་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་སྐབས་སུ་ཞུས་ཚར་ཡོད་བ། འོ་དེ་ག་རང་མཐུད་པ་བྱས། ད་དུས་མ་འོག་ནས་བྱེད་མེད་ལས་ཚིག་སྐབས་སུ་སླེབས་ཡོང་། ད་དེའི་ཐོག་ནས། ཤེས་པར་བྱ་ཞིང་ཟེར་འདུག་བ། སྦྱིན་པར་བྱེད་ལྟ་བུ་དུས་གསུམ་གྱི་དབྱེ་བས་ཤེས་པར་བྱ་ཞིང་ཟེར་དེ་ཡན་ཆད་དེ་གི་ག་རེ་བསྟན་རེད་ཟེར་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ཡ་གི་དོན་དག་དེ་བསྟན་རེད་ད་མཁྱེན་སོང་། དེ་ཁོང་གསུངས་དང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཞེས་པ་ནི་ཟེར་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ཡ་གི་དོན་དག་བསྟན་རེད། ད་དེ་ཡན་ཆད་ཀྱི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བ་གི་དོན་དག་བསྟན་གྱི་ཡོད་རེད། འདི་གི་གཞུག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་ཚིག་གི་དོན་དག་ཡང་བསྟན་དགོས་རེད། བྱ་ཡིག་གི་དོན་དག་དེ་ཞུས་ཟིན་པ་བྱས། ད་བྱེད་འབྲེལ་ཟེར་བའི་གི་དོན་དག་དེ་ཞུས་ཟིན་རེད། ད་ལས་ཚིག་ད་ཧ་གོ་རོགས། ཁ་སང་གོང་ནས་ནི་ལས་ཚིག་ཟེར་དུས་བྱ་ཚིག་རེད། བྱ་ཚིག་གོ་དོན་ཤེས། ད་བྱེད་འབྲེལ་ཞེས་པའི་དོན་དག་ཞུས་སོང་། ད་དེ་ནས་མར་ལ་བྱེད་མེད་ཀྱི་དོན་དག་དང་བྱེད་མེད་ལས་ཚིག་ཞེས་པའི་གི་བྱེད་མེད་ཀྱི་དོན་དག་བྱེད་མེད་ཀྱི་བྱ་བའི་དོན་དག་དང་། དངོས་པོ་གང་ཞིག་ལ་ད་དེ་འདུག་བ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་ལས། བྱེད་མེད་ཀྱི་ལས་རེད་བ། བྱེད་མེད་ཀྱི་བྱ་བ། བྱེད་མེད་ཀྱི་ལས་ཀ་འདི་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ད་འདི་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། བྱེད་མེད་ལས་ཚིག་འདི་ཡག་པོ་ཧ་གོ་བ་ལ་བྱེད་མེད་ཀྱི་བྱ་བ་དེ་བྱེད་མེད་ཀྱི་ལས་ཀ་དེ་ཡག་པོ་ཧ་གོ་དགོས་རེད་བ། བྱ་ཚིག་གི་ཡག་པོ་ཧ་གོ་བ་ལ་བྱ་བ་ཡག་པོ་ཧ་གོ་དགོས། དེ་ནང་བཞིན་བྱས་ནས་བྱེད་མེད་ཀྱི་བྱ་བ་དེ་ཡག་པོ་ཧ་གོ་ན། བྱེད་མེད་ཀྱི་ལས་ཀ་དེ་ཡག་པོ་ཧ་གོ་ན་དེ་བྱེད་མེད་ལས་ཚིག་ལས་སླ་པོ་ཆགས། དེ་ཡིན་དུས་ཙང་ནི་ཁོང་གིས་དེ་གོ་དོན་གསུངས་དུས་ཡིན་ན་ཡང་བྱེད་མེད་ཀྱི་བྱ་བ་གི་གོ་དོན་གསུངས་ཡོང་འདུག་དེ་ཡིན་དུས་ད་བྱེད་མེད་བྱ་བའི་གོ་དོན་ག་རེ་ཟེར་ན། དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འདུག་བ། རང་གི་ངང་གིས་འགྲུབ་པར་སྣང་བ། ད་འདི་བར་དུ་རེད་ད། འདི་ནས་དངོས་པོ་གང་ཞིག་ལ་ཟེར་བ་ནས་བཟུང་སྟེ་འགྲུབ་པར་སྣང་བ་ཟེར་བར་དུ། འོ་ད་འདིའི་བར་དུ་ཡིག་ཕྲེང་གཅིག་ཏག་ཏག་ཤོང་བསྡད་འདུག་བ། འདིའི་བར་དུ་འདི་གི་དོན་དག་ག་རེ་བསྟན་དགོས་རེད་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་གི་དོན་དག་བསྟན་དགོས་རེད་ད། བྱེད་མེད་ཀྱི་བྱ་བའི་གི་དོན་དག་འདི་བྱེད་མེད་ཟེར་བའི་གི་བྱེད་མེད་ཀྱི་ལས་ཟེར། འདི་གི་དོན་དག་བསྟན་དགོས་རེད་ད། བྱེད་མེད་ཀྱི་ལས། བྱེད་མེད་ཀྱི་བྱ་བ། བྱེད་མེད་ཀྱི་ལས་ཀ་གི་དོན་དག་ཏག་ཏག་བསྟན་གྱི་ཡོད་རེད་ད། ད་འདི་ནི་མ་ལ་ད་འདི་གོ་བ་ལེན་དགོས་རེད་ད་གོ་བ། ད་དེ་དུས་ད་ག་རེ་དང་པོ་ག་བ་འདུག་དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར་དེ་ད་ཅི་གོང་གི་བྱེད་འབྲེལ་གྱི་ལས་ཡོད་བ། འདི་དང་གཅིག་པ་གཅིག་རྐྱང་རེད། དངོས་པོ་གང་ཞིག་ལ་ལས་གང་ཞིག་དེ་གོང་ལ་ཞུས་པ་ནང་བཞིན་དེ་ལ་ཡང་ཞུས་རེད། ད་ཞུ་དགོས་རེད་བ་ཡ། དེ་དུས་ད་ལྟ་གཉིས་ཀ་ཡང་བྱ་བ་བཤད་ཡོད་རེད་བ། བྱེད་འབྲེལ་གྱི་བྱ་བ་ཡིན་ན་ཡང་བྱ་བ་རེད། བྱེད་མེད་ཀྱི་བྱ་བ་ཡིན་ན་བྱ་བ་ཡིན་པ་སོང་ཙང་འདི་དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར་དེ་སླེབས་དགོས་རེད་ད། ད་དངོས་པོ་གང་ཞིག་ལ་ཟེར་དེ་ད་ཅི་གོང་དུ་ཞུས་པ་ནི་དངོས་པོ་གང་ཡང་རུང་བ་ཞིག་ལ་ཟེར་གཅིག་པ་རེད། བྱེད་འབྲེལ་གྱི་བྱ་བ་དེ་ཡང་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་རེད་བ། དེ་ག་ནང་བཞིན་བྱེད་མེད་ཀྱི་བྱ་བ་དེ་ཡང་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་རེད། ད་ཁ་སང་གོང་དུ་ཞུས་ཚར་རེད་བ། འོ་དེ་ནང་བཞིན་བྱས་ནས་ད་འདི་ག་རེ་དངོས་པོ་གང་ཡང་རུང་བ་ཞིག་ལ། ལས་གང་ཞིག་ཟེར་དུས་ད་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ལས་སམ་བྱ་བ་གང་ཡང་རུང་བ་ཞིག་གྲུབ་ཡོང་གི་རེད་བ། ལས་སམ་བྱ་བ་གང་ཡང་རུང་བ་ཞིག་ཡོད་པ་ཆགས་ཡོང་གི་རེད་བ། འཕོ་འགྱུར་གང་ཡང་རུང་བ་ཞིག་བྱུང་ཡོང་གི་རེད། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་གང་ཡང་རུང་བ་ཞིག་བྱུང་བ་ཟེར་བའི་དོན་དག་རེད་དེ། དངོས་པོ་གང་ཞིག་ལ་ལས་གང་ཞིག་ད་འཕོ་འགྱུར་བྱུང་བ་དེ་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བའམ་དངོས་པོ་གང་ཡང་རུང་བ་ཞིག་ལ་ནི་སྔར་མེད་པའི་གི་བྱ་བའམ་ལས་ཀ་གང་ཡང་རུང་བ་ཞིག་བྱུང་ཡོང་དུས་དེ་ལྟ་བུའི་གི་ལས་ཀ་དེ་བྱ་བ་དེ་ཨ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་ལས་རེད་འདུག་གམ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་རེད་འདུག་བྱེད་མེད་ཀྱི་བྱ་བ་རེད་འདུག་གམ། བྱེད་འབྲེལ་གྱི་བྱ་བ་རེད་འདུག་ག་རེ་རེད་འདུག་བལྟ་དགོས་རེད་བ། བལྟ་དགོས་དུས་ད་བྱེད་འབྲེལ་གྱི་བྱ་བ་ཡིན་མིན་དེ་ད་ལྟ་གོང་དུ་དེ་འདྲ་ཅིག་བལྟ་དགོས་རེད་ཞུས་ཚར་བ། ད་བྱེད་མེད་ཀྱི་བྱ་བ་ཡིན་ན་ག་འདྲ་ཅིག་ཡིན་དགོས་རེད་ཟེར་ན་དེ་འདུག་བ། ལས་གང་ཞིག་ཨ་ནི་ བྱེད་པ་པོ་གཞན་ད་དེ་བྱེད་མེད་ཀྱི་བྱ་བ་ཡིན་ན་དངོས་པོ་གང་ཡང་རུང་བ་ཞིག་ལ་ཨ་ནི་བྱུང་བའི་གི་ལས་གང་ཡང་རུང་བ་ཞིག་ཡིན་དགོས་རེད་བ། དེ་ལས་གང་ཞིག་ལབ་རེད་ད། དེ་ག་ནང་བཞིན་བྱེད་འབྲེལ་གྱི་བྱ་བ་ཡིན་ན་ཡང་དངོས་པོ་གང་ཡང་རུང་བ་ཞིག་ལ་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་པའི་ལས་གང་ཡང་རུང་བ་ཞིག་ཡིན་དགོས་རེད་བ། དེ་འདི་གང་ཞིག་ཟེར་བ་རེད། དེ་འདི་དངོས་པོ་གང་ཡང་རུང་བ་ཞིག་ལས་གང་ཞིག་བྱུང་ཡོང་དུས་དེ་ལྟ་བུའི་ལས་བྱུང་བ་དེ་ཡང་བྱེད་པ་པོ་གཞན་དངོས་སུ་མེད་པར་བྱུང་བ། གང་སོང་། བྱེད་པ་པོ་གཞན་ད་བྱེད་འབྲེལ་གྱི་བྱ་བ་འདྲ་བོ་ཡིན་ན་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་རེད་འདུག་བ། ད་བྱེད་མེད་ཀྱི་བྱ་བ་ཡིན་ན་བྱེད་པ་པོ་གཞན་དངོས་སུ་མེད་པ་བྱས་ནས་གང་སོང་། བྱེད་པ་པོ་ག་རེ་མེད་པ་ཙམ་མ་ཡིན་པ་བྱེད་པ་པོ་གཞན་མེད་པ། བྱེད་པ་པོ་གཞན་མེད་པ་ཙམ་ཡང་མ་ཡིན་པ་བྱེད་པ་པོ་གཞན་དངོས་སུ་མེད་པ་གང་སོང་། བྱེད་པ་པོ་གཞན་དེ་དངོས་སུ་མེད་པ་བྱས་ནས་ད་བྱེད་པ་པོ་གཞན་དངོས་སུ་ཟེར་དོན་དག་དེ་ཁ་སང་གོང་དུ་ཞུས་ཚར་བ་དེ་སླེབས་སོང་བ། གཞན་དངོས་སུ་མེད་པ་བྱས་ནས་རང་གི་ངང་གིས་གྲུབ་པར་སྣང་བ། ད་དོན་དུ་དེ་ལྟ་བུའི་གི་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་བྱ་བ་ཅིག་བྱུང་ཡོང་དུས་དེ་ལྟ་བུའི་གི་བྱ་བ་དེ། བྱེད་པ་པོ་གཞན་དངོས་སུ་མེད་པར་ཟེར་དུས་བྱེད་པ་པོ་གཞན་གྱི་རྩོལ་བ་ལ་བརྟེན་ནས་བྱུང་བ་མ་ཡིན་པ། མ་རེད། བྱེད་པ་པོ་གཞན་གྱི་རྩོལ་བ་ལ་མ་བརྟེན་པ་ཟེར་བའི་དོན་དག་རེད་བ། དངོས་སུ་དེ་བྱེད་པ་པོ་གཞན་དངོས་སུ་མེད་པ་ཟེར་དུས་བྱེད་པ་པོ་གཞན་གྱི་རྩོལ་བ་ལ་ཨ་ནི་བརྟེན་ནས་བྱུང་བ་ཅིག་མ་ཡིན་པར་བྱས་ནས་ཨ་ནི་རང་གི་ངང་གིས་གྲུབ་པར་སྣང་བ། དངོས་པོ་ཁོ་རང་གི་སྟེང་དུ་བྱ་བ་དེ་རང་གི་ངང་གིས་གྲུབ་པ། ད་དེ་ཁོང་གིས་ཚིག་འདི་བེད་སྤྱོད་བཏང་ཡོད་རེད་ད། ད་ལྟ་འདིའི་ནང་ལ་རང་གི་ངང་གིས་གྲུབ་པ། རང་གི་ངང་གིས་གྲུབ་པ་ཟེར་ན་ཁོ་རང་བྱེད་པ་པོ་གཞན་ཞིག་གི་རྩོལ་བ་ལ་བརྟེན་པ་མ་ཡིན་པ་ཅིག་ཁོ་རང་ངམ་ངམ་ཤུགས་ཤུགས་ཀྱིས་གྲུབ་པ་ཡིན་པ། རང་ཤུགས་ཀྱིས་གྲུབ་པ་ཡིན་པ། རང་བཞིན་གྱིས་གྲུབ་པ་ཡིན་པ་ཟེར་བའི་དོན་དག་རེད་དེ། དེ་གྲུབ་པ་ཟེར་དུས་དེ་ལ་དེ་བྱེད་མེད་ལས་ཚིག་བེད་སྤྱོད་བཏང་ཞིག་འདུག་དེ་ལ་ག་རེ་ཡོད་རེད། འགྲུབ་པ་ཟེར་ནས་བྱེད་འབྲེལ་ལས་ཚིག་བེད་སྤྱོད་བཏང་ཞིག་འདུག་དེ་ཙང་འདི་གྲུབ་པར་བྱེད་པ་མ་ཡིན་པ་བྱས་ནས་ད་དེ་ངའི་སྒྲ་གདངས་དེ་ཡག་པོ་ཐོན་ཡོང་མི་འདུག་ད་མང་པོ་ཅིག་གིས་སྒྲ་གདངས་དཔེ་ཡག་པོ་ཐོན་གི་རེད། དེ་ནི་བོད་ནས་ཕེབས་མཁན་དེ་ཚོ་ཡིན་ན་འདི་ལ་སྒྲ་གདངས་ཁ་ཁ་ཅིག་ཡོད་རེད། ཕ་གི་ལ་སྒྲ་གདངས་ཁ་ཅིག་དེ་གྲུབ་པར་བྱེད་པ་མ་ཡིན་པ་བྱས་ནས་ཨ་ནི་གྲུབ་པ་ཡིན་པ་བྱས་མཁྱེན་སོང་ཨ། རང་གི་ངང་གིས་གྲུབ་སོང་བ་ཡིན་པ་བྱས། རང་གི་ངང་གིས་བྱུང་སོང་བ་ཡིན་པ་བྱས། ད་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་འཕོ་འགྱུར་བྱུང་བ་དེ་ཡང་བྱེད་པ་པོ་གཞན་ཞིག་དང་དངོས་བྱེད་པ་པོ་གཞན་ཞིག་གི་རྩོལ་བ་ལ་དངོས་སུ་བརྟེན་པ་མ་ཡིན་པ་བྱས་ནས། བྱེད་པ་པོ་གཞན་ཞིག་གི་རྩོལ་བ་ལ་དངོས་སུ་བརྟེན་པ་མ་ཡིན་པ་བྱས་ནས། བྱེད་པ་པོ་གཞན་ཞིག་གིས་གྲུབ་པར་བྱེད་པ་མ་ཡིན་པ་བྱས་ནས། རང་གི་ངང་གིས་ཕར་གྲུབ་སོང་བ་ཡིན་པ་ཅིག་འཕོ་འགྱུར་དེ་བྱུང་སོང་བ་ཡིན་པ་ཅིག་ཨ་ནི་ག་རེ་སྣང་བ། ཁ་སང་ཞུས་ཡོད་བ། འདི་སྣང་བ་ཟེར་གནད་འགག་རེད་ད། འདི་ཁོང་གིས་དེ་སྣང་བ་ཟེར་ནས་བཞག་པ་རེད་ད། འདི་དུས་རང་གི་ངང་གིས་གྲུབ་སོང་བ་ཡིན་པ་ཅིག་སྣང་བསྡད་པ་ཅིག་མཁྱེན་སོང་བ། སྣང་བ་ཟེར་དུས་ག་རེ་སོ་སོ་གི་བློ་ངོ་ལ་སྣང་བ། ཕར་བལྟ་ཡོང་དུས་ཨ་ནི། དེ་ལ་བརྟེན་ནས་ཨ་ནི་དེ་བྱ་བ་དེ་རང་གི་ངང་གིས་གྲུབ་པ་རང་བཞིན་གྱིས་གྲུབ་སོང་བ་ཡིན་པ་ཅིག་ངམ་ངམ་ཤུགས་ཤུགས་ཀྱིས་གྲུབ་སོང་བ་ཡིན་པ་ཅིག་སོ་སོ་གི་བློ་ངོ་ལ་སྣང་བསྡད་པ་ཅིག་བློ་ངོ་ལ་ཤར་བ་ཅིག་མཁྱེན་སོང་། ཕ་གི་བྱ་བ་ཁོ་རང་གྲུབ་ཡོང་དུས་བྱ་བ་ཁོ་རང་ལ་བྱེད་པ་པོ་གཞན་དེ་ཨ་ནི་ཡོད་མེད་ཅི་རིགས་པ་ཡོད་ན་ཡང་ཆོག་གི་རེད། མེད་ན་ཡང་ཆོག་གི་རེད། ཡོད་པ་ཡང་ཡིན་ཆོག་གི་རེད། མེད་པ་ཡང་ཡིན་ཆོག་གི་རེད། ཡིན་ན་ཡང་ཨ་ནི་ཁོ་རང་ཕ་སོ་སོ་གི་བློ་ངོ་ལ་སྣང་ཡོང་དུས་ལྟ་ཡོང་དུས་ཨ་ནི་བྱེད་པ་པོ་གཞན་དེ་དངོས་སུ་མེད་པ་ཟེར་དུས་དངོས་སུ་མེད་པ་ཟེར་དུས་དངོས་སུ་མི་སྣང་བ་རེད་བ། བྱེད་པ་པོ་གཞན་གྱི་རྩོལ་བ་དེ། ད་དེ་བྱ་བ་ཅིག་བྱུང་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་བྱ་བ་ཅིག་གྲུབ་ཡིན་དུས། དེ་ཡང་ད་དཔེ་བཞག་པ་ཡིན་ན་ད་ཁོ་རང་གི་ནང་ལ་དཔེ་དེ། ལྕགས་གསེར་དུ་འགྱུར་ཟེར་བ་དེ་ད་གནས་ནས་བྱུང་ཟེར་དེ། འདི་ནང་ལ་འགྲེལ་བཤད་གསལ་པོ་རྒྱག་ཕྱིར་ད་ཅི་འདི་ཡང་བསྐྱར་རྗེས་མ་འདི་ལ་ཞུ་ཡིན་ད། ད་དཔེར་ན་དང་པོ་ཤིང་ཆད་པ་ཟེར་ཡོད་དོ། ཤིང་ཆད་ཟེར་དེ། ད་དེ་ཤིང་ཆད་ཟེར་དེ་ཆད་དེ་ག་རེ་ཟེར་ན་བྱེད་མེད་ལས་ཚིག་རེད་བ། དེ་ཤིང་ཆད་ཟེར་དུས་འདས་ཚིག་ཆད་བཞིན་པ་ཟེར་དུས་མ་འོངས་པ། ཆད་པར་འགྱུར། ཆད་བཞིན་པ་ཟེར་ད་ལྟ་བ་དང་ཆད་བཞིན་པ་ཆད་པར་འགྱུར་ཟེར་དུས་མ་འོངས་པ། འདི་འདུག་ཆད་ཆད་ཆད་ཟེར་དུས་བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། བྱེད་མེད་ལས་ཚིག་དེ་གིས་ག་རེ་བསྟན་དགོས་རེད། བྱེད་མེད་ཀྱི་བྱ་བ་བསྟན་དགོས་རེད། མཁྱེན་སོང་། བྱེད་མེད་ཀྱི་ལས་བསྟན་དགོས་རེད། བྱེད་མེད་ཀྱི་ལས་ཀ་བསྟན་དགོས་རེད། ད་ཏག་ཏག་ཁོ་རང་ཤིང་ཆད་ལབ་པ་ཡིན་ན། དེ་ཤིང་ཆད་ལབ་པ་ཡིན་ན་ཏག་ཏག་ཁོ་རང་བྱེད་མེད་ཀྱི་བྱ་བ་བསྟན་གྱི་འདུག་བ། ཤིང་ཆད་ཟེར་དུས་སྐབས་སུ་ལ་བྱེད་མེད་ཀྱི་བྱ་བ་བསྟན་སྟངས་ག་འདྲ་རེད་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་ལ་ལས་གང་ཞིག་དངོས་པོ་གང་ཡང་རུང་བ་ཞིག་དེ་ག་རེ་ཤིང་བཞག་རེད་བ། དངོས་པོ་གང་ཡང་རུང་བ་ཞིག་ཤིང་བཞག་ནས་ཤིང་དེའི་སྟེང་དུ་འཕོ་འགྱུར་ཅིག་བྱུང་རེད། སྔར་ཡོད་ཀྱི་གནས་སྐབས་ལས་ཨ་ནི་གཞན་དུ་འཕོ་བ་དང་གཞན་དུ་འགྱུར་བའི་གི་འཕོ་འགྱུར་ཅིག་བྱུང་སོང་རེད། འཕོ་འགྱུར་ག་རེ་བྱུང་རེད། ཤིང་དེ་ཕར་དུམ་བུ་དུམ་བུ་དུམ་བུ་ལ་ཕར་སིལ་བུ་སིལ་བུ་ཕར་འཐོར་སོང་བ་ཅིག་འཕོ་འགྱུར་ཅིག་བྱུང་རེད་བ། འཕོ་འགྱུར་དེ་བྱུང་བ་དེ་ཡང་ད་འཕོ་འགྱུར་དེ་ག་རེ་བྱུང་ཡོང་དུས་ལས་གང་ཡང་རུང་བ་ཞིག་བྱུང་དེ་རེད་བ། བྱ་བ་གང་ཡང་རུང་བ་ཞིག་ཤིང་གི་སྟེང་དུ་འགྲུབ་ཀྱི་འདུག་བ། འགྲུབ་པ་དེ་ཡང་ད་ག་འདྲ་རེད་འདུག་ཟེར་ན། བྱེད་པ་པོ་གཞན་དངོས་སུ་མེད་པ་བྱས་ནས་འདི། ཤིང་གི་སྟེང་དུ་དུམ་བུ་དུམ་བུ་ཕར་སིལ་བུ་སིལ་བུ་འཐོར་འགྲོ་བའི་གི་འཕོ་འགྱུར་དེ་བྱ་བ་དེ་འགྲུབ་ཡོང་དུས་བྱ་བ་འགྲུབ་པ་དེ་ཡང་བྱེད་པ་པོ་གཞན་དངོས་སུ་མེད་པ་བྱས་ནས་བྱེད་པ་པོ་གཞན་གྱི་རྩོལ་བ་ལ་དངོས་སུ་མ་བརྟེན་པ་བྱས་ནས་ཨ་ནི་རང་གི་ངང་གིས་འགྲུབ་པ་ཅིག་མཁྱེན་སོང་། ཁོ་རང་ངམ་ངམ་ཤུགས་ཤུགས་ཀྱིས་ཁོ་རང་རང་བཞིན་གྱིས་ཁོ་རང་ཤིང་དེ་གི་སྟེང་དུ་དུམ་བུ་དུམ་བུ་ཕར་ཆད་འགྲོ་བ་དང་དུམ་བུ་དུམ་བུ་གས་འགྲོ་བ་དུམ་བུ་དུམ་བུ་འཐོར་འགྲོ་བ་དེ་ཁོ་རང་རང་གི་ངང་གིས་ཤིང་ཁོ་རང་རང་གི་ངང་གིས་འགྲུབ་སོང་བ་ཅིག་མཁྱེན་སོང་། ཤིང་ཁོ་རང་རང་གི་ངང་གིས་འགྲུབ་སོང་། ཤིང་ཁོ་རང་རུལ་བ་ལ་སོགས་པ་དང་ཤིང་ཁོ་རང་ད་དུས་ཚོད་རྫོགས་པ་ལ་སོགས་པ་ཚེ་རྫོགས་པ་ལ་སོགས་པ་ལ་བརྟེན་ནས་ཤིང་དེ་ཕར་དུམ་བུ་དུམ་བུ་ལ་འཐོར་སོང་བ་ལ་སོགས་པ་དེ་ཁོ་རང་བྱེད་པ་པོ་གཞན་དེ་འཐོར་དུ་བཅུག་མཁན་གྱི་མཁྱེན་སོང་། ཕར་དུམ་བུ་དུམ་བུ་ཆག་བཅུག་མཁན་གྱི་དུམ་བུ་དུམ་བུ་འགྲུབ་བཟོ་མཁན་གྱི་སྒྲུབ་མཁན་གྱི་གང་ཟག་གཞན་ཞིག་དངོས་སུ་མེད་པ་བྱས་ནས་ཁོ་རང་ཤིང་ཁོ་རང་རང་གི་ངང་གིས་ཕར་དུམ་བུ་དུམ་བུ་ལ་འཐོར་འགྲོ་བ་དང་དུམ་བུ་དུམ་བུ་ལ་གས་འགྲོ་བའི་གི་བྱ་བ་ཅིག་འདུག་བ། འཕོ་འགྱུར་ལས་ཅིག་ཡོད་ར་དེ་འགྲུབ་བསྡད་ཀྱི་ཡོད་ན། དེ་སྒྲུབ་པ་ཅིག་ཡིན་པ་ཡིན་ན། ད་དེ་སྒྲུབ་པ་དེ་ཨ་ནི་སྣང་བ་བྱས་སོ་སོ་གི་སྣང་བསྡད་ཀྱི་འདུག་ན་དེ་བྱ་ཚིག་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན་དེ་ཆད་ལབ་དགོས་རེད་གསུངས། དེ་ཡིན་དུས་ཙང་ནི་དེ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་རེད་བ། བྱེད་མེད་ཀྱི་བྱ་བ་སྟོན་གྱི་འདུག་ཏག་ཏག་ཡོད་རེད། ཤིང་ཆད་ཟེར་དུས་ཏག་ཏག་ཁོ་རང་བྱེད་པ་པོ་གཞན་དངོས་སུ་སོ་སོ་གི་བློ་ངོ་ལ་སྣང་གི་རེད་པས་ཟེར་ན་སྣང་གི་མ་རེད། ཤིང་ཆད་ཟེར་དུས་དོན་དག་ལ་ཤིང་ཆད་པ་དེ། ཤིང་ཆད་པ་ཡིན་ན་ཁོ་ལ་བྱེད་པ་པོ་གཞན་གྱི་རྩོལ་བ་ལ་བརྟེན་ནས་ག་རེ་ཟེར། བྱེད་པ་པོ་གཞན་གྱི་རྩོལ་བ་ལ། ཤིང་ཆད་པ་དེ་ཡིན་ན་ཤིང་ཆད་ཟེར་བའི་གི་ཆད་པ་དེ་ཡིན་ན། བྱེད་པ་པོ་གཞན་ལ་རྩ་བ་ཉིད་ནས་མ་བརྟེན་པའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་བ། ཤིང་ཆད་པ་དེ་བྱེད་པ་པོ་གིས་སྟ་རེ་འདེགས་འཇོག་བྱས་ནས་སྟ་རེ་གཞུས་ནས་ཤིང་ཆད་པ་ཡང་ཡོང་ཆོག་གི་རེད་བ། ཡང་ཤིང་ཁོ་རང་རུལ་ནས་ཚད་རྫོགས་ནས་ཆད་པ་ཡང་ཡོང་ཆོག་རེད། ཁོ་ཅི་རིགས་པ་ཡོང་ཆོག་རེད། ཁོ་ལ་བྱེད་པ་པོ་དང་འབྲེལ་ནས་ཡང་ཡོང་ཆོག་རེད། བྱེད་པ་པོ་དང་མ་འབྲེལ་བ་ཡང་ཡོང་ཆོག་རེད། ཡིན་ན་ཡང་ཤིང་ཆད་ཟེར་ཡོང་དུས་སྐབས་སུ་ལབ་ཡོང་དུས་ཨ་ནི་ང་ཚོ་དོན་དག་དེ་ག་རེ་བསྟན་གྱི་རེད་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པ་བྱས་ནས་རང་གི་ངང་གིས་འགྲུབ་སོང་བ་ཅིག་ཤིང་ཆད་ཟེར་དུས་ཤིང་ཁོ་རང་ཕར་ཆད་འགྲོ་བ་ཅིག་རང་ཨ་ནི་ང་རང་ཚོ་གི་བློ་ངོ་ལ་དེ་སྣང་ཡོང་གི་འདུག་བ། ཤིང་ཁོ་རང་ཕར་ཆད་འགྲོ་བ་ཅིག་ང་ཚོའི་བློ་ངོ་ལ་སྣང་ཡོང་གི་རེད་མ་གཏོགས། ཤིང་ཁོ་རང་རང་གི་ངང་གིས་ཕར་ཆད་འགྲོ་བ་ཅིག་ཆད་པའི་བྱ་བ་དེ་འགྲུབ་འགྲོ་བ་ཅིག་ང་ཚོའི་བློ་ངོ་ལ་སྣང་ཡོང་གི་རེད་མ་གཏོགས། ཤིང་ཆད་བཅུག་མཁན་གྱི་བྱེད་པ་པོ་ཅིག་ག་ཚོད་ཡོད་ན་ཡོད་ཆོག་གི་རེད་བ། འདི་ང་ཚོ་གི་བྱེད་པ་པོ་དེ་དངོས་སུ་བློ་ངོ་ལ་སྣང་གི་མ་རེད། ང་ཚོ་བློ་ངོ་ལ་སྣང་གི་མི་འདུག་དཔེར་ན་ཤིང་ཆད་ལབ་དང་ཤིང་བློ་ངོ་ལ་ཤིང་ཕར་དུམ་བུ་དུམ་བུ་ཕར་འགྲོ་སོང་བ་དེ་ཙམ་ཅིག་སྣང་གི་རེད་མ་གཏོགས། བྱེད་པ་པོའི་རྩོལ་བ་དེ་བློ་ངོ་ལ་སྣང་གི་མ་རེད། བྱེད་པ་པོ་ཅིག་གིས་བྱས་བཞག་པ་ཅིག་བྱས་ཡོད་ན་འདྲ་མེད་ན་འདྲ། མདོར་ན་གང་ལྟར་ཡང་སྣང་གི་མ་རེད། ད་ཤིང་བཅད་ཟེར་བརྗོད་པ་དེ་ཅིག་གོ་འགྲོ། ཤིང་བཅད་ལབ་བཞག་ན་དེ་ག་རེ་འདུག་བྱེད་པ་པོ་གཞན་གང་ཡང་རུང་བ་ཞིག་གིས་ཨ་ནི་ཤིང་འདི་ཕར་དུམ་བུ་དུམ་བུ་གས་འགྲོ་བ་དང་སིལ་བུ་སིལ་བུ་འཐོར་འགྲོ་བའི་བྱ་བ་དེ་བསྒྲུབས་བཞག་པ་ཡིན་པ་ཅིག་བྱ་བ་དེ་བྱུང་དུ་བཅུག་བཞག་པ་ཡིན་པ་ཅིག་ཆད་དུ་བཅུག་བཞག་པ་ཡིན་པ་ཅིག་ཏག་ཏག་ཁོ་རང་བྱེད་པ་པོ་གཞན་གྱི་རྩོལ་བ་དེ་བློ་ངོ་ལ་སྣང་ཡོང་གི་འདུག་བ། དེ་ཡིན་དུས་ཙང་ནི་དངོས་སུ་སྟེ་དངོས་སུ་སྒྲུབ་པར་བྱེད་པ་ཡིན་པ་ཅིག་ཏག་ཏག་ཁོ་རང་སྣང་ཡོང་གི་འདུག་དེ་ཡིན་དུས་དེ་ལ་སྣང་ཟེར་བའི་དོན་དག་དེ་འདི་རེད་ད། འོ་འདུག་བྱས་ད་ཤིང་ཆད་ཟེར་ན་འདི་རེད་བ། དེ་ག་ནང་བཞིན་འཁོར་ལོ་འཁོར་ཟེར་འདི་འཁོར་གྱི་འདུག་བ། འདི་འཁོར་ལོ་འཁོར་ཟེར་བའི་འཁོར་དེ་ཡིན་ན་ཡང་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་ཡིན་པའི་རྒྱུ་མཚན་ག་རེ། བྱེད་མེད་ཀྱི་བྱ་བ་སྟོན་དགོས་རེད། བྱེད་མེད་ཀྱི་བྱ་བ་ཟེར་དུས་ག་རེ་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་ལས་སྟོན་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཀ་སྟོན་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་སྟོན་གྱི་འདུག་བ། བྱེད་མེད་ཀྱི་བྱ་བ་སྟོན་དགོས་རེད། བྱེད་མེད་ཀྱི་བྱ་བ་སྟོན་ཚུལ་ག་འདྲ་རེད་ཟེར་ན། འཁོར་ལོ་འཁོར་ཟེར་དུས་འདི་འཁོར་ཟེར་དེ་གི་བྱེད་མེད་ཀྱི་བྱ་བ་ག་འདྲ་ཅིག་སྟོན་གྱི་རེད་ཟེར་ན། བྱེད་མེད་ཀྱི་བྱ་བའི་གོ་དོན་ཏག་ཏག་ཁོ་རང་སྟོན་གྱི་རེད། དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པ་རང་གི་ངང་གིས་གྲུབ་པར་སྣང་བ་འགྲུབ་པ་ཅིག་ཨ་ནི་སྣང་ཡོང་གི་འདུག་བ། འཁོར་ལོ་འཁོར་ལབ་པ་དང་ངས་འདི་ནས་མར་ཁ་ནས་འཁོར་ལོ་འཁོར། འཁོར་ལོ་འཁོར་བཞིན་འདུག་ཡང་ན་འཁོར་ལོ་འཁོར་ཟིན་འདུག་ཡང་ན་འཁོར་ལོ་འཁོར་རྒྱུ་ཟིན། མདོར་ན་འཁོར་ལོ་འཁོར་གྱི་འདུག་ད་ལབ་ན་ལམ་སང་ཁོ་རང་ཁྱེད་རྣམ་པའི་གི་བློ་ངོ་ལ་ག་རེ་སྣང་གི་རེད། འདི་བློ་ངོ་ལ་ག་འདྲས་ཅིག་སྣང་གི་རེད་ཟེར་ན། དངོས་པོ་གང་ཞིག་ལ་ལས་གང་ཞིག་བྱུང་བ་ཅིག་སྣང་གི་རེད། དངོས་པོ་གང་ཞིག་ག་རེ། འཁོར་ལོ། དངོས་པོ་གང་ཡང་རུང་བ་ཞིག་འཁོར་ལོ་གི་སྟེང་དུ་ལས་གང་ཡང་རུང་བ་ཞིག་ལས་སམ་བྱ་བ་གང་ཡང་རུང་བ་ཞིག་བྱུང་བ་སྣང་གི་རེད། བྱ་བ་གང་ཡང་རུང་བ་ཞིག་བྱུང་བ་དེ་ཡང་ཨ་ནི་བྱེད་པ་པོ་གཞན་དངོས་སུ་མེད་པ་བྱས་ནས། བྱེད་པ་པོ་གཞན་གྱི་རྩོལ་བ་ལ་དངོས་སུ་མ་བརྟེན་པ་བྱས་ནས་རང་གི་ངང་གིས་ཕར་འགྲུབ་པ་ཅིག་སྣང་གི་རེད། རང་གི་ངང་གིས་འགྲུབ་པ་ཟེར་དུས་འཁོར་ལོ་ཁོ་རང་རང་གི་ངང་གིས་འཁོར་ལོ་ཁོ་རང་རང་སྟོབས་ཀྱིས་རང་གི་ངང་གིས་ཁོ་རང་འཁོར་ལོ་ཁོ་རང་རང་བཞིན་གྱིས་ཁོ་རང་འཁོར་བསྡད་པ་ཅིག་ངམ་ངམ་ཤུགས་ཤུགས་ཀྱིས་ཕར་འཁོར་བསྡད་པ་ཅིག་འོ་འཁོར་བའི་བྱ་བ་དེ་འགྲུབ་པ་དེ་རང་གི་ངང་གིས་འགྲུབ་པ་ཟེར་གྱི་འདུག་བ། ག་རེ། བསྒྲུབ་བྱ་དེ་ག་རེ། རང་གི་ངང་གིས་བསྒྲུབ་བྱ་དེ་ག་རེ། ལས་ཀ་དེ་རེད་བ། ལས་དེ་བྱ་བ་དེ་འགྲུབ་པ་རེད་བ། ག་རེ་འགྲུབ་དེ་རང་གི་ངང་གིས་འགྲུབ་ཟེར་གྱི་འདུག་བ། རང་གི་ངང་གིས་དེ་བྱེད་མེད་ལས་ཚིག་རྒྱག་ཤོག་དོ། རང་གི་ངང་གིས་འགྲུབ་ཟེར་དེ་ག་རེ་རང་གི་ངང་གིས་འགྲུབ་ཟེར་ན། ལས་ཀ་དེ་བྱ་བ་དེ་རང་གི་ངང་འཕོ་འགྱུར་དེ་རང་གི་ངང་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཡོད་རེད་བ། འཕོ་འགྱུར་བྱུང་བ་དེ་རང་གི་ངང་གིས་བྱུང་སོང་བ་ཞིག་འཕོ་འགྱུར་ཅིག་འགྲུབ་ཡོང་རེད་བ། འཕོ་འགྱུར་ཅིག་འགྲུབ་ཡོང་དུས་དེ་འཕོ་འགྱུར་འགྲུབ་པ་དེ་རང་གི་ངང་གིས་འགྲུབ་པ་ཡིན་པ་ཅིག་འདི་ལས་དེ་རང་གི་ངང་གིས་འགྲུབ་པ་ཡིན་པ་ཅིག་ཏག་ཏག་སྟོན་གྱི་འདུག་བ། འཁོར་ལོ་འཁོར་ཟེར་དུས་ཁོ་རང་འཁོར་ལོ་འཁོར་བའི་ཁོ་རང་འཁོར་ལོ་ཁོ་རང་རང་བཞིན་གྱིས་ཁོ་རང་རང་གི་ངང་གིས་འཁོར་བསྡད་པ་ཅིག་རང་གི་ངང་གིས་འཕོ་འགྱུར་དེ་བྱུང་བསྡད་པ་ཅིག་སྟོན་གྱི་འདུག་མ་གཏོགས། ཨ་ནི་འཁོར་ལོ་འཁོར་བར་བྱེད་པ་པོ་ཅིག་ཡོད་ཆོག་གི་རེད་བ། རྫ་མཁན་ལ་སོགས་པ་ཡོད་ཆོག་གི་རེད་བ། འཁོར་ལོ་བསྐོར་ནས་འཁོར་བ་ཅིག་ཡོད་ཆོག་གི་རེད་བ། ཡང་མ་བསྐོར་བར་རང་བཞིན་གྱིས་འཁོར་བ་ཅིག་ཡོད་ཆོག་གི་རེད་བ། གཉིས་ཡོད་ཆོག་གི་རེད་བ། ཡིན་ན་ཡང་ཡོད་ཆོག་གི་རེད་དེ། ཡིན་ན་ཡང་དེ་འཁོར་ལོ་འཁོར་ཟེར་དུས་ཨ་ནི་འཁོར་བའི་གི་བྱ་བ་བྱེད་པ་པོ། འཁོར་བར་བྱེད་པ་པོ། འཁོར་ལོ་བསྐོར་བ་པོ། བྱེད་པ་པོ་གཞན་དེ་ཨ་ནི་དངོས་སུ་སྣང་གི་རེད་པས་ཟེར་ན་དངོས་སུ་སྣང་གི་མ་རེད་བ། དངོས་སུ་སྣང་གི་མི་འདུག་བ། དངོས་སུ་སྣང་གི་མི་འདུག་སྣང་བ་ཟེར་དངོས་སུ་སྣང་གི་མི་འདུག་དེ་ཚོ་དངོས་སུ་མེད་པ་ཟེར་བའི་དོན་དག་དེ་དེ་ལ་སླེབས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ད་བྱེད་པ་པོ་འདི་གི་ཐོག་ནས་ག་རེ་ཆགས་སོང་། བྱེད་མེད་ལས་ཚིག་གི་གོ་དོན་རེད་ད། བྱེད་མེད་ལས་ཚིག་གི་གོ་དོན་ཅི་བྱས། བྱེད་མེད་ལས་ཚིག་གི་ད་གོ་དོན་དེ་ཆགས་སོང་། དོན་དག་ལ་བྱེད་མེད་ལས་ཚིག་གོ་དོན། བྱེད་མེད་ལས་ཚིག་གི་གོ་དོན་དེ་ཡག་པོ་ཧ་གོ་བ་བྱེད་པ་ལ་བྱེད་མེད་ཀྱི་ལས་དེ་ཡག་པོ་ཧ་གོ་ར། དེ་དུས་ཁོང་གིས་དེ་ལ་བྱེད་མེད་ཀྱི་ལས་དེ་གསུངས། དེ་གི་དཔེར་བརྗོད་དེ་གསུངས། དོན་དག་ལ་ཨ་ནི་དེ་ལྟ་བུ་དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བའི་ཨ་ནི་བྱ་བ་སྟོན་བྱེད་ཀྱི། འོ་ད་བྱ་བ་མ་ལབ་འགྲིག་གི་རེད། བྱ་བ་དེ་བྱ་བྱེད་དོ། དངོས་པོ་གང་ཞིག་ལ་ལས་གང་ཞིག་ཨ་ནི་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་སྟོན་བྱེད་ཀྱི་ཨ་ནི་སྒྲ་ཞིག་ལ་ཨ་ནི་བྱེད་མེད་ལས་ཚིག་ཟེར། གལ་སོང་། ཨ་ནི་དངོས་པོ་གང་ཞིག་ལ་ལས་གང་ཞིག་ཨ་ནི་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་སྟོན་བྱེད་ཀྱི་ཡི་གེ་ཞིག་ལ་ཨ་ནི་བྱེད་མེད་ལས་ཡིག་ཟེར། དེ་འདུག་ད་དེ་དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར་ད་དེ་མང་པོ་ཞིག་གསུངས་བཞག་འདུག་བ། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ལས་དང་པོ་བ་ལ། གོ་བ་ཡག་པོ་འཕེར་ཡག་གི་ཆེད་དུ་ཚིག་ག་ཚོད་མང་ན་ཡག་གི་རེད་ཞུས་པ། དེ་ཡིན་དུས་ཁོང་གིས་མང་པོ་གསུངས་ཤག་དོན་དག་ལ་འདི་ཕར་བསྡུས་བཞག་ན། ད་བྱ་བ་ཅིག་ཡིན་ཚར་ནས་བཟུང་སྟེ་ལས་སམ་བྱ་བ་ཅིག་ཡིན་ཚར་ནས་བཟུང་སྟེ་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་ཡོད་པ་རེད་བ། དེ་ཡིན་དུས་དངོས་པོ་གང་ཡང་རུང་བ་ཞིག་ལབ་མི་དགོས་པ་ཅིག་དེ་ཡིན་ཚར་ནས་བྱ་བ་གང་ཞིག་ལབ་བཞག་ན་ལབ་ཡག་པོ་འདུག་བ། དེང་སང་ང་ཚོ་ཚིག་བྱ་བ་བྱ་བ་རྐྱང་རྐྱང་བེད་སྤྱོད་བཏང་བསྡད་རེད་བ། གནའ་སྔ་མོ་ད་སི་ཏུ་པཎ་ཆེན་ལ་སོགས་པས་ཞུས་པའི་སྐབས་སུ་བྱ་བ་བྱ་བ་ཟེར་ཐ་སྙད་དེ་བེད་སྤྱོད་མང་པོ་མི་བཏང་བ་བྱས། ལས་ལས་ཟེར་དེ། ལས་ཀ་ལས་ཀ་ཟེར། ལས་ལས་ཟེར་དེ་བྱ་བ་ཐ་སྙད་དེ་དོན་གཅིག་མིང་གི་རྣམ་གྲངས་གྱུར་པའི་ཐ་སྙད་དེ་བེད་སྤྱོད་མང་བཏང་རོགས། ལས་གང་ཞིག་ལབ། ཡང་ན་བྱ་བ་གང་ཞིག་ད་ལྟ་ག་རེ་བཤད་ཡོད་རེད། བྱེད་མེད་ཀྱི་ལས་བཤད་དེ་རེད་བ། བྱེད་མེད་ཀྱི་བྱ་བ་བཤད་ཡོང་དུས་ཨ་ནི་གང་ཞིག་ཟེར་དེ་བྱ་བ་དེ་གོང་ལ་བཞག་ནས་བྱ་བ་གང་ཞིག་ཟེར་བ། བྱ་བ་གང་ཞིག་བྱེད་པ་པོ་གཞན་དང་དངོས། བྱ་བ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་ཅིག་ཡིན་དུས་ཡིན་གྱི་འདུག་ན། འདི་ག་རེ་རེད་ཟེར་ན་བྱེད་མེད་ཀྱི་བྱ་བ་རེད་ད་ཟེར། ཨ་ནི་བྱ་བ་གང་ཞིག་བྱ་བ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་སྟོན་བྱེད་ཀྱི་སྒྲ་ཞིག་ལ་ཨ་ནི་བྱེད་མེད་ལས་ཚིག་ཟེར། བྱ་བ་གང་ཞིག་ཡང་ན་ལས་གང་ཞིག་ག་རེ་ལབ་ན་འགྲིག་གི་རེད་བ། བྱ་བ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་སྟོན་བྱེད་ཀྱི་ཡི་གེ་ཞིག་ལ་ཨ་ནི་བྱེད་མེད་ཀྱི་ཡི་གེ་ཟེར། འདི་དུས་འདི་རང་གི་ངང་གིས་འགྲུབ་ཡས་དེ་ག་རེ་རེད། རང་གི་ངང་གིས་འགྲུབ་པར་སྣང་བ་དེ་སྣང་རྒྱུ་དེ་ག་རེ་རེད། རང་གི་ངང་གིས་འགྲུབ་རྒྱུ་དེ་ག་རེ་རེད་ཟེར་ན་དེ་ལས་དེ་ཡིན་པ་ཡང་ཧ་གོ་བ་ཅིག་དགོས་རེད། ད་དེ་བྱ་བ་དེ་ཡིན་པ། ད་དེ་ཧ་གོ་ནས་དེ་གི་གོང་དེ་ལ་ཡང་གཅིག་པ་སྦྱར་ནས། འདི་དུ། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་དོ། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱ་བ་དེ། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་ཡ་དེ་ག་རེ་རེད་ཟེར་ན། ཨ་ནི་དེ་རེད་བ། ལས་གང་ཞིག་དེ་རེད་བ། ལས་ཀ་གང་ཡང་རུང་བ་དེ། བྱ་བ་གང་ཡང་རུང་བ་དེ། མཁྱེན་སོང་ང་། བྱ་བ་གང་ཡང་རུང་བ་དེ། བྱ་བ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཞིག་རེད་འདུག་ན། བྱེད་འབྲེལ་གྱི་བྱ་བ་ཆགས་བསྡད་ཡོད་རེད། ཨ་ནི་བྱ་བ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་སྟོན་བྱེད་ཀྱི་སྒྲ་ཞིག་རེད་འདུག་ན་བྱེད་འབྲེལ་ལས་ཚིག་ཆགས་བསྡད། འོ་འདུག་བྱས་ནས་ད་ཁྱད་པར་ཕྱེ་ནས་འོ་འདུག་བྱས་ནས་མཁྱེན་པར་བྱེད་དགོས་རེད། ད་འདིའི་རྗེས་སུ་ད་དེ་ནས་མ། སི་ཏུ་པཎ་ཆེན་གྱིས་ད་དུང་མུ་མཐུད་ནས་ད་འདི། གོ་དོན་གཉིས་ཏག་ཏག་གསུངས་སོང་བ། དཔེར་བརྗོད་དང་བཅས་པ་གསུངས་སོང་བ། དེའི་ནང་ནས་དེ་ལས་སྔ་མའི་དོན་ནི་རྟོགས་སླ་ལ་གསུངས་རེད། སྔ་མའི་དོན་ནི་རྟོགས་སླ་ལ་ཟེར་དུས་བྱེད་འབྲེལ་གྱི་བྱ་བ་དེ་འདི་འདུག་བ། དེ་དངོས་པོ་གང་ཞིག་ཟེར་བ་ནས་བཟུང་སྟེ་དེ་བར་དུ་ཤེས་པར་བྱ་ལ་ཟེར་འདི་བར་དུ་ལ་བྱེད་འབྲེལ་གྱི་བྱ་བ་སྟོན་གྱི་ཡོད་རེད་བ། བྱེད་པ་པོ་གཞན། འོ་འགྲིག་སོང་། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་དེ་སྟོན་གྱི་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་དོན་དག་དེ་ལས་སླ་པོ་རེད་གསུངས། རྟོགས་སླ་པོ་རེད། འདི་འདི་ཚོ་ཁོང་གིས་འདི་ལ་དམིགས་བསལ་ཞིབ་ཆ་བྱས་ནས་གསུངས་མེད་གསུངས་རེད། རྟོགས་སླ་ལ་བཤད་ཀྱི་མེད་གསུངས་རེད། ད་ཕྱི་མ་ནི་གསུངས་ཡོད་རེད། ད་དེ་ཤོང་མི་འདུག་ངས་ཡང་བསྐྱར་དེ་ནས་མར་བྲིས་ཀྱིན་ད། ཕྱི་མ་ནི་ཟེར་དུས་འདི་རེད། ཕྱི་མ་དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་ཟེར་ཏེ། ད་བྱེད་མེད་ཀྱི་བྱ་བ་དེ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ་དེ། ད་འདི་དེ་ཅིག་རྟོགས་དཀའ་བ་ཡིན་པ་སོང་ཙང་ཞིབ་ཆ་རྟོགས་བྱེད་དགོས་པ་སོང་ཙང་ཨ་ནི་ཁོང་གིས་མར་ཞིབ་ཆ་བྱས་ནས་མར་གསུང་གི་ཡོད་རེད། ད་དེ་ཞིབ་ཆ་དེ་འདིར་མར་བྲིས་ཡིན་ད། ད་ད་ལྟ་དེ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཞེས་སོགས་ཀྱིས་བཀྲལ་ནས་རྟོགས་པར་བྱའོ། དེ་ནི་མར་མུ་མཐུད་ནས་དེ་ལས་སྔ་མའི་དོན་ནི་རྟོགས་སླ་ལ། ཨ་ནི་དེ་མར་ཤོང་གི་མི་འདུག་བ། ད་ངས་ཡར་བྲིས་བཞག་ཡོད། ད་བྱེད་འབྲེལ་ལས་ཚིག་གི་བྱེད་འབྲེལ་གྱི་བྱ་བ་དེ་གི་གོ་དོན་དང་དེ་ཚོ་མར་བསུབས་བྱས། དེ་ནི་མར་དེ་ལ་སྔ་མའི་དོན་ནི་རྟོགས་སླ་ལ། ཕྱི་མ་ནི་ཟེར་ནས། འདིའི་རྗེས་སུ་མུ་མཐུད་ནས་ཡོང་ཡ་རེད། ད་འདིའི་རྗེས་སུ། སྔ་མའི་དོན་ནི་རྟོགས་སླ་ལ་ཟེར། སྔ་མའི་དོན་ཟེར་དུས་བྱེད་འབྲེལ་གྱི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་ཀྱི་དོན་དེ་རྟོགས་སླ་བ་ཡིན་ཟེར་ནས་ཞིབ་ཆ་གསུངས་ཡོད་མ་རེད། ད་ཕྱི་མ་ནི་ཟེར་དེ་འདི་རེད། ད་དངོས་པོ་གང་ཞིག་ལས་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་ཟེར་གྱི་འདུག་བ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཟེར་འདི་ལ་གོ་བར། ཕྱི་མ་དེ་འདི་རེད་བ། བྱེད་མེད་ཀྱི་བྱ་བ་དེ་ལ། བྱེད་མེད་ཀྱི་ལས་དེ་ལ་གོ་བར། ད་འདི་གི་དོན་དག་དེ་མར་ཞིབ་ཆ་བྱས་ནས་གསུངས་ཡོད་རེད། ད་འདིའི་དོན་དག་དེ་ཞིབ་ཆ་བཏོན་ནས་གསུངས་ཡོང་དུས། དེ་འདི་ལ་བརྟེན་ནས་ག་རེ་ཧ་གོ་གི་རེད་ཟེར་ན། ད་དེ་ངས་འདི་ནང་ལ་ཡིག་ཕྲེང་གཅིག་གཉིས་གསུམ་བཞི་མ་གཏོགས་སླེབས་མི་འདུག་བ། མ་གཏོགས་ཡིག་ཕྲེང་བཞི་ནང་ལ་ཚང་མ་ཤོང་བསྡད་འདུག་བ། དེ་ཡིན་པ་སོང་འདི་གི་དོན་དག་དེ་དོན་དག་རྡོག་རྡོག་ག་རེ་གི་འགྲེལ་བཤད་རྒྱག་དགོས་རེད། ག་རེ་གི་ཐོག་ལ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། འདི་གི་འདི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་ནས། བྱེད་པ་པོ་གཞན་ཟེར་ཡ་དེ་དང་དངོས་སུ་ཟེར་ཡ་དེ། ད་འདི་གི་ཁ་སང་ངས་ངེས་པར་དུ་སྦྱར་དགོས་ཀྱི་རེད་ཟེར་ནས། བྱེད་འབྲེལ་ལས་ཚིག་གི་མཚན་ཉིད་དང་བྱེད་མེད་ལས་ཚིག་གི་མཚན་ཉིད་ལ་བྱེད་པ་པོ་ཙམ་མ་ཡིན་པར་བྱེད་པ་པོ་གཞན་དེའང་དངོས་སུ་ཟེར་སྦྱར་དགོས་ཟེར། དེ་འདི་རྩ་ནས་ད་གཞན་ཟེར་ཡ་དེ་དང་དངོས་སུ་སྦྱར་དགོས་ན། ད་འདི་གི་ཞིབ་ཆ་དེ་མར་གསུང་གི་རེད། ད་བྱེད་མེད་ལས་ཚིག་གི་ཐོག་ལ་ཞིབ་ཆ་གསུང་གི་རེད། བྱེད་མེད་ལས་ཚིག་ཟེར་དེ་དེ་འདྲ་ཅིག་ཡིན་དགོས་རེད། འདི་གསུང་གི་འདུག་བ། ད་དང་པོ་དཔེ་བཞག་ན་ཟེར། དཔེ་བཞག་ན། ཞིབ་ཆ་གསུངས་ཏེ། སྐྱེས་བུ་ཞིག་གི་མདུན་དུ་ལྕགས་གོང་རང་བཞིན་གྱིས་གསེར་དུ་གྱུར་པའི་ཚེ། ད་འདི་ག་རེ་ཟེར་ན། ད་ལྟ་འདི་གི་དཔེ་ཡི་དབང་དུ་བཏང་ན། ལྕགས་གསེར་དུ་གྱུར་ཟེར་གྱི་འདུག་དེ་ལ་ལྕགས་གསེར་དུ་གྱུར་ཟིན། ལྕགས་གསེར་དུ་འགྱུར་བཞིན་པ། ལྕགས་གསེར་དུ་འགྱུར་བར་འགྱུར་རོ། ལྕགས་གསེར་དུ་གྱུར་ཟེར་ཡ་གི་དཔེ་འདི་ད་དེ་ནས་མར་གསུང་ཞུ་གི་ཡོད་རེད། ད་ངས་ད་གིན་ཞུས་མེད་བ། འདི་འདི་སྐྱེས་བུ་ཞིག་གི་མདུན་དུ་ལྕགས་གོང་རང་བཞིན་གྱིས་གསེར་དུ་གྱུར་པའི་ཚེ་ཟེར། ད་སྐྱེས་བུ་གང་ཡང་རུང་བ་ཞིག་སྐྱེས་བུ་གང་ཟག་བཀྲ་ཤིས་ལྟ་བུ། དཔེར་ན་གསན་གཟིགས་གནང་མཁན་ཁྱེད་རང་ལྟ་བུ། ཁྱེད་རང་ལྟ་བུའི་མདུན་དུ་ངས་ལྕགས་ཀྱི་གོང་བུ་རིལ་རིལ་ཞིག་འཁྱེར་ཡོང་ནས། ཨ་ནི་ཁྱེད་ཀྱི་མདུན་ལ་བཞག་བཞག་ནས། ཨ་ནི་ཁོ་བཞག་པ་དང་རང་བཞིན་གྱིས་ཁོ་རང་ལྕགས་དེ་གསེར་གྱི་ངོ་བོ་ལ་འགྱུར་འགྲོ་ཡ་ཅིག་ད་ལྕགས་མ་ཡིན་པ་ཅིག་གསེར་ཆགས་སོང་བ་ཅིག་འོ་དེ་འདྲ་ཆགས་སོང་བའི་སྐབས་སུ་ཟེར། དེ་འདྲ་ཆགས་སོང་བ་ཡིན་ན་ཟེར། ད་དེ་དང་པོ་མཚན་གཞི་དེ་ཡག་པོ་ཧ་གོ་སོང་ང་། དེ་སྐྱེས་བུ་གང་ཡང་རུང་བ་ཞིག་གི་མདུན་དུ་ལྕགས་གོང་རང་བཞིན་གྱིས་གསེར་དུ་གྱུར་པའི་ཚེ་ཟེར། ད་དེ་ག་རེ་རེད་ཟེར་ན། ལྕགས་རང་ཉིད་ལ་ཡོད་པའི་གི་འབྱུང་བ་རྣམས་ཀྱི་བྱེད་པས་དེ་བཞིན་དུ་གྱུར་ཀྱང་གཞན་གྱིས་མ་ཡིན་ལ་གསུངས་རེད། ད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཉི་ཤུ་མཁྱེན་རབ་འོད་ཟེར་གྱིས་ཡང་གསལ་པོ་གསལ་རྐྱང་གསུངས་ཡོད་རེད་བ། ད་ ལྕགས་དེ་གསེར་དུ་འགྱུར་འགྲོ་ཡ་དེ་བྱ་བ་ཅིག་རེད་བ། བྱ་བ་ཅིག་ཡིན་ས་ནས་བཟུང་སྟེ་ཁྱོད་ཞིབ་ཏུ་བརྟག་བྱས་ན་ཁྱོད་ཀྱི་བྱ་བ་དེ་སྒྲུབ་བྱེད། བྱ་བ་དེ་བྱུང་བྱེད། བྱ་བ་ཁོ་རང་བྱུང་ཡ་ལ་རྒྱུ་དང་རྐྱེན་ཞིག་མེད་པ་སྲིད་ཀྱི་མ་རེད་གསུངས་རེད། ད་རྒྱུ་དང་རྐྱེན་ཡོད་དགོས་རེད། ལྕགས་ཁོ་རང་རང་བཞིན་གྱིས་གསེར་དུ་འགྱུར་འགྲོ་བའི་སྐབས་སུ་ཡིན་ན་ཡང་ལྕགས་རང་ཉིད་ལ་ཡོད་བསྡད་པའི་གི་འབྱུང་བ་བཞི་ཡོད་རེད་བ། ལྕགས་ཀྱི་གོང་བུ་ཁོ་རང་ལ་ཡོད་པའི་གི་ས་ཆུ་མེ་རླུང་འབྱུང་བ་བཞི། མདོར་ན། བུམ་པ་ཅིག་ཡིན་ན་ཡང་རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ཡིན་ཟེར་ར། ས་ཡི་རྡུལ་རྫས་དང་། ཆུ་ཡི་རྡུལ་རྫས། མེ་ཡི་རྡུལ་རྫས། རླུང་གི་རྡུལ་རྫས་ལ་སོགས་པ་འབྱུང་བ་བཞི་ཡོད་རེད་བ། ཨོ་དེ་ལྕགས་ཁོ་རང་ལ་ཡོད་བསྡད་པའི་གི་འབྱུང་བ་བཞི་དེ་ས་ཆུ་མེ་རླུང་འབྱུང་བ་བཞི་རྣམས་ཀྱི་བྱེད་པ་དེ་ལ་བརྟེན་ནས། འབྱུང་བ་བཞི་ཁོ་རང་གི་ནུས་པ་ལ་བརྟེན་ནས། འབྱུང་བ་བཞི་ཁོ་རང་གི་བྱེད་ལས་དེ་ལ་བརྟེན་ནས། བྱེད་པ་དེ་ལ་བརྟེན་ནས་དེ་བཞིན་དུ་གྱུར་ཀྱང་། ད་དེ་ག་རང་རེད་བ། ལྕགས་ཁོ་རང་ལ་ཡོད་པའི་འབྱུང་བ་བཞི་དེ་གི་ནུས་པ་དེ་གཞན་པ་ཅིག་ལ་གྱུར་ནས། འདི་ནུས་པ་དེ་ལ་བརྟེན་ནས། བྱེད་པ་དེ་ལ་བརྟེན་ནས་དེ་བཞིན་དུ་གྱུར་ཟེར་དུས་ཨ་ནི་གསེར་དུ་གྱུར་སོང་རེད་ཟེར། ལྕགས་ཁོ་རང་རང་ལ་ཡོད་པའི་གི་འབྱུང་བ་བཞི་དེ་ལ་བརྟེན་ནས། འབྱུང་བ་བཞིའི་བྱེད་པ་དེ་ལ་བརྟེན་ནས་དེ་བཞིན་དུ་གྱུར་ཟེར་དུས་གསེར་དུ་གྱུར་སོང་བ་ཅིག་རེད་ཟེར། ད་འགྱུར་བ་རེད་དོ། དེ་ཡིན་དུས་ཙང་ཁོ་གསེར་དུ་འགྱུར་བ་དེ་ལ་ཡང་འགྱུར་བྱེད་མེད་པ་རེད་མི་འདུག་བ། རྒྱུ་རྐྱེན་མེད་པ་དེ་ཁོ་འགྱུར་སོང་བ་རེད་མི་འདུག་བ། དེ་ཡིན་ཙང་ནི་ཁོ་ལ་འགྱུར་བྱེད་ཅིག་ཡོད་རེད་གསུངས་རེད། དེ་ཡིན་དུས་འགྱུར་ཡང་གཞན་གྱིས་མ་ཡིན་ལ། ད་དེ་གཞན་ཟེར་དེ་ལས་སོ་བ་དེ། དེ་ཡིན་དུས་ཙང་ནི་ཁོ་ལྕགས་ཁོ་རང་ལ་ཡོད་པའི་འབྱུང་བ་དེ་ལ་བརྟེན་ནས་འགྱུར་བ་རེད། འགྱུར་བ་རེད། དེ་ཡིན་དུས་ཙང་ནི་ཁོ་འགྱུར་བྱེད་བཞག་དགོས་རེད་བ། ལྕགས་གསེར་དུ་འགྱུར་བྱེད་རེད། ལྕགས་བྱེད་པ་པོ་གཙོ་བོ་དང་འཕགས་པ་གཉིས་ཀྱི་ནང་ནས་བྱེད་པ་པོ་འཕགས་པ་རེད། དེ་ཡིན་ཙང་ནི་བྱེད་པ་པོ་འཕགས་པ་འདུག་བ། ཁོ་ལ་བྱེད་པ་པོ་འཕགས་པ་དང་འབྲེལ་འདུག་བ། བྱེད་པ་པོ་དང་མ་འབྲེལ་བ་རེད་མི་འདུག་བ། བྱེད་པ་པོ་དང་འབྲེལ་བ་རེད་དོ། བྱེད་པ་པོ་ག་རེ་དང་འབྲེལ་འདུག་ལྕགས་ཁོ་རང་རང་ལ་ཡོད་པའི་འབྱུང་བ་བཞི་དེ་དང་འབྲེལ་འདུག་བ། ལྕགས་ཁོ་རང་རང་ལ་ཡོད་པའི་འབྱུང་བ་བཞི་དེ་ཡིས་ཨ་ནི་ཕར་གསེར་དུ་འགྱུར་བཅུག་གི་འདུག་བ། དེ་ཡིན་པ་སོང་ཙང་བྱེད་པ་པོ་དང་མ་འབྲེལ་བ་མ་རེད། བྱེད་པ་པོ་མེད་པ་མ་རེད། བྱེད་པ་པོ་ཡོད་རེད་གསུངས་རེད། འབྱུང་བ་བཞི་དེ་བཞག་དགོས་རེད་བ། དེ་དུས་ཙང་ནི་དེ་བཞིན་དུ་གྱུར་ཀྱང་། ཡིན་ན་ཡང་གཞན་གྱིས་མ་ཡིན་ལ། ད་དེ་ལྟ་བུ་ལྕགས་ཁོ་རང་རང་ལ་ཡོད་པའི་འབྱུང་བ་བཞི་པོ་དེ་ལྕགས་ཁོ་རང་ལས་གཞན་དུ་གྱུར་པ་རེད་པས་ཟེར་ན་མ་རེད་བ། ལྕགས་ཁོ་རང་དང་དོན་གཅིག་ད་རྫས་གཅིག་རེད་བ། ལྕགས་ཟེར་ན་འདྲ། ལྕགས་ཀྱི་ནང་ལ་འབྱུང་བ་བཞི་ཟེར་ན་འདྲ། དེ་གཅིག་པ་རེད་བ། ལྕགས་ནང་ལ་ཡོད་པའི་འབྱུང་བ་བཞི་གི་རྫས་དེ་འདུས་ཡོང་དུས་རྡུལ་རྫས་བརྒྱད་ཟེར་ནས་བཤད་ཡ་ཡོད་རེད་བ། ད་ད་ལྟ་འབྱུང་བ་བཞི་གཅིག་པོ་བཞག་འདུག་དེ་ཙང་ནི་དེ་ལས་ལོགས་སུ་གྱུར་པའི་ལྕགས་ཡོད་མ་རེད། ལྕགས་ལོགས་སུ་གྱུར་པའི་ལྕགས་ཁོ་རང་གི་འབྱུང་བ་བཞི་ཡོད་མ་རེད་བ། དེ་ཙང་ནི་གཞན་ཡོད་མ་རེད། དེ་ལ་བྱེད་པ་པོ་ཡོད་རེད་དེ། ཡིན་ནའི་བྱེད་པ་པོ་གཞན་ཡོད་མ་རེད་གསུངས། གཞན་གྱིས་མ་ཡིན། ལྕགས་ཁོ་རང་ལ་ཡོད་པའི་འབྱུང་བ་བཞི་དེ་གིས་ཁོ་གསེར་དུ་གྱུར་སོང་རེད་མ་གཏོགས། ལྕགས་ཁོ་རང་ལ་ལས་གཞན་དུ་གྱུར་པའི་ཨ་ནི་གཞན་པ་གཅིག་གིས། བྱེད་པ་པོ་གཙོ་བོ་ཡིན་ན་འདྲ། བྱེད་པ་པོ་འཕགས་པ་ཡིན་ན་གཞན་པ་གཅིག་གིས་ཨ་ནི་ཁོ་གསེར་དུ་གྱུར་བ་རེད་པས་ཟེར་ན་མ་རེད་ད་ཟེར་བ་རེད། དེ་ཡིན་པ་སོང་ཙང་འདི་ལྕགས་ཀྱི་འབྱུང་བ་བཞི་གིས་ཁོ་གསེར་དུ་གྱུར་བ་ཙམ་གྱིས་ཁོ་བྱེད་པ་པོ་དང་འབྲེལ་བ་བཞག་ཐུབ་ཀྱི་མ་རེད་གསུངས། དེ་ཡིན་ཙང་ནི་བྱེད་པ་པོ་གཞན། དེ་ཡིན་ཙང་ནི་ཁོ་བྱེད་འབྲེལ་བཞག་ཐུབ་ཀྱི་མ་རེད། ག་རེ་བྱས་ནས་བཞག་ཐུབ་ཀྱི་མ་རེད་ཟེར་ན། བྱེད་པ་པོ་གཞན་དང་འབྲེལ་བ་མི་འདུག་ཟེར་བའི་དོན་དག་རེད། སྤྱིར་བཏང་བྱེད་པ་པོ་དང་འབྲེལ་བ་འདུག་ག་རེ་འདུག་ལྕགས་ཁོ་རང་ལ་ཡོད་པའི་འབྱུང་བ་བཞི་དེ་དང་འབྲེལ་བ་འདུག་བ། ལྕགས་ཁོ་རང་ཡོད་པའི་འབྱུང་བ་བཞི་དེ་གིས་ཁོ་གསེར་དུ་འགྱུར་བར་བྱེད་པ་ཡིན་པ་སོང་ཙང་འབྱུང་བ་བཞི་དེ་ག་རེ་གསེར་དུ་འགྱུར་བར་བྱེད་པ་པོ་ཆགས་ཀྱི་འདུག་བ། བྱེད་པ་པོ་ཕལ་པ་གསེར་དུ་འགྱུར་བྱེད་ཆགས་ཀྱི་འདུག་བ། ཐ་སྙད་གཞན་པ་བེད་སྤྱོད་བཏང་ན། རེད་དེ། ཡིན་ན་ཡང་དེ་འགྱུར་བྱེད་དེ་གཞན་རེད་མི་འདུག་བ། བྱེད་པ་པོ་གཞན་རེད་མི་འདུག་བ། དེ་ཡིན་ཙང་བྱེད་པ་པོ་གཞན་གྱིས་ཨ་ནི་གསེར་དུ་འགྱུར་བ་མ་རེད་གསུངས་རེད། དེ་ཡིན་པ་སོང་ཙང་དེ་བྱེད་འབྲེལ་ཆགས་ཀྱི་མ་རེད་གསུངས་རེད། བྱེད་འབྲེལ་གྱི་བྱ་བ་ཆགས་ཀྱི་མ་རེད་གསུངས་རེད། དེ་ཡིན་ཙང་ད་ཡང་ག་རེ་གསུངས་འདུག་གཞན་གྱིས་མ་ཡིན། ད་འདི་གཞན་ཟེར་དེ་ད་གོང་དུ་ཞུས་ཡོད་པ་དེ་ལ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར། ག་རེ་ཟེར། བྱེད་པ་པོ་གཞན་དངོས་སུ་མེད་པ། གཞན་ཟེར་དེ་སྦྱར་དགོས་རྒྱུ་མཚན་དེ་དེར་ཐུག་ཡོད་རེད། ད་དེ་འདུག་བ། གཞན་མེད་པ་ཞིག་བྱེད་པ་པོ་ཡོད་ན་ཡང་བྱེད་པ་པོ་གཞན་མེད་པ་ཞིག་ཨ་ནི་དེའི་རྗེས་སུ་ག་རེ་གསུངས་འདུག་སྐྱེས་བུ་དེ་ཡི་བསོད་ནམས་ཀྱིས་དེ་བཞིན་དུ་གྲུབ་པའི་བསོད་ནམས་ཉིད་བྱེད་པ་པོ་གཞན་ཡིན་མོད་ཀྱི། ད་ཡང་དེ་ལ་ད་ཁོ་འབྱུང་བ་བཞི་དེ་གཞན་བྱེད་པ་པོ་གཞན་བཞག་ཐུབ་ཀྱི་མི་འདུག་བ། ད་ཡང་བྱེད་པ་པོ་གཞན་རྩ་བ་ཉིད་ནས་མེད་པ་རེད་པས་ཟེར་ན་མེད་པ་མ་རེད་ད་ཟེར་ན་ཡོད་རེད། ག་རེ་བཞག་དགོས་རེད། སྐྱེས་བུ་དེ་ཡི་བསོད་ནམས། སྐྱེས་བུ་གང་ཡང་རུང་བ་ཞིག་ད་སྐྱེས་བུ་གང་ཟག་གསན་གཟིགས་གནང་མཁན་ཁྱེད་རང་བཞག་ན་འགྲིག་ར། གང་ཟག་བཀྲ་ཤིས་བཞག་ན་འགྲིག་གང་ཟག་དོན་གྲུབ་ལྷ་མོ་དབྱངས་ཅན་ལ་སུ་བཞག་ན་ཡང་སྐྱེས་བུ་ཁོ་རང་གི་མདུན་ལ་ལྕགས་གོང་བུ་དེ་བཞག་ཡོང་དུས་ལྕགས་གསེར་དུ་གྱུར་སོང་ན་སྐྱེས་བུ་ཁོ་རང་གི་སྐྱེས་བུ་གང་ཡང་རུང་བ་དེ་གི་བསོད་ནམས་དེ། མཁྱེན་སོང་། ཁོ་རང་གི་བསོད་བདེ་དབང་ཐང་དེ་བསོད་ནམས་དེ་གིས་ཨ་ནི་དེ་བཞིན་དུ་གྲུབ། དེ་དེ་ག་རང་རེད་བ། སྐྱེས་བུ་ཁོ་རང་གི་བསོད་ནམས་དེ་གི་སྟོབས་ཀྱི་སྒོ་ནས་སྐྱེས་བུ་ཁོ་རང་གི་མདུན་དུ་ལྕགས་དེ་བཞག་ཡོང་དུས་ལྕགས་གསེར་དུ་གྲུབ་འགྲོ་གི་རེད་བ། ལྕགས་གསེར་དུ་འགྱུར་འགྲོ་གི་ཡོད་རེད་བ། ལྕགས་གསེར་ཆགས་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་བསོད་ནམས་དེ་ག་རེ་ཆགས་སོང་། ལྕགས་གསེར་དུ་འགྱུར་བྱེད་ཆགས་དེ་ནི་ལྕགས་གསེར་བ་གསེར་དུ་འགྱུར་བ་བྱེད་པ་པོ་བྱེད་པ་པོ་ཕལ་པ་ཆགས་དེ་ཡོད་རེད་བ། དེ་ཡིན་པ་སོང་དེ་བཞིན་དུ་གྲུབ་པས། དེ་ཡིན་པ་སོང་ཙང་བསོད་ནམས་ཉིད་ཨ་ནི་ག་རེ་བྱེད་པ་པོ་ཡང་ཡིན། ཨ་ནི་བསོད་ནམས་དེ་ག་རེ་ལྕགས་གསེར་དུ་འགྱུར་བ་བྱེད་པ་པོ་ཡང་ཡིན་ལ། ཨ་ནི་ལྕགས་གསེར་དུ་འགྱུར་བའི་བྱེད་པ་པོ་ཡིན་པ་མ་ཟད་བྱེད་པ་པོ་གཞན་ཡང་ཡིན། གཞན་རེད་བ། སྐྱེས་བུ་ཁོ་རང་གི་བསོད་ནམས་དེ་ལྕགས་ལས་གཞན་དུ་གྱུར་པ་རེད་བ། ལྕགས་དང་། དེ་འགྱུར་བྱ་གི་ལྕགས་ཀྱི་གོང་བུ་དེ་དང་ཨ་ནི་ཕ་གི་གང་ཟག་སྐྱེས་བུ་དེ་གི་བསོད་ནམས་གཉིས་པོ་དེ་གཞན་རེད་བ། དེ་ཡིན་པ་སོང་ཙང་བྱེད་པ་པོ་གཞན་ཡང་རེད། བྱེད་པ་པོ་གཞན་ཡིན་མོད་ཀྱི་དེ་གསུངས་ཤིག་དང་། བྱེད་པ་པོ་ཡིན་པ་མ་ཟད་བྱེད་པ་པོ་གཞན་ཡང་རེད་གསུངས། རེད་དེ་ཡིན་ན་ཡང་ད་དེ་ཙམ་གྱིས་ཡང་ད་དུང་ཨ་ནི་འདི་བྱེད་མེད་ཀྱི་བྱ་བ། ཁྱེད་ཚོ་བྱེད་པ་པོ་མེད་པ། བྱེད་པ་པོ་མེད་པའི་གི་བྱ་བ་ཟེར་གི་རེད་བ། བྱེད་པ་པོ་གཞན་དང་བྱེད་པ་པོ་གཞན་དང་མ་འབྲེལ་བའི་གི་བྱ་བ་ཟེར། འདི་ད་དུང་ཡང་ཨ་ནི་ག་རེ་ཟེར་དགོས་རེད། འདི་བྱེད་པ་པོ་ད་ག་རེ་ཟེར་དགོས་རེད། ད་it's true། བྱེད་པ་པོ་གཞན་དང་། བྱེད་པ་པོ་ད་དུང་དེ་ཙམ་གྱིས་རེད་བ། བྱེད་པ་པོ་གཞན་རེད་དེ་ཡིན་ན་ཡང་དེ་ཙམ་གྱིས་དེ་ཡི་ཐོག་ནས་ཨ་ནི་ཁོ་བྱེད་འབྲེལ་གྱི་བྱ་བ། ཁོ་བྱེད་འབྲེལ་ལས་ཚིག་དང་བྱེད་འབྲེལ་གྱི་བྱ་བ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད་ཟེར། ཁྱེད་ཚོ། ག་རེ་བྱས་ནས་ཆགས་ཀྱི་མ་རེད་ཟེར་ན། བྱེད་པ་པོ་གཞན་རེད་དེ། ཡིན་ན་ཡང་དེ་ནི་དངོས་སུ་མི་སྣང་བ་དང་། ད་དེ་ཁ་སང་གོང་དུ་ངས་ཡང་ནས་ཡང་དུ་ཞུས་བསྡད་དེ་བསྡད་འདུག་སྟེ། དེ་ནི་དངོས་སུ་མི་སྣང་བ་དང་གསུངས་རེད་དེ། ད་ཁོ་ལ་བྱེད་པ་པོ་ལྕགས་གསེར་དུ་འགྱུར་འགྲོ་ཡ་དེ། ཁོ་རང་བཞིན་གྱིས་ལྕགས་གསེར་དུ་འགྱུར་འགྲོ་ཡ་ཅིག་ར། རང་བཞིན་གྱིས་ལྕགས་གསེར་དུ་འགྱུར་འགྲོ་ཡ་དེ་ལ་བྱེད་པ་པོ་གཞན་མེད་པ་མ་རེད། ཁོ་རང་སྐྱེས་བུ་གི་བསོད་ནམས་ཡོད་རེད་དེ། ཡིན་ན་ཡང་བསོད་ནམས་དེ་ནི། སྐྱེས་བུ་དེའི་བསོད་ནམས་དེ་ནི། བྱེད་པ་པོ་གཞན་དེ་ནི་དངོས་སུ་མི་སྣང་བ་དང་། ད་དངོས་སུ་སྣང་གི་མ་རེད་གསུངས་རེད། དངོས་སུ་སྣང་གི་མ་རེད་བ། གང་ཟག་བཀྲ་ཤིས་ལ་སོགས་པའི་གི་མདུན་དུ་ལྕགས་གོང་བུ་གསེར་དུ་ཁོ་རང་བཞིན་གྱིས་འགྱུར་འགྲོ་དུས། ཁོ་བསོད་ནམས་དེ་སུ་ལ་ཡང་སྣང་གི་མ་རེད། བཀྲ་ཤིས་ཁོ་རང་ལ་སྣང་གི་མ་རེད། ཁོ་ལྟ་མཁན་དང་མཐོང་མཁན་དེ་ཚོ་ལ་ཡང་སྣང་གི་མ་རེད། དེ་ཚོ་བཀྲ་ཤིས་ཀྱི་བསོད་ནམས་དེ་དངོས་སུ་མི་སྣང་ཟེར། དངོས་སུ་སྣང་གི་མི་འདུག་བ། ང་ཚོ་ལ་བཀྲ་ཤིས་ཀྱི་བསོད་ནམས་སྣང་གི་མ་རེད་བ། བཀྲ་ཤིས་ཀྱི་བསོད་ནམས་དེ་དངོས་སུ་སྣང་གི་མི་འདུག་བ། དངོས་སུ་སྣང་གི་མི་འདུག་ཟེར་ཏེ་ཁ་ཐུག་ཁོ་རང་སྣང་མི་སྣང་ལ་ཆགས་དགོས་རེད། ད་ཁ་ཐུག་ཁོ་རང་བསམ་བློ་ཞེ་དྲག་བཏང་མི་དགོས་པ་བྱས་ན། མ་བརྟགས་མ་དཔྱད་པ་འཇིག་རྟེན་ཉམས་དགའ་བའི་ངོ་ལ་སྣང་མི་སྣང་བཞག་དགོས་རེད། ད་ཞིབ་ཏུ་བརྟགས་ཤིང་དཔྱད་ན་ད་ལྟ་དཔེ་མ་སྲིད་དེ་བསོད་ནམས་སྣང་ཡོང་གི་རེད་བ། ཨོ་ག་རེ་བྱས་ནས་འགྱུར་ནས་ན་ཟེར་བསམ་བློ་མང་པོ་ཅིག་བསམ་ན། ཨ་ལས་བཀྲ་ཤིས་ཁོ་བསོད་ནམས་ཆེན་པོ་ཡིན་པ་སོང་ཙང་ཨ་ནི་ལྕགས་དེ་གསེར་དུ་འགྱུར། ལྕགས་གསེར་དུ་འགྱུར་བའི་གི་བྱེད་པ་པོ་གཞན་དེ་ཨ་ནི་བཀྲ་ཤིས་ག་རེ་ཟེར་བསོད་ནམས་དེ་ཡོད་འདུག་བ་ཟེར་ནས། ད་འདི་ད་སྣང་ཡོང་གི་རེད་བ། ཞིབ་ཏུ་བརྟགས་ན་རེད། ད་ཞིབ་ཏུ་དཔྱད་བཞག་ན་དེ་ནས་སྣང་བ་རེད། ཞིབ་ཏུ་མ་དཔྱད་པ་བྱས་ནས་དེ་འདྲས་བྱས་ནས་ཁོ་རང་ཧོབ་དེ་ག་ལ་མ་བརྟགས་མ་དཔྱད་པའི་ངོ་ལ་བལྟ་བཞག་ན། ཨོ་བཀྲ་ཤིས་ཀྱི་མདུན་དུ་ལྕགས་ཀྱི་གོང་བུ་དེ་ཁོ་རང་བཞིན་གྱིས་གསེར་དུ་གྱུར་སོང་བ་ཅིག་མ་གཏོགས། དེ་ལ་བྱེད་པ་པོ་གཞན་ཨ་ནི་བཀྲ་ཤིས་ཀྱི་ག་ཤེད་བསོད་ནམས་ཡོད་ན་ཡང་བསོད་ནམས་དེ་སྣང་གི་མ་རེད་གསུངས་ཏེ། དངོས་སུ་མི་སྣང་བ། དངོས་སུ་མི་སྣང་བ་ལྟ་བུ་དང་ཟེར། དེ་མཁྱེན་སོང་བ། དེ་ཙ་ནི་ད་དེ་ལ་ག་རེ་ཟེར་དེ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་གྱི་འདུག་བ། བྱེད་པ་པོ་གཞན་ཟེར་གྱི་དེ་གཞན་དེ་སྦྱར་དགོས་རྒྱུ་མཚན་དེ་སླེབས་སོང་བ། གཉིས་ཐམ་པ་སླེབས་སོང་བ། གཞན་ཟེར་གྱི་དང་དེ་ལ་གཞན་ཟེར་གཉིས་སླེབས་སོང་བ། ཨ་ནི་དངོས་སུ་ཟེར་དེ་དངོས་སུ་མི་སྣང་བ་ལ་གོ་དགོས་རེད་ཞུས་ཡོད་བ། ཁ་སང་ངས་དངོས་སུ་འབྲེལ་མ་འབྲེལ་ཟེར་དུས་ནམ་རྒྱུན་ང་ཚོ་ཡང་དངོས་སུ་འབྲེལ་བ་དང་བརྒྱུད་ནས་གྲུབ་པ། དངོས་སློབ་དང་བརྒྱུད་སློབ་ཟེར་གྱི་ཡོད་བ། དངོས་ཀྱི་བླ་མ་དང་བརྒྱུད་པའི་བླ་མ་ཟེར་དེ་དངོས་དང་བརྒྱུད་ཟེར་གྱི་ད་ལྟ་གོ་བ་ཅིག་ལེན་ནས་ཡང་དེ་དངོས་སུ་འབྲེལ་དང་དངོས་སུ་འབྲེལ་བ་དང་བརྒྱུད་ནས་འབྲེལ་བ་དེ་འདྲའི་གི་གོ་བ་ལེན་ཡ་ཡོད་མ་རེད། དེ་ཚིག་དེ་དངོས་སུ་ཟེར་དེ་བཙུགས་བཞག་རེད་མ་གཏོགས་དོན་དག་ལ་ཁ་སང་ངས་ཡང་གོ་རིམ་བསྣོལ་ནས་ཅིག་ཞུས་ཡོད། དེ་དང་གཅིག་པ་གོ་དགོས་རེད། དེ་ཚོ་དངོས་སུ་སྣང་བ་དང་མི་སྣང་བ་ལ་གོ་དགོས་རེད། དེ་བྱེད་མེད་ལས་ཚིག་དེ་ག་རེ། དངོས་སུ་མི་སྣང་བ། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་མི་སྣང་བ། དོན་དག་ལ་དེ་རེད། དེ་དངོས་སུ་མི་སྣང་བ་ཟེར་ཏག་ཏག་སླེབས་ཀྱི་འདུག་བ། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་མི་སྣང་བ། དེ་དཔེར་ན་ལྕགས་གསེར་དུ་འགྱུར། རང་བཞིན་གྱིས་གསེར་དུ་འགྱུར་སོང་བ་དེ་ལ་ཡང་བྱེད་པ་པོ་གཞན་ཡོད་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་ཡོད་པ་དེ་དངོས་སུ་སྣང་གི་མི་འདུག་བ། བཀྲ་ཤིས་ཁོ་རང་ལ་སྣང་གི་མ་རེད། སུ་ཡིས་ལྟ་ན་ཡང་སྣང་གི་མ་རེད། བཀྲ་ཤིས་ཁོ་རང་གི་བསོད་ནམས་དེ་གིས་འགྱུར་གྱི་ཡོད་རེད་དེ། བསོད་ནམས་དེ་སྣང་གི་མི་འདུག་བ། བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མི་འདུག་བ། དཔེར་ན་དེ་འདི་འདྲ་བ་ཡིན་ན་ཡང་འཁོར་ལོ་འཁོར་ཟེར་བ་ཡིན་ན་ཡང་འཁོར་ལོ་འཁོར་བ་དེ་ལ་ཡང་འཁོར་ལོ་བསྐོར་མཁན་གཅིག་གིས་བསྐོར་བ་ལ་བརྟེན་ནས་འཁོར་བ་ཅིག་རླུང་འཁོར་དེ་བསྐོར་མཁན་གཅིག་གིས་བསྐོར་བ་ལ་བརྟེན་ནས་འཁོར་བ་ཡང་ཡོང་ཆོག་རེད་བ། ཁོ་ལ་བྱེད་པ་པོ་གཞན་ཡོད་ཆོག་རེད། ཡིན་ན་ཡང་ཁོ་འཁོར་བཞིན་པའི་སྐབས་སུ། རླུང་འཁོར་དེ་འཁོར་བཞིན་པའི་སྐབས་སུ། འཁོར་ལོ་དེ་འཁོར་བཞིན་པའི་སྐབས་སུ་བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མི་འདུག་ང་ཚོ་ལ་བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མི་འདུག་བ། བྱེད་པ་པོ་གཞན་ཡོད་མེད་སྐད་ཆ་མ་རེད། བྱེད་པ་པོ་གཞན་དང་འབྲེལ་མ་འབྲེལ་ཙམ་སྐད་ཆ་མ་རེད། བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མི་འདུག་བ། དེ་ཡིན་པ་སོང་ཙང་དེ་འཁོར་ཟེར་ནས་བྲིས་ཡོད་རེད་བ། དེ་ག་ནང་བཞིན་དེ་དངོས་སུ་མི་སྣང་བ་སོང་ཙང་ཨ་ནི་ག་རེ། ལྕགས་གསེར་དུ་འགྱུར་ཟེར་ནས་བྲིས་ཡོད་རེད། བྱེད་མེད་ལས་ཚིག་བྲིས་རེད་བ། དངོས་སུ་མི་སྣང་བ་སོང་ཙང་ལྕགས་གསེར་དུ་འགྱུར་ཟེར་ནས་བྱེད་མེད་ལས་ཚིག་འགྱུར་ཟེར་ནས་བྱེད་མེད་ལས་ཚིག་ཨ་ནི་འགྱུར་ཟེར་ནས་བྱེད་མེད་ལས་ཚིག་འོ་དེ་འདྲ་བྲིས་ཡོད་རེད། གཉིས་འཛིན་དངོས་སུ་མི་སྣང་བ། ད་དེ་འདྲ་འདྲ་བོ་ཅིག་ལ་བྱེད་མེད་ཀྱི་ལས། ཡང་ན་བྱེད་མེད་ལས་ཚིག་བྱེད་མེད་ལས་ཡིག་ཟེར། འོ་དེ་འདྲ་ཅིག་གོ་དགོས་རེད་གསུངས། ཞིབ་ཆ་བྱེད་འདུག་བ། ད་ཡང་ད་དེ་གི་དེ་ལྕགས་གསེར་དུ་འགྱུར་ཟེར་ཡ་དེ་ལ་འགྲེལ་བཤད་བརྒྱབ་རེད། ད་ལྕགས་གསེར་དུ་འགྱུར་ཟེར་ཡ་དེ་མཚན་གཞི་ལ་བཟུང་ནས་ཨ་ནི་བྱེད་པ་པོ་ཟེར་ཡ་དེ་དང་གཞན་ཟེར་ཡ་དེ་དང་དངོས་སུ་ཟེར་ཡ་དེ། ད་འགྲེལ་བཤད་གཙང་མ་གཙང་རྐྱང་སི་ཏུ་པཎ་ཆེན་གྱིས་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། ད་དེ་མ་ཡིན་པ་ཁ་སང་ངས་འགྲོ་བ་དང་ལང་བ་དང་ཉལ་བ་ལ་སོགས་པ་གི་བྱ་ཚིག་དེ་བྱེད་མེད་ལས་ཚིག་ནང་ལ་འདུ་དགོས་རེད་ཞུས་ཡོད་བ། བྱེད་འབྲེལ་ལས་ཚིག་ནང་ལ་འགྲོ་གི་མ་རེད་ཟེར། ད་དེ་དེ་ནས་མ་གསུངས་ཡོད། ད་དེ་ག་རེ་གསུངས་རེད། དེ་གནས་ནས་བྱུང་ཟིན། བྱུང་བཞིན་པ། འབྱུང་བར་འགྱུར་རོ་ཟེར་གི་འདི་མཚན་གཞི་གསུངས་ནས། སྐྱེས་བུ་གང་ཞིག་གནས་ནས་འབྱིན་པ་པོ་མེད་པར་རང་ཉིད་གནས་ནས་བྱུང་བའི་ཚེ། རང་ཉིད་བྱེད་པ་པོ་ཡིན་མོད་ཀྱི་བྱེད་པ་པོ་གཞན་མེད་པ་སོགས་ཀྱིས་མཚོན་ནས་ཞིབ་མོ་གི་བློས་ངེས་པར་བྱའོ་གསུངས། ད་དེ་ནང་ལ་ཡང་བསྐྱར་འདི་གཞན་ཟེར་གི་དོན་དག་དེ་གསུངས་ཡོད་རེད་ད། སྐྱེས་བུ་གང་ཡང་རུང་བ་ཞིག་གང་ཟག་བཀྲ་ཤིས་ལ་སོགས་པ་སྒྲོལ་མ་ལ་སོགས་སྐྱེས་བུ་གང་ཡང་རུང་ཞིག་མི་གང་ཡང་རུང་བ་ཞིག་རེད་བ། གང་ཟག་གང་ཡང་རུང་། གནས་ནས་འབྱིན་པ་པོ་མེད་པར། གནས་ཟེར་དུས་ཁོ་རང་བསྡད་ས་དེ་སློབ་གྲྭ་ཡིན་ན་རེད། བཤད་གྲྭ་ཡིན་ན་རེད། དགོན་པ་ཡིན་ན་རེད། འོ་གཞིས་ཆགས་ཡིན་ན་རེད། ད་ལས་ཁུངས་ཡིན་ན་རེད། སྒྲིག་འཛུགས་ག་བ་གནས་ཡིན་ན་ཡང་གནས་ནས་འབྱིན་པ་པོ་མེད་པ་བྱས་ནས། ཕར་སྟོན་མཁན་ཅིག་མེད་ནས། སྤུས་མཁན་ཅིག་མེད་པ་བྱས་ནས་རང་ཉིད་གནས་ནས་བྱུང་བའི་ཚེ། སོ་སོ་རང་ཉིད་རང་འགུལ་གྱི་ཐོག་ནས་ཕར་གནས་ནས་བྱུང་ཟེར་དུས་གནས་ནས་ཐོན་སོང་བའི་དོན་དག་རེད་བ། རང་ཉིད་སློབ་གྲྭ་ནས་རང་བཞིན་རང་འགུལ་གྱིས་ཐོན་སོང་བ། རང་འགུལ་གྱི་སྒོ་ནས་ལས་ཁུངས་ནང་ནས་ཐོན་སོང་བ། འོ་དེའི་ཚེ་ན་ཟེར། རང་ཉིད་བྱེད་པ་པོ་ཡིན་མོད་ཀྱི། དེ་ཙང་ཁོ་དེ་ལ་གནས་ནས་བྱུང་། གནས་ནས་མར་ཐོན་འགྲོ་དུས་ཁོ་ལ་བྱེད་པ་པོ་མེད་པ་རྩ་བ་ཉིད་ནས་རེད་པས་ཟེར་ན་མ་རེད། བྱེད་པ་པོ་ཡོད་རེད། ཁོ་རང་རང་ཉིད་བཞག་དགོས་རེད་བ། བཀྲ་ཤིས་གནས་ནས་བྱུང་ཟེར་དུས་གནས་ནས་བྱུང་བ་པོ་བཀྲ་ཤིས་རེད་བ། བཀྲ་ཤིས་སློབ་གྲྭ་ནས་ཐོན་ཟེར་ན། སློབ་གྲྭ་ནས་ཐོན་པ་པོ་དེ། སློབ་གྲྭ་ནས་ཐོན་མཁན་དེ་བཀྲ་ཤིས་རེད་བ། འདི་ཚོ་བྱེད་པ་པོ་ཡོད་རེད། རང་ཉིད་བྱེད་པ་པོ་ཡིན་ཟེར། ཡིན་ན་ཡང་རང་ཉིད་བྱེད་པ་པོ་རེད་དེ། དེ་གི་བྱེད་འབྲེལ་ལས་ཚིག་བཞག་ཐུབ་ཀྱི་རེད་པས། བྱེད་འབྲེལ་གྱི་བྱ་བ་བཞག་ཐུབ་རེད། བཞག་ཐུབ་ཀྱི་མ་རེད་གསུངས། གང་ཡིན་ཟེར་ན་ཡིན་མོད་ཀྱི་བྱེད་པ་པོ་གཞན་མེད་པ། དེ་ལ་བྱེད་པ་པོ་གཞན་ཡོད་མ་རེད་གསུངས། གནས་ནས་བྱུང་ཡོང་དུས། གནས་ནས་ཐོན་ཡོང་དུས། སློབ་གྲྭ་ནས་ཐོན་འགྲོ་དུས། བཤད་གྲྭ་ནས་ཐོན་འགྲོ་དུས། དགོན་པ་ནས་ཐོན་འགྲོ་དུས། ལས་ཁུངས་ནས་ཐོན་འགྲོ་དུས། སྒྲིག་འཛུགས་ནས་ཐོན་འགྲོ་དུས། ཐོན་པ་པོ་གང་ཟག་བཀྲ་ཤིས་ཁོ་རང་ཡོད་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་ཡོད་རེད་པས་ཟེར་ན་བྱེད་པ་པོ་གཞན་ཡོད་མ་རེད། ཐོན་པ་པོ་བཀྲ་ཤིས་ཁོ་རང་ལས་གཞན་དུ་ཐོན་པར་བྱ་བ། ཐོན་རྒྱུ་ཐོན་ཡ་སུ་ཐོན་འགྲོ་གི་རེད། བཀྲ་ཤིས་ཐོན་འགྲོ་གི་རེད། བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་ཐོན་པ་པོ། ཐོན་པར་བྱེད་པོ་ཐོན་པ་པོ་ཅིག་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་གནས་ནས་ཕར་བྱུང་བ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་བ། དེ་ཙང་བྱེད་པ་པོ་གཞན་ཡོད་མ་རེད་བ། དེ་ཙང་བྱེད་པ་པོ་གཞན་མེད་པ། དེ་ཙང་བྱེད་པ་པོ། བྱེད་པ་པོ་གཅིག་པོ་གིས་འགྲིག་མ་རེད། བྱེད་པ་པོ་གཞན་ཡོད་དགོས་རེད། བྱེད་འབྲེལ་ཡིན་ན་བྱེད་པ་པོ་གཞན་ཡོད་དགོས་རེད། བྱེད་མེད་ཡིན་ན་བྱེད་པ་པོ་གཞན་མེད་པ་ཞིག་ལ་གོ་དགོས་རེད་གསུངས་རེད། མཁྱེན་སོང་ཨ། འོ་འདུག་བྱས་ནས་བྱེད་པ་པོ་གཞན་མེད་པ་སོགས་ཀྱི་དེའི་རིགས་འགྲེ་ན་ནི་འགྲོ་བ། འགྲོ་བ་ལ་ཡང་འགྲོ་བར་བྱ་བ་དང་འགྲོ་བ་པོ་གཉིས་ཐ་དད་ཡོད་མ་རེད་བ། དེ་འགྲོ་བར་བྱ་བ་ལས་གཞན་དུ་གྱུར་པའི་འགྲོ་བ་པོ་ཡོད་མ་རེད། ལང་བར་བྱ་བ་ལས་གཞན་དུ་གྱུར་པའི་ལང་བ་པོ་ཡོད་མ་རེད། ཞུགས་པར་བྱ་བ་ལས་གཞན་དུ་གྱུར་པའི་ཞུགས་པ་པོ་ཡོད་མ་རེད། ཉལ་བར་བྱ་བ་ལས་གཞན་དུ་གྱུར་པའི་ཉལ་བ་པོ་ཡོད་མ་རེད། གཞན་བྱེད་པ་པོ་གཞན་མེད་པ་ཟེར་དེ་ཁ་སང་གཞན་ཟེར་གི་གོ་དོན་དེ་དེ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་དུས་བྱེད་པ་པོ་གཞན་དང་མ་འབྲེལ་བ་ཆགས་སོང་བ་དེ། འདི་བྱུང་བ་ཟེར་དེ་བྱེད་པ་པོ་གཞན་དང་མ་འབྲེལ་བ་རེད། ཨ་ནི་བཀྲ་ཤིས་སློབ་གྲྭ་ནས་ཐོན་ཟེར་དུས་དེ་ཐོན་ཟེར་དེ་བྱེད་པ་པོ་གཞན་དང་མ་འབྲེལ་བ་རེད། བྱེད་པ་པོ་དང་འབྲེལ་བ་རེད་དེ་ཡིན་ན་ཡང་བྱེད་པ་པོ་གཞན་དང་མ་འབྲེལ་བ་རེད། དེ་ག་ནང་བཞིན་བྱས་ནས་ཨ་ནི་ཤར་ཕྱོགས་ལྷ་ས་ལ་འགྲོ་ཟེར་ན་བོད་ལ་འགྲོ་ཟེར་ན་འདི་འགྲོ་ཟེར་བ་དེ་ཡང་ཨ་ནི་བྱེད་པ་པོ་ཁོ་རང་བཀྲ་ཤིས་ཁོ་རང་ཡིན་པ་སོང་ཙང་བྱེད་པ་པོ་དང་འབྲེལ་བ་རེད་དེ་ཡིན་ན་ཡང་བྱེད་པ་པོ་གཞན་ཁོ་ལ་ཡོད་རེད་པས་ཟེར་ན་བྱེད་པ་པོ་གཞན་མེད་པ་རེད། དེ་ཡིན་པ་སོང་ཙང་དེ་བྱེད་པ་པོ་གཞན་མེད་པ་ཡིན་པ་སོང་ཙང་ཨ་ནི་ག་རེ་རེད་ཟེར་ན་བྱེད་མེད་ལས་ཚིག་བཞག་དགོས་རེད། ཨ་ནི་བྱེད་མེད་ཀྱི་དེ་བྱ་བ་འགྲོ་བའི་བྱ་བ་ཁོ་རང་གི་དབང་དུ་བཏང་ན་བྱེད་མེད་ཀྱི་བྱ་བ་བཞག་དགོས་རེད་གསུངས། ཨོ་དེ་ད་དེ་ནས་གསུངས་འདུག་བ། དེ་ཡིན་དུས་ཙང་ནི་ད་མང་པོ་ཞུ་མི་དགོས་བྱས་དེ་གི་གཞན་ཟེར་ཡ་དེ་དང་དངོས་སུ་ཟེར་ཡ་གི་དོན་དག་དེ་གཙང་མ་གཙང་རྐྱང་འགྲོ་སོང་བ། ད་གཞན་ཟེར་ཡ་དེ་ལ་དགོས་པ་མང་པོ་ཡོད་ད། དེ་གཞན་ཚར་གཉིས་སླེབས་སོང་བ། དེ་ལ་ཚར་གསུམ་སླེབས་ཡོད་ད། གཞན་ཟེར་དེ་ལ་གཅིག་སླེབས་སོང་བ། ཨ་ནི། དེ་ལ་ཡང་གཞན་ཟེར་སླེབས་སོང་བ། དེ་ལ་ཡང་གཞན་ཟེར་སླེབས་སོང་བ། དེ་དངོས་སུ་ཟེར་དེ་གཙོ་བོ་དེ་འདུག་བ། དངོས་སུ་མི་སྣང་། དེ་ཡིན་དུས་ཙང་ནི་དེ་ནི་དེ་སྣང་ཟེར་དེ་ག་སོང་བ། དེ་གཙོ་བོ་དེ་སྣང་ཟེར་དེ་སྣང་མི་སྣང་ཟེར། འོ་འདུག་བྱས་ནས་ད་དེའི་ཐོག་ནས་ཨ་ནི་དེ་གཞན་མེད་པ་སོགས་ཀྱིས་ད་དུས་ད་དེའི་སོགས་སྒྲ་དེའི་ནང་ལ་ཁྱེད་རྣམ་པ་གོ་བ་མང་པོ་ད་དེའི་རིགས་འགྲེ་ནས་མཚན་གཞི་གཞན་པ་གཞན་པ་གཞན་པ་ལ་བཀར་ནས་རེད་ད། མཚོན་ནས་ཞིབ་མོས་ཀྱི་བློས་ངེས་པར་བྱའོ། ད་ཞིབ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 ་ཕྲ་བྱས་ནས་འོ་དེ་འདྲ་བྱས་བློ་ཡིས་ངེས་དགོས་རེད་མ་གཏོགས། ཨ་ནི་རགས་པ་རགས་པ་བྱས་ནས་བྱེད་པ་པོ་དང་འབྲེལ་བ་ཚང་མ་བྱེད་འབྲེལ་ལས་ཚིག་ཡིན། བྱེད་པ་པོ་མ་འབྲེལ་བ་ཚང་མ་བྱེད་མེད་ལས་ཚིག་ཡིན། བྱེད་པ་པོ་ཡོད་པ་དེ་ཚོ་བྱེད་འབྲེལ་དང་བྱེད་པ་པོ་མེད་པ་དེ་ཚོ་བྱེད་མེད་བཞག་གི་ཡིན་ཟེར་ན་དེ་དཔེ་རགས་པ་རགས་བཤད་ཆགས་སོང་ར། ཞིབ་མོ་གི་བློ་དེ་མི་འདུག་བ། ཞིབ་ཆ་དེ་མི་འདུག་བ། དེ་འགྲིག་གི་མ་རེད་གསུངས། དེ་ནི་ཞིབ་ཆ་བྱས་ནས་ཨ་ནི་བྱེད་འབྲེལ་ཟེར་ཡ་དེ་ག་འདྲས་རེད་འདུག་བྱེད་མེད་ཟེར་ཡ་དེ་ག་འདྲས་རེད་འདུག་འོ་དེ་ཡིན་པ་སོང་ཙང་ཨ་ནི་དེ་འདྲས་ཅིག་མཁྱེན་དགོས་རེད་གསུངས་ནས་ད་སི་ཏུ་པཎ་ཆེན་གྱིས་གསལ་པོ་གསལ་རྐྱང་བྱས་ནས་དེ་འདྲས་གསུངས་བཞག་འདུག་བ། འོ་ད་དེ་ཡན་ཆད་ཀྱི་སི་ཏུ་པཎ་ཆེན་ཁོང་གིས་གསུངས་པའི་སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན། བྱེད་འབྲེལ་ལས་ཚིག་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད། བྱེད་མེད་ལས་ཚིག་ཟེར་ཡ་དེ་ག་འདྲ་ཅིག་གོ་དགོས་རེད། འདི་གི་མཚན་གཞི་དཔེར་བརྗོད་དང་བཅས་པ། དེ་ཡང་འདི་བྱེད་འབྲེལ་ལས་ཚིག་གི་དཔེར་བརྗོད་དང་བྱེད་མེད་ལས་ཚིག་དཔེར་བརྗོད་གཉིས་ཡོད་པའི་ནང་ནས་ཡང་བྱེད་མེད་ལས་ཚིག་གི་དཔེར་བརྗོད་དེ་ལ་ཨ་ནི་ཡང་ཞིབ་ཕྲ་ཕྱེ་ནས་རྒྱས་བཤད་དང་བཅས་པ་སྒོ་ནས་གོང་དུ་ཞུས་གྲུབ་པ་བྱས། ད་འདིའི་རྗེས་སུ་ད་ལྟ་དེ་ལ་ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན་གྱི་ཁུངས་ལུང་ཅིག་དྲངས་བཞག་ཡོད། ད་འདི་གསུང་བ་པོ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། མཁས་དབང་རྡོ་རྗེ་རྒྱལ་པོ། མཁས་དབང་རྡོ་རྗེ་རྒྱལ་པོ་ཁོང་གིས་མཛད་པའི་རྟགས་འཇུག་གི་དཀའ་གནད་མདོར་བསྡུས་ཀྱི་ནང་ལ་དེ་གསལ་པོ་གསལ་རྐྱང་བྱས་ནས་གསུངས་བཞག་ཡོད། ད་དེ་གསུང་བ་དེའང་ཁ་སང་གོང་དེ་རིང་ད་གིན་གོང་དུ་སི་ཏུ་པཎ་ཆེན་གྱིས་མུ་ཏིག་ཕྲེང་མཛེས་ནང་ལ་གསུངས་པ་དེ་ག་རང་ཨ་ནི་ཅུང་ཟད་ཅིག་ཞིབ་ཆ་བཏོན་ནས་ཁ་གསལ་པོ་བཟོས་ནས་དེ་འདྲ་གསུངས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སི་ཏུ་པཎ་ཆེན་གྱིས་མུ་ཏིག་ཕྲེང་མཛེས་ནང་གི་དོན་དག་དེ་ཞུས་གྲུབ་པའི་རྗེས་སུ་འདི་ཡང་ཁྱེད་རྣམ་པ་གིས་གཟིགས་པ་ཡིན་ན་ཨ་ནི་བཀྲ་ལམ་མེ་བྱས་ནས་གསལ་པོ་མ་ཆགས་པ་ཚང་མ་ཡང་གསལ་པོ་ཆགས་ཡ་ལ་ཕན་ཐོགས་ཡོད་རེད། དེ་ཡིན་པ་སོང་ཙང་ད་འདི་རེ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 ་ཚིག་རེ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 ་བཞིན་དུ་འགྲེལ་བཤད་ཞུ་མི་དགོས་པ་བྱས། གང་ཡིན་ཟེར་ན་སི་ཏུ་པཎ་ཆེན་འགྲེལ་ཆེན་ནང་ལ་གསུངས་པ་དེ་ག་རང་གི་དོན་དག་གཅིག་པ་གཅིག་རྐྱང་རེད། འདི་ཡིན་དུས་ཙང་ནི་ཟློས་སྐྱོན་ཆགས་འགྲོ་ར་ཞུ་མི་དགོས་པ་བྱས། ཡིན་ན་ཡང་ད་འདི་ནང་ལ་གནད་འགག་ཁ་ཤས་གསུངས་བཞག་ད་དང་པོ་དེ་ལ། དང་པོ་དེ་ལ་བྱེད་འབྲེལ་ལས་ཚིག་གི་གོ་དོན། བྱེད་འབྲེལ་ལས་ཚིག་གོ་དོན་རེད་ད། ག་རེ་གསུངས་བཞག་ཡོད་རེད་ཟེར་ན། དངོས་པོ་གང་ཞིག་ལ་ལས་ཀའམ་བྱ་བ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་དེ་ནི། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀའམ་བྱ་བ་སྟེ། ད་འདི་བར་དུ་རེད། ད་འདི་ཁ་སང་གོང་དུ་སི་ཏུ་པཎ་ཆེན་གྱིས་གསུངས་པ་དེ་ག་རང་མར་བཤུས་གནང་འདུག་བ། དེ་ག་རང་མར་བཀོད་གནང་འདུག་བ། ཡིན་ན་ཡང་དེ་ལ་ཞིབ་ཆ་ག་རེ་བཏོན་གནང་ཡོད་རེད་ཟེར་ན། དངོས་པོ་གང་ཞིག་ལ་ཟེར་དེ་ཁ་སང་གཅིག་པ་གཅིག་རྐྱང་རེད་བ། ད་དངོས་པོ་གང་ཞིག་ལ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་ནང་ལ་དངོས་པོ་གང་ཞིག་ལ་ལས་གང་ཞིག་ཨ་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་དེ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཏེ་ཟེར་ཨེ་འདྲ་ཡོད་རེད་བ། ད་ད་ལྟ་ཁོང་གིས་འདི་ནང་ལ་ག་རེ་བླུགས་ཡོད་ཟེར་ན། ལས་ཀའམ་བྱ་བ་གང་ཞིག་ཟེར། ད་འདི་ཐེབས་ལ་བླུགས་ཡོད་རེད། འདི་ཀའམ་ཟེར་དེ་དང་བྱ་བ་ཟེར་གཉིས་དེ་ཐེབས་ལ་བླུགས། དེ་ཐེབས་ལ་བླུགས་པ་དེ་ག་རེ་ཆེད་དུ་ཐེབས་ལ་ཁོང་གིས་བཀོད་གནང་བ་རེད་ཟེར་ན། གསལ་པོ་ཆགས་ཡ་ཆེད་དུ། འདི་དངོས་པོ་གང་ཞིག་ལ་ལས་ཟེར་དེ། ལས་གང་ཞིག་ཟེར་དེ་ལས་ཟེར་གྱི་འདུག་བ། འདི་ལས་ཟེར་དེ་ག་བ་ལ་གོ་དགོས་ཟེར་ན་ལས་ཀ་ལ་གོ་དགོས་རེད་ད། ལས་ཀ་ཟེར་དུས་ག་རེ་ལ་གོ་དགོས་ཟེར་ན་བྱ་བ་ལ་གོ་དགོས་རེད་ད་ཟེར། འདི་ལས་ཟེར་དེ་ཟེར་དུས་པཎ་ཆེན་གྱིས་དངོས་པོ་གང་ཞིག་ལ་ལས་གང་ཞིག་ཞེས་པའི་ལས་འདི་ལས་ཀ་དང་བྱ་བ་ལ་གོ་དགོས་རེད་ད། ལས་ཀ་ཟེར་ན་བྱ་བ་རེད། བྱ་བ་ཟེར་ན་ལས་ཀ་རེད། ཁོ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་ཁ་སང་གོང་དུ་ཞུས་ཚར་ཡོད་རེད་བ། དེ་ཙ་ནས་འདི་གསལ་པོ་ཡོང་ཡ་ཆེད་དུ་ཁོང་གིས་དམིགས་བསལ་གྱི་དེ་ལ་ཚིག་ཐེབས་ལ། སི་ཏུ་པཎ་ཆེན་གྱིས་མ་བླུགས་པ་ཁོང་གིས་གསར་པ་བླུགས་པ་དེ་ག་རེ་ཡོད་རེད་ཟེར་ན། འདི་ལས་ཀའམ་ཟེར་ཀའམ་ཟེར་དེ་དང་བྱ་བ་ཟེར་གཉིས་དེ་དེ་བླུགས་ཡོད་རེད་ད། ད་དེ་གི་གསལ་པོ་ཆགས་ཀྱི་འདུག་བ། དེ་ཡིན་པ་སོང་ཙང་སི་ཏུ་པཎ་ཆེན་གྱིས་དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར་ལས་དེ་ལས་ཀ་ལ་གོ་དགོས་རེད། བྱ་བ་ལ་གོ་དགོས་རེད་ཟེར་ནས་ཁྱེད་རྣམ་པ་གིས་མ་ནོར་མ་འཁྲུལ་བ་བྱེད་དགོས་རེད་ད། ཡང་ང་རང་ཚོ་གི་སུམ་ཅུ་པ་དང་རྟགས་འཇུག་སྐབས་སུ་ལས་ལས་ལས་ཟེར་དེ་མང་པོ་སླེབས་ཀྱི་རེད། སུམ་ཅུ་པའི་སྐབས་སུ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར། དེའི་སྐབས་ཀྱི་ལས་དེ་ག་རེ་ལས་སམ་བྱ་བའི་ཡུལ་ཟེར་ནས་ཡང་བྱ་བའི་ཡུལ་ལ་གོ་དགོས་རེད་བ། དེའི་སྐབས་ཀྱི་ལས་དེ་བྱ་བའི་ཡུལ་ལ་གོ་དགོས་རེད་བ། དེ་ཡིན་པ་སོང་ཙང་དེ་འདྲ་གི་ནོར་ས་དང་འཁྲུལ་ས་ཡོད་པ་སོང་ཙང་ཁོང་གིས་འཁྲུལ་གཞི་སྤང་ཡ་ཆེད་དུ་ནོར་སོགས་དེ་སྤོང་ཡ་གི་ཆེད་དུ་གསལ་པོ་བཟོ་ཡ་ཆེད་དུ་དེ་ལས་ཀ་དེ་བྱ་བའི་ཡུལ་ལ་གོ་ཡ་མ་ཡིན། འོ་ན་ག་རེ་ལ་གོ་དགོས་ཟེར་ན་བྱ་བ་ལ་གོ་དགོས་རེད་ད། ལས་ཀ་ལ་གོ་དགོས་རེད་ད་ཟེར། འོ་དེ་གསལ་པོ་གཅིག་དེ་བཟོས་གནང་འདུག་བ། འདི་ངེས་པར་དུ་མཁྱེན་དགོས་རེད་ད། ཨ་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་དེ་ནི་ཟེར་དེ་ད་གཅིག་པ་གཅིག་རྐྱང་རེད་བ། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཏེ་གསུངས་ཡོད་ར་སི་ཏུ་པཎ་ཆེན་གྱིས། ད་དེ་ལ་ཡང་ཁོང་གིས་གསལ་པོ་བཟོས་ནས་འདི་ལས་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན་ལས་ཀའམ་བྱ་བ་ལ་གོ་དགོས་རེད་ད་ཟེར་ནས་དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཏེ་གསུངས་བཞག་ར་སི་ཏུ་པཎ་ཆེན་སྐབས་ཐོག་གིར། ད་དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་དེ་ལས་སམ་བྱ་བའི་ཡུལ་ཟེར་གི་བྱ་བའི་ཡུལ་ལ་གོ་ཡ་ཡོད་མ་རེད། འདི་ལས་དེ་ལས་ཀའམ་བྱ་བ་ལ་གོ་དགོས་རེད་ད་ཟེར་ནས་དེ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བཟོས་བཞག་འདུག་བ། འོ་འདུག་བྱས་ནས་ད་དེ་ཁྱེད་རྣམ་པ་ཡང་ཁུངས་ལུང་དེ་མཁྱེན་དགོས་རེད་ད། ཁ་སང་ངས་དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར་ལས་དེ་བྱ་བ་ལ་གོ་དགོས་རེད་ཟེར་ནས་ཞུས་ཡོད་བ། དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཏེ་ཟེར་ལས་དེ་བྱ་བ་ལ་གོ་དགོས་རེད། ལས་ཀ་ལ་གོ་དགོས་རེད་ཟེར་ནས་ད་དེ་ཞུ་འོང་དུས་གོ་ཡ་ཡང་དེ་ག་རང་ལ་གོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཁུངས་ལུང་ཅིག་ཡོད་ན་ཁྱེད་རྣམ་པ་བློ་བདེ་པོ་ཡོང་ཡ་གི་ཁྱད་པར་ཡོད་རེད་བ། འདི་ཙམ་དེ། མཁས་དབང་རྡོ་རྗེ་རྒྱལ་པོ་གིས་དེ་འདྲའི་ཅིག་ནས་གསལ་པོ་གསུངས་ཤག་འོ་དེ་ཡིན་པ་སོང་ཙང་ད་ཁོང་གིས་འདི་གོ་དོན་ནང་ལ་ཡང་ད་དོན་དག་ལ་དེ་བྱེད་པ་པོ་གཞན་དང་ནི་དངོས་སུ་ཟེར། བྱེད་པ་པོ་གཞན་དངོས་སུ་ཟེར། དེ་ག་ནང་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར། འོ་དེ་ད་སི་ཏུ་པཎ་ཆེན་གྱིས་གསུངས་པ་ནང་བཞིན་ཇི་མ་ཇི་བཞིན་ཁོང་གིས་དེ་བཀོད་གནང་འདུག་བ། འོ་དེ་ཡིན་པ་སོང་ཙང་ཁ་སང་གོང་དུ་ངས་བྱེད་འབྲེལ་ལས་ཚིག་གི་གོ་དོན་བཤད་ཡོང་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ལབ་དགོས་རེད་ཟེར་ནས། དེ་འདྲས་མ་ལབ་ན་བྱེད་འབྲེལ་ལས་ཚིག་གི་གོ་དོན་ཡང་དག་པ་ཆགས་ཀྱི་མ་རེད་ཟེར། ད་འདི་ཚོ་ལ་ཁུངས་གཏུག་དགོས་རེད་བ། ད་ཁོང་གིས་དཔེ་དེ་ག་རེ་བཞག་འདུག་ད་སི་ཏུ་པཎ་ཆེན་གྱི་དཔེ་འདི་ཚོ་ད་ཡང་བསྐྱར་བཞག་མ་དགོས་པ་བྱས་ཁོང་གིས་དཔེ་གསར་པ་བཞག་བཟོ་པས་བྲག་གོང་དུམ་བུར་གཏོར་སོང་ཞེས་བརྗོད་པའི་ཚེ་གཏོར་བ་དེ་བྱ་བ་ཡིན་ཞིང་ཟེར། ད་བཟོ་པ། བཟོ་པ་ཟེར་ན་ཧ་གོ་རེད་བ། ད་ལྟ་དེ་བྲག་གོང་གཏོར་མཁན་ཡིན་ད་ཙང་ད་དེ་རྡོ་བཟོ་བ་རེད། རྡོ་བཟོ་མཁན་རྡོ་བཟོ་བ། ད་ང་རང་ཚོ་གི་མོ་ཊ་ལམ་ཁ་ལ་སོགས་པ་དེ་འདྲ་བཟོ་ཡིན་དུས་རྡོ་གཏོར་བ་དང་བཀོག་པ་ལ་སོགས་པ་བྱེད་དགོས་རེད་བ། བཅག་དགོས་རེད་བ། འདི་རྡོ་བཟོ་བ་དེ་རེད་འདུག་བ། བཟོ་པ་དེ། བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར་ལབ་པ་ཡིན་ན། ད་འདི་བརྗོད་པའི་ཚེ་ན། གཏོར་བ་དེ་བྱ་བ་ཡིན། འདི་གཏོར་ཟེར་གྱི་འདུག་བ། འདི་གཏོར་ཟེར་ཡ་དེ་ག་རེ་ཟེར་ན་གཏོར་བ་དེ་བྱ་བ་ཡིན་ཏེ། བྱ་བ་ཡིན། ད་བྱ་བ་ཡིན་ཞིང་དེ་བྱེད་པ་པོས་དངོས་སུ་བསྒྲུབས་པའི་ཆ་ནས་གཏོར་བྱ་གཏོར་བྱེད་གཉིས་སུ་དབྱེ་རྒྱུ་ཡོད་པ་ལྟ་བུའོ་གསུངས། ད་འདི་བྱ་བ་དེ་གཏོར་ཞེས་པའི་གི་འདི་གཏོར་བ་གི་བྱ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དེ་ལྟ་བུའི་བཟོ་པས་བྲག་གོང་དུམ་བུར་གཏོར་སོང་ཞེས་པའི་སྐབས་ཀྱི་གཏོར་བ་ཞེས་པའི་གི་བྱ་བ་དེ་ག་རེ་བྱེད་པ་པོས་དངོས་སུ་བསྒྲུབས་པའི་ཆ་ནས། འདུག་བ། བྱེད་པ་པོ་གཅིག་གིས་དངོས་སུ་བསྒྲུབས་བཞག་པ། ཁོ་རང་བཞིན་གྱིས་བྱུང་བཞག་པ་མ་ཡིན་པ་བྱས་ནས་བྱེད་པ་པོ་གཞན་ཞིག་ལ་བརྟེན་ནས་བྱེད་པ་པོ་གཞན་ཞིག་གིས་དངོས་སུ་བསྒྲུབས་བཞག་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་གཏོར་ཞེས་པ་དེ་ལ་གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་ཡ་ཡོད་མ་རེད་གསུངས། མ་རེད། གཉིས་སུ་ཡོད་རེད་གསུངས་རེད། གཏོར་བྱ་གཅིག་དང་གཏོར་བྱེད་གཉིས་ཡོད་རེད། གཏོར་བྱ་ག་རེ། བྲག་གོང་དེ་རེད་བ། ཨ་ནི་གཏོར་བྱེད་ག་རེ། བཟོ་པ་དེ་རེད་བ། ཨོ། གཏོར་བར་བྱེད་པ་པོ་བཟོ་པ་རེད། གཏོར་བྱ་ག་རེ། བྲག་གོང་རེད། འདི་ཡིན་པ་སོང་ཙང་ཁོ་ལ་གཏོར་བྱ་དང་གཏོར་བྱེད་གཉིས་དབྱེ་ཡ་ཡོད་རེད་གསུངས་རེད། འོ་དེ་འདྲ་བྱས་ནས་གསུངས་བཞག་འདུག་བ། ཨོ་ད་འདི་དོན་དག་ལ་ད་ཁོང་གིས་འདི་གོ་དོན་འདི་ག་རེ་སྐབས་སུ་གསུངས་ཡོད་རེད་ཟེར་ན། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་བཤད་པའི་སྐབས་སུ་བྱ་བྱེད་ཐ་དད་པའི་ལས་ཚིག་གི་གོ་དོན་འདི་དེ་འདྲས་གསུངས་བཞག་རེད། མཁྱེན་སོང་བ། འདི་ཡིན་པ་སོང་ཙང་འདི་དཔེར་བརྗོད་འདི་བྱ་བྱེད་ཐ་དད་པའི་གི་ལྡོག་ཆ་ནས་གསུངས་ཡོང་གི་འདུག་བ། དོན་དག་ལ་གོ་དོན་འདི་ག་རེ་གི་ཐོག་ནས་ལྡོག་ཆ་ནས་གསུངས་ཡོད་ཟེར་ན། བྱེད་འབྲེལ་ལས་ཚིག་གི་གོ་དོན་གྱི་ལྡོག་ཆ་ནས་མར་གསུངས་བཞག་འདུག་བ། འདི་ཡིན་པ་སོང་ཙང་ངས་འདི་ནང་ལ་བྱེད་འབྲེལ་ལས་ཚིག་བཤད་དུས་སྐབས་སུ་དྲངས་བཞག་དོན་དག་ལ་བྱེད་འབྲེལ་ལས་ཚིག་དང་བྱ་བྱེད་ཐ་དད་པའི་ལས་ཚིག་གཉིས་དོན་གཅིག་མིང་གི་རྣམ་གྲངས་ར། ཁོ་གཉིས་གཅིག་པ་གཅིག་རྐྱང་ར། བྱེད་འབྲེལ་ལས་ཚིག་ཟེར་ན་ཡང་བྱ་བྱེད་ཐ་དད་པའི་ལས་ཚིག་རེད། བྱ་བྱེད་ཐ་དད་པའི་ལས་ཚིག་ཟེར་ན་ཡང་བྱེད་འབྲེལ་ལས་ཚིག་རང་རེད་བ། འདི་ཡིན་པ་སོང་ཙང་འདི་གཉིས་གཅིག་པ་གཅིག་རྐྱང་ཡིན་དུས་ཁོ་ག་བ་སྦྱར་ན་ཡང་འགྲིག་གི་རེད། འོ་འདུག་བྱས་ནས་ད་དེ། གཏོར་ཞེས་པ་དེ་ད་བྱེད་འབྲེལ་ལས་ཚིག་ཡིན་ཟེར། དོན་དག་ལ་གཏོར་ཞེས་པ་དེ་བྱེད་འབྲེལ་ལས་ཚིག་རེད། བྱེད་འབྲེལ་ལས་ཚིག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དངོས་པོ་གང་ཞིག་ལ་ལས་ཀའམ་བྱ་བ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། འོ་དེ་འདྲ་ཅིག་ཆགས་ཏེ། འོ་དེ་སྟོན་བྱེད་ཀྱི་སྒྲ་ཆགས་ཏེ་ཡོད་ཟེར། འོ་འདུག་བྱས་ནས། ད་དེའི་རྗེས་སུ་བྱེད་མེད་ལས་ཚིག་དེ། བྱེད་མེད་ལས་ཚིག་གི་གོ་དོན་དེ། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ཐོག་ནས་བྱུང་བར་སྣང་བ་དེ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཀའམ་བྱ་བ་སྟེ། འོ་དེ་འདྲ། ད་ཁ་སང་སི་ཏུ་པཎ་ཆེན་གྱིས་གསུངས་པ་དང་གཅིག་པ་གཅིག་རྐྱང་བྱས། ད་ཁྱད་པར་ག་རེ་ཡོད་ཟེར་ན། དངོས་པོ་གང་ཞིག་ལ་ སི་ཏུ་པཎ་ཆེན་ག་རེ་གསུངས་རེད། ལས་གང་ཞིག་གསུངས་བཞག་ར། ད་འདི་ཁོང་གིས་འདི་ཀ་འདི་མཐེབ་ལ་སྦྱར། ལས་ཀ་གང་ཞིག་ཟེར། ཀ་འདི་མཐེབ་ལ་སྦྱར་དགོས་རྒྱུ་མཚན་ག་རེ་ཟེར་ན། འདི་ལས་ཟེར་དེ་ལས་སམ་བྱ་བའི་ཡུལ་དང་མ་འཁྲུལ་བའི་ཆེད་དུ་ཨ་ནི་ཀ་སྦྱར་བཞག་ལས་ཀ་ཟེར་ཚུལ་དེ་བྱ་བའི་ཡུལ་ལ་རྩ་བ་ཉིད་ནས་གོ་ཡ་གི་ཁོ་དོགས་པ་ཁོ་རང་ཡོད་མ་རེད་བ། ལས་ཀ་ལབ་བཞག་དུས་དེ་བྱ་བ་རང་ལ་གོ་འགྲོ་གི་རེད་བ། ལས་གཅིག་པོ་ཅིག་ལབ་བཞག་ན་ཡང་བྱ་བའི་ཡུལ། ལས་སམ་བྱ་བའི་ཡུལ་ལ་གོ་འགྲོ་ཡ་གི་འཁྲུལ་འགྲོ་ཡ་གི་ཉེན་ཁ་འདུག་བ། དེ་སྤང་ཡ་གི་ཆེད་དུ་ཁོས་ཀ་དེ་མཐེབ་ལ་སྦྱར། དེ་དུས་ལས་ཀ་ཟེར་དུས་དེ་འདི་ད་དེ་ལ་ལས་ཀའམ་བྱ་བ་ཟེར་ནས་ཁ་གསལ་པོ་བྱས་ནས་གསུངས་ཚར་བ་སོང་ཙང་དེ་ལ་ཡང་བསྐྱར་མ་གསུང་བ་བྱས་ལས་ཀ་གཅིག་པོ་གསུངས་ཤག་དོན་དག་ལ་ག་རེ། དངོས་པོ་གང་ཞིག་ལ་ལས་ཀའམ་བྱ་བ་གང་ཞིག་ཟེར་གཅིག་པ་སྦྱར་དགོས་རེད། གང་ཞིག་ཨ་ནི་བྱེད་པ་པོ་གཞན་དངོས་སུ་མེད་པ་བྱས་ནས། ད་འདི་སི་ཏུ་པཎ་ཆེན་གྱིས་གསུངས་པ་དེ་ག་རང་ར། མེད་པ་བྱས་ནས་རང་གི་ཐོག་ནས་བྱུང་བར་སྣང་བ། ད་སི་ཏུ་པཎ་ཆེན་ག་རེ་རང་གི་ངང་གིས་བྱུང་བར་སྣང་བ་ཟེར་ནས་གསུངས་ཡོད་རེད་བ། ད་ཁོང་གིས་འདི་རང་གི་ངང་གིས་བྱུང་བ་ཟེར་དེ་མ་སྦྱར་བ་བྱས་རང་གི་ཐོག་ནས་བྱུང་བ་ཟེར་འདི་ཚིག་འདི་བེད་སྤྱོད་བཏང་། དོན་དག་ལ་གཅིག་པ་རེད། རང་གི་ངང་གིས་བྱུང་བར་སྣང་བ་ཟེར་ན་ཡང་འགྲིག་གི་རེད། རང་གི་ཐོག་ནས་བྱུང་བར་སྣང་བ་ཟེར་ན་ཡང་འགྲིག་དོན་དག་གཅིག་པ་རེད་བ། རང་གི་ཐོག་ནས་ཟེར་དུས་དངོས་པོ་གང་ཡང་རུང་བ་ཁོ་རང་གི་ཐོག་ནས། བྱེད་པ་པོ་གཞན་ཞིག་དངོས་སུ་མེད་པ་བྱས་ནས། བྱེད་པ་པོ་གཞན་ཞིག་ལ་དངོས་སུ་མ་བརྟེན་པ་བྱས་དངོས་པོ་ཁོ་རང་གི་ཐོག་ནས་བྱ་བ་དེ་བྱུང་བསྡད་རྒྱུ་འདྲ་བོ་ཅིག་འོ་དེ་འདྲ་ཅིག་ལ་རང་གི་ཐོག་ནས་ཟེར་བ། རང་གི་ངང་གིས་ཟེར་ན་རང་གི་བྱེད་པ་པོ་གཞན་ཞིག་གི་རྩོལ་བ་ལ་མ་བརྟེན་པ་བྱས་ནས་རང་གི་ངམ་ངམ་ཤུགས་ཤུགས་ཀྱིས་ཨ་ནི་རང་བཞིན་གྱིས་བྱུང་བ་འདྲ་བོ་ཅིག་ལ་ཨ་ནི་ཡང་རང་གི་ངང་གིས་ཟེར་བ། དོན་དག་གཅིག་པ་རེད་དེ། ཁོང་གིས་ད་དེ་གོ་བ་ཡག་པོ་ཕོག་ཡ་ཅིག་རང་གི་ཐོག་ནས་གསུངས་བཞག་འདུག་ཨ་ནི་རང་གི་ཐོག་ནས་བྱུང་བར་སྣང་བ་ཟེར། ད་དེ་ཁ་སང་གོང་དུ་སི་ཏུ་པཎ་ཆེན་གྱི་གཅིག་པ་ཡོད་རེད་བ། འོ་དེ་བྱུང་བར་སྣང་བ་ཟེར་གོ་རེད། ད་དེ་སྣང་བ་སྦྱར་བཞག་འདུག་ད་དེ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི། ག་རེ། ལས་ཀའམ་བྱ་བ་སྟེ། ད་དེ་ལ་ཡང་གཅིག་པ་རེད། ད་སི་ཏུ་པཎ་ཆེན་ག་རེ་དངོས་སུ་མ་འབྲེལ་བའི་ལས་ཏེ་གསུངས་བཞག་རེད་བ། དེ་ཚོ་ནི་ཁོང་གིས་དེ་དངོས་སུ་མ་འབྲེལ་བའི་ལས་ཟེར་ཡ་དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་ལས་ཀའམ་བྱ་བ་ལ་གོ་དགོས་རེད་ད། ལས་སམ་བྱ་བའི་ཡུལ་ལ་གོ་རྒྱུ་ཡོད་མ་རེད། འདི་གཙང་མ་བཟོས་བཞག་རེད། འོ་དེ་ཡིན་དུས་ད་ཁ་སང་གོང་དུ་སི་ཏུ་པཎ་ཆེན་གྱིས་གསུངས་བཞག་པ་དེ་ཁོང་གིས་གཙང་མ་བཟོས་ནས་ལས་ཟེར་ཡ་དེ་ལས་ཀའམ་བྱ་བ་ལ་གོ་དགོས་རེད་ཟེར། ད་དོན་དག་དེ་རིང་གནད་འགག་རྡོག་རྡོག་དེ་འདི་ཧ་གོ་བ་བྱེད་དགོས་ར། ཁ་གསལ་པོ་བཟོ་ཡ་ཆེད་དུ་ཁུངས་ལུང་དེ་རེད་བ། ཨ་ནི་འདི་དཔེར་ན་ག་རེ་གསུངས་འདུག་བྲག་གོང་དུམ་བུར་འཐོར་སོང་ཞེས་བརྗོད་པའི་ཚེ། འཐོར་བ་དེ་བྱ་བ་ཡིན་ཞིང་། ད་དེ་འཐོར་ཞེས་པའི་གི་བྱ་ཚིག་ཅིག་འདུག་བ། འདི་འཐོར་ཞེས་པའི་གི་བྱ་ཚིག་དེ་ག་རེ་རེད་ཟེར་ན། ཨ་ནི་བྱེད་མེད་ལས་ཚིག་ཡིན་ཟེར། ཕ་གི་གཏོར་ཞེས་པ་དེ་བྱེད་འབྲེལ་ལས་ཚིག་ཡིན་གསུངས། འདི་གཏོར་ཟེར་དུས་སྐབས་སུ་ལ་ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་སྟོན་ཡོང་གི་འདུག་བ། འཐོར་ཞེས་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་སྟོན་གི་མི་འདུག་བ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་བྱས་ནས། འོ་དེ་འདྲ་སྟོན་ཡོང་གི་འདུག་བ། དེ་ཞེས་བརྗོད་པའི་ཚེ། ད་དེ་འདུག་བ། འཐོར་བ་དེ་བྱ་བ་ཡིན། བྱ་བ་ག་རེ་ཡིན་ཟེར་ན་འཐོར་བ་དེ་རེད་བ། འཐོར་བ་དེ་བྱ་བ་ཡིན་ཞིང་། ཨ་ནི་འཐོར་བའི་གནས་སྐབས་དེར་བྱེད་པ་པོ་གཞན་དངོས་སུ་མི་སྣང་བའི་ཆ་ནས་འཐོར་བྱ་འཐོར་བྱེད་གཉིས་སུ་དབྱེ་རྒྱུ་མེད་དོ་གསུངས་རེད། ད་གཉིས་སུ་དབྱེ་རྒྱུ་མེད་དོ་ཟེར་དུས་ད་དེ་ཡང་བྱེད་མེད་ག་རེ་ཟེར། བྱ་བྱེད་ཐ་མི་དད་པའི་གི་ལྡོག་ཆ་ནས་དཔེར་བརྗོད་དུ་གསུངས་ཡོད་དོ། དོན་དག་ལ་ག་རེ། འཐོར་བའི་གནས་སྐབས་དེར་བྱེད་པ་པོ་གཞན་དངོས་སུ་མི་སྣང་བ། ད་དེ་ཁོང་གིས་དེ་ལ་གསལ་པོ་ཅིག་ག་རེ་ཞུས་བཞག་རེད་ཟེར་ན། འཐོར་བའི་གནས་སྐབས་དེར་ཟེར་ཏེ་གསར་པ་བཙུགས་ཡོད་རེད། ད་ཁོང་གིས་ད་འདི་ཁོང་གིས་བཙུགས་ཡོད་རེད་ལ། དེ་ག་ནང་བཞིན་བྱས་ནས་སི་ཏུ་ཞལ་ལུང་ནང་ལ་ཡང་བཙུགས་ཡོད་རེད་ལ། ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གསུངས་བཞག་ཡོད་རེད་བ། བྱ་བ་དེ་གྲུབ་བཞིན་པའི་གནས་སྐབས་སུ་ཟེར། འོ་དེ་ནང་བཞིན་ད་ལྟ་སྐབས་སུ་བབ་པ་བྱ་བ་ག་རེ། འཐོར་བ་ར། འཐོར་བའི་གནས་སྐབས་དེར་བྲག་གོང་དེ་དུམ་བུར་ལ་འཐོར་འགྲོ་བའི་གི་གནས་སྐབས་དེ་ལ་བྱེད་པ་པོ་གཞན་དངོས་སུ་མི་སྣང་བ་དེ། བྱེད་པ་པོ་གཞན་དངོས་སུ་མི་སྣང་བ་དེ་སླེབས་འདུག་བ་དེ། བྱེད་པ་པོ་གཞན་དངོས་སུ་མི་སྣང་བ། ཁ་སང་སི་ཏུ་པཎ་ཆེན་གྱིས་ཡང་བྱེད་པ་པོ་དངོས་སུ་མི་སྣང་བ། དཔེར་ན་ལྕགས་རང་བཞིན་གྱིས་གསེར་དུ་འགྱུར་ཡོང་དུས་བྱེད་པ་སྤྱིར་བཏང་ཡོད་རེད། སོ་ནམ་དེ་རེད་དེ། ཡིན་ན་ཡང་སོ་ནམ་དེ་དངོས་སུ་སྣང་གི་མ་རེད་ཟེར་བ་དེ། འདི་བྱེད་པ་པོ་གཞན་དངོས་སུ་མི་སྣང་བ། དེ་འདི་དངོས་སུ་ཟེར་ཏེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་དང་། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་ཏེ་དངོས་སུ་ཟེར་ཏེ། འདི་དངོས་སུ་ཟེར་ཏེ་ཁ་སང་ཡང་ཡང་སེ་ཡང་སེ་ཞུས་ཡོད་བ། འདི་དུ་དངོས་སུ་སྣང་མི་སྣང་ལ་བཞག་དགོས་རེད་ཟེར་འདི་གསུངས་བཞག་འདུག་བ། དེ་འདི་འཐོར་ཟེར་ཡོང་དུས་ཨ་ནི་བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མ་རེད་ཟེར། མི་སྣང་བ་རེད། མི་སྣང་བ་དེ་ཡང་ག་དུས་རེད་ཟེར་ན་འཐོར་བའི་གནས་སྐབས་དེར། འདི་ལབ་དགོས་རེད་ད་མཁྱེན་སོང་། འཐོར་བཞིན་པའི་གནས་སྐབས་དེ་ལ། བྲག་གོང་དུམ་བུར་འཐོར་བཞིན་པའི་གནས་སྐབས་དེ་ལ་བྱེད་པ་པོ་གཞན་དངོས་སུ་སྣང་གི་མ་རེད་ཟེར། དེ་འདྲའི་ལབ་དགོས་རེད་ད། དང་པོ་ཁོ་བྱེད་པ་པོ་དེ་གི་བཟོ་པ་དེ་གི་ད་ཅིག་ཐོ་བ་ལ་སོགས་པ་གཞུས་ནས་གཏོར་བའི་གནས་སྐབས་དེ་ལ་ཁོ་བྱེད་པ་པོ་གཞན་སྣང་གི་རེད་བ། ཡིན་ན་ཡང་ཐོ་བ་ལ་སོགས་པ་གཞུས་ཚར་བའི་རྗེས་སུ་ཁོ་དུམ་བུ་དུམ་བུ་འཐོར་འགྲོ་གི་རེད་བ། དེ་འཐོར་བཞིན་པའི་གནས་སྐབས་སུ་ཨ་ནི་བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མ་རེད་ཟེར་ནས། ད་འདི་ཡང་གནད་འགག་ཡོད་རེད་ད། འདི་གནད་འགག་རེད་ད། འཐོར་བའི་གནས་སྐབས་དེར་ཟེར་དེ་གནད་འགག་ཡིན་མཁྱེན་སོང་། ཁྱེད་རྣམས་ད་མང་པོ་ཞིག་མོ་བ་ཅེ་ཆང་མ་ཆགས་ས་ར། ཆ་ནས་ཨ་ནི་འཐོར་བྱ་འཐོར་བྱེད་གཉིས་སུ་དབྱེ་རྒྱུ་ཡོད་མ་རེད་གསུངས། ད་དེ་འཐོར་བྱ་དང་འཐོར་བྱེད་ཟེར་ནས་གཉིས་དབྱེ་ཡོད་མ་རེད། དེ་བྱེད་འབྲེལ་ལས་ཚིག་འདྲ་བོ་ཡིན་པ་ཡིན་ན་གཏོར་བྱ་དང་གཏོར་བྱེད་ཟེར་ནས་གཉིས་སུ་དབྱེ་ཡ་འདུག་བ། ཡིན་ན་ཡང་བྱེད་མེད་ལས་ཚིག་ལ་ད་འཐོར་བྱ་དང་འཐོར་བྱེད་ཟེར་ནས་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་མ་རེད་གསུངས། ད་འཐོར་བྱ་དང་འཐོར་བྱེད་ཟེར་ནས་གཉིས་སུ་དབྱེ་བ་ཕྱེ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། འཐོར་བཞིན་པའི་གནས་སྐབས་དེ་ལ་ཨ་ནི་བྱེད་པ་པོ་གཞན་དངོས་སུ་སྣང་གི་མི་འདུག་བ། ཚོར་བཞིན་པའི་གནས་སྐབས་སུ་བྱེད་པ་པོ་གཞན་ཁོ་རང་དངོས་སུ་མི་སྣང་བ་སོང་ཙང་ཨ་ནི་བྱེད་པ་པོ་ཟེར་ཡ་ཅིག་དང་ཨ་ནི་བྱ་བའི་ཡུལ་ཟེར་གཉིས་བཞག་ཡ་ཡོད་མ་རེད་གསུངས་ཏེ། གཉིས་སུ་དབྱེ་རྒྱུ་མེད་པ་ལྟ་བུའོ། ད་དེ་འོག་དེ། འདི་དོར་བྱ་དོར་བྱེད་གཉིས་སུ་དབྱེ་མེད་བྱ་བྱེད་ཐ་མི་དད་པའི་ལྡོག་ཆ་ནས་གསུངས་དང་། དེའི་དོར་བྱ་དོར་བྱེད་གཉིས་སུ་དབྱེ་རྒྱུ་ཡོད་དོ་ཟེར་ཏེ་བྱ་བྱེད་ཐ་དད་པའི་ལྡོག་ཆ་ནས་གསུངས་དང་། མཚན་གཞི་དེ། མཚན་གཞི་དེ་འགྲེལ་བཤད་རྒྱག་ཡོང་དུས་བྱ་བྱེད་ཐ་དད་མི་དད་ཀྱི་ལྡོག་ཆ་ནས་གསུངས། ཨ་ནི་གོ་དོན་དེ་གསུངས་ཡོང་དུས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ལྡོག་ཆ་ནས་མར་གསུངས་ཡོང་དགོས་རེད་བ། འོ་འདུག་བྱས་ནས་ད་དེ་གི་སྒོ་ནས་ད་ལྟ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་ནང་གི་ཚིག་འདི་ལ་གསལ་ཁ་ཅིག་དང་གནད་འགག་ཁ་ཤས་ཤིག་གསུང་གི་ཡོད། དོན་དག་གཅིག་པ་གཅིག་རྐྱང་ཡིན། ཨོ་ད་ཡང་ཡང་བསྐྱར་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གོ་དོན་ཁུངས་ལུང་དེ་གཅིག་ཞུས་པ་ཡིན་ན། དམུ་དགེ་བསམ་གཏན་ཁོང་གིས་བོད་ཀྱི་ཡི་གེ་གི་སྤྱི་རྣམ་བློ་གསལ་འཇུག་ངོགས། འོ་འདིའི་ནང་ལ་བྱེད་འབྲེལ་གྱི་ག་རེ་ཟེར། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་དོན་དག་དེ་མར་གསུངས་བཞག་ཡོད་རེད། ད་དེ་ཡང་གཅིག་མར་དེ་དྲངས་བཞག་ཡོད། དེ་བྲིས་བཞག་ཡོད། ད་དེ་ཡང་ཁྱེད་རྣམ་པས་གཅིག་གཟིགས་བཞག་པ་ཡིན་ན་ཡང་། གོང་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་དོན་དག་འདི་ལ་ཨ་ནི་གསལ་པོ་ཆགས་ཡ་ལ་ཡང་ཕན་ཐོགས་ཡོད་རེད་བ། ད་འགྲེལ་བཤད་ཞུ་མི་དགོས་པ་བྱས། འགྲེལ་བཤད་ཁ་སང་གོང་དུ་ཞུས། ད་གིན་གོང་དུ་ཞུས་ཚར་བ་ཡིན་པ་སོང་ཙང་དེ་ག་རང་གཅིག་པ་གཅིག་རྐྱང་རེད། ད་ཡིན་ན་ཡང་གསུང་སྟངས་གསུང་ལུགས་འདི་ཅུང་ཟད་མ་འདྲ་བ་མ་འདྲ་བའི་སྒོ་ནས་གསུང་ཡོང་དུས་ཡང་ང་རང་ཚོ་ལ་གོ་བ་ལྷག་པར་དུ་ཡང་གོང་ནས་གོང་དུ་སྤེལ་ཡ་ལ་ཁྱད་པར་ཆེན་པོ་འདུག་ཨ། ད་ཁོང་གིས་གསུང་ཡོང་དུས་གསུང་སྟངས་ག་འདྲས་གསུངས་འདུག་སྤྱིར་བྱེད་པ་པོ་གཞན་དང་འབྲེལ་བའི་ལས་དང་བྱེད་པ་པོ་གཞན་དང་མ་འབྲེལ་བའི་གི་ལས་གཉིས་སུ་ཡོད་ལ་གསུངས་ནས། འདི་ང་རང་ཚོ་གི་བོད་ཀྱི་བོད་ཟེར་མ་རེད། རྟགས་འཇུག་སྐབས་སུ་ལས་འདི་ལ་ལས་སམ་བྱ་བའི་ཡུལ། ལས་ཟེར་ཡ་འདི་ལ་ག་རེ་རེད། ལས་དང་བྱ་བ་གང་ཞིག་དེ་གསུངས་ཡོད་དོ། ཁོང་གིས་ཡང་གསལ་པོ་གསལ་རྐྱང་བྱས་ནས་ད། ད་ཅི་མཁས་དབང་རྡོ་རྗེ་རྒྱལ་པོ་གིས་ངོས་འཛིན་བྱས་པ་ནང་བཞིན་མཁས་དབང་དམུ་དགེ་བསམ་གཏན་གྱིས་ཁོང་གིས་ཡང་གསལ་པོ་གསལ་རྐྱང་བྱས་འདི་ལས་ཟེར་དེ་བྱ་བ་ལ་གོ་དགོས་རེད་ཟེར། ལས་དང་བྱ་བ་ཟེར་དོན་གཅིག་འདི་ལས་ཟེར་དེ་བྱ་བའི་ཡུལ་ལ་གོ་བ་བྱ་བ་ལ་གོ་དགོས་རེད་ཟེར་འདི་གསུང་གི་རེད། དེ་དུས་བྱ་བ་འདི་ལ་ཡང་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་ཞིག་དང་ལས་དང་བྱ་བ་ཞིག་དང་བྱེད་པ་པོ་གཞན་དང་མ་འབྲེལ་བའི་ལས་སམ་བྱ་བ་གཉིས་ཡོད་རེད། དེ་གཉིས་ཀྱི་ཁྱད་པར་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཞིག་ཡིན་ན་གསུངས་རེད། ད་འདི་ལ་ཁོང་གིས་འདི་ཕྱེ་ས་འདུག་བ། ལས་དང་བྱ་བ་གང་ཞིག་ཟེར་འདི་ལ་ཡང་སྦྱར་དགོས་རེད་ད། བྱེད་མེད་འདི་ལ་སྦྱར་འདུག་སྟེ་བྱེད་འབྲེལ་འདི་ལ་སྦྱར་མི་འདུག་བ། ད་འདི་ཕལ་ཆེར་ཡི་གེ་ཆད་སོང་ཡིན་ས། འདི་དུས་ལས་དང་བྱ་བ་གང་ཞིག་ཟེར་འདི་སྦྱར་དགོས། ལས་དང་བྱ་བ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཞིག་ཡིན་ན། དེ་ལ་ག་རེ་ལབ་དགོས་རེད། བྱེད་པ་པོ་གཞན་དང་འབྲེལ་བའི་གི་ལས་ཞེས་བརྗོད་པར་བྱ་སྟེ་གསུངས། གསལ་པོ་གསལ་རྐྱང་གསུངས་འདུག་བ། ད་གཉིས་པ་དེ་ག་རེ། ལས་དང་བྱ་བ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་སྒྲུབ་པར་སྣང་བ་ལྟ་བུ་ཡིན་ན། ཨ་ནི་དེ་ལ་ག་རེ་ལབ་དགོས་རེད། བྱེད་པ་པོ་གཞན་དང་མ་འབྲེལ་བའི་ལས་ལབ་དགོས་རེད་གསུངས། ད་དེ་ཡིན་ཡང་དེ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་ནང་གི་ཚིག་དེ་ག་རང་གཅིག་པ་གཅིག་རྐྱང་བྱས་ནས་གསུངས་ཡོད་དེ། གསུང་སྟངས་གསུང་ལུགས་དེ་ཡང་ཏིས་ཁྱད་པར་ཤོར་གྱི་འདུག་བ། དེ་དུས་ཁོང་གིས་འདི་ནང་ལ་ད་དུང་ཡང་ག་རེ་ཐེབས་ལ་བླུགས་ཤག་ཟེར་ན་ལྟ་བུ་ཟེར་ཏེ། ཐེབས་ལ་བླུགས་འདུག་བ། དེ་དུས་རང་གི་ངང་གིས་སྒྲུབ་པར་སྣང་བ་ལྟ་བུ་ཡིན་ན་ཟེར། ད་དེ་གྱིས་འདི་ལ་ལྟ་བུ་ཡོད་མ་རེད་བ། དེ་ལ་སྒྲུབ་པར་སྣང་བ་ལྟ་བུ། རང་གི་ངང་གིས་སྒྲུབ་པར་སྣང་བ་ལྟ་བུ། དོན་དག་ལ་ཕ་གི་བྱེད་མེད་ཀྱི་བྱ་བ་ཟེར་ཡ་དེ་ནི་ཁོ་ཕ་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱེད་པ་པོ་གཞན་མེད་པ་བྱས་ནས་རང་གི་ངང་གིས་སྒྲུབ་བསྡད་པ་ལྟ་བུ་ཅིག་སྒྲུབ་བསྡད་པ་ལྟ་བུ་ཅིག་གལ་སོང་སྒྲུབ་པར་སྣང་བ་ལྟ་བུ་ཅིག་ཡོད་པ་ཡིན་ན་ཟེར་ནས། ད་འདི་ལ་འདི་སྒྲུབ་པར་སྣང་བ་ཟེར་ཡ་དེ་དང་དེ་ལྟ་བུ་ཟེར་ཡ་གཉིས་ཀ་ལ་ཡང་ཚིག་འདི་ལ་གོ་རྒྱུ་ཆེན་པོ་ཡོད་རེད། ད་ཁོང་གིས་དེ་སྦྱར་བཞག་འདུག་བ། འདི་གི་ཐོག་ནས་ཨ་ནི་ཡང་བྱེད་མེད་ལས་ཚིག་གི་གོ་བ་དེ་ཡང་ཡག་པོ་ཅིག་ལེན་དགོས་རེད། ད་བྱེད་མེད་ལས་ཚིག་ཡིན་ན་མཐའ་གཅིག་ཏུ་ཁོ་བྱེད་པ་པོ་རྩ་བ་ཉིད་ནས་མེད་པ་དང་བྱེད་པ་པོ་གཞན་ལ་རྩ་བ་ཉིད་ནས་མ་བརྟེན་པ་དང་འོ་དེ་འདྲའི་གོ་ཡ་མ་རེད་ཟེར་ནས་ཁ་སང་ཞུས་ཡོད་རེད་བ། འདི་ཚོའི་དངོས་སུ་བློ་ངོ་ལ་སྣང་བ་དང་མ་སྣང་བ་འོ་དེ་འདྲ་ཅིག་གོ་དགོས་རེད་ཟེར་ནས། ད་མདོར་ན་སྣང་བ་དང་ལྟ་བུ་གཉིས་སྦྱར་འདི་ལ་ཡང་གོ་རྒྱུ་ཆེན་པོ་ཡོད་རེད་ཟེར་ནས། ད་དེའི་ཐོག་ནས་ད་ལྟ་དམུ་དགེ་བསམ་གཏན་གྱིས་བྱེད་འབྲེལ་གྱི་བྱ་བ་དང་བྱེད་མེད་ཀྱི་བྱ་བ་གཉིས་ཀྱི་དོན་དག་དེ་གསུངས་བཞག་འདུག་བ། དོན་དག་དེ་ཁ་སང་གོང་དུ་སི་ཏུ་པཎ་ཆེན་གྱིས་གསུངས་པ་དེ་དང་གཅིག་པ་གཅིག་རྐྱང་རེད། ཁ་སང་གོང་དུ་ཟེར་ན་ད་གིན་གོང་དུ། ད་ད་གིན་གོང་དུ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་དང་མཁས་དབང་རྡོ་རྗེ་རྒྱལ་པོ་གི་རྟགས་འཇུག་གི་དཀའ་གནད་མདོར་བསྡུས་ནང་ལ་གསུངས་པ་དང་དམུ་དགེ་བསམ་གཏན་གྱིས་གསུངས་པ། འོ་ད་འདི་ཚོ་ཆ་ཚང་ཅིག་ཞུས་ཡོད་བ། ད་ད་ལྟ་འདི་ན་མར་བྲིས་བཞག་ཡོད་པ་འདི། དབྱངས་ཅན་གྲུབ་པའི་རྡོ་རྗེ་དཀའ་གནད་གསལ་བའི་མེ་ལོང་ནང་ལ། ད་ག་རེ་གསུངས་བཞག་ཡོད་རེད། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་ཟེར་འདི་ཚིག་རྐང་གཉིས་འདི། ད་འདི་གིས་ག་རེ་བསྟན་དགོས་རེད། བྱེད་འབྲེལ་བསྟན་དགོས་རེད། བྱེད་འབྲེལ། འདི་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་ལ་འདི་བྱེད་འབྲེལ། དེ་ཡང་ཁ་སང་གོང་དུ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ནས་ཁ་སང་ཞུས་ཡོད་རེད་བ། འོ་དེ་དོན་དག་དེ་ཚིག་དེ་ད་དེ་དེ་སླེབས་ཡོད་རེད། ང་རང་ཚོ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་ཙམ་དུ་མ་ཟད་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་རྩ་བ་ནང་ལ་ཡང་དེ་སླེབས་འདུག་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དེ་ཏག་ཏག་འདུག་བ། བྱེད་པ་པོ་ཟེར་བསྡད་འདུག་བ། ཨ་ནི་གཞན་དངོས་སུ་འབྲེལ་བ། འདི་ག་རེ་རེད། བྱེད་འབྲེལ། གལ་སོང་བྱེད་འབྲེལ་གྱི་དོན་དག་དེ་ག་རེ་གོ་དགོས་ཟེར་ན། བྱེད་པ་པོ་དང་འབྲེལ་བ་ཙམ་མ་ཡིན་པ་བྱས་ནས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཅིག་ལ་གོ་དགོས་རེད་ཟེར། ད་འདི་ཁུངས་ལུང་རེད། ད་ཁུངས་ལུང་དེ་ཚིག་བཟོས་བཞག་རྒྱུ་ངས་བཟོས་བཞག་རྒྱུ་དེ་འདྲ་མ་ཡིན་པ་བྱས་སི་ཏུ་པཎ་ཆེན་གྱིས་ཚིག་འདི་བེད་སྤྱོད་བཏང་ཡོད་རེད། ཨ་ནི་ད་ལྟ་དངོས་བརྗོད་ག་རེ་ཟེར་དགོས་རེད། དབྱངས་ཅན་གྲུབ་པའི་གི་རྡོ་རྗེ་གིས་ཀྱང་ཨ་ནི་དཀའ་གནད་གསལ་བའི་མེ་ལོང་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། ཨ་ནི་ལས་གང་ཞིག་ཟེར་དུས་ཁ་སང་གོང་དུ་དེར་དངོས་པོ་གང་ཞིག་ལ་ལས་གང་ཞིག་ཟེར་གྱི་ཡོད་པ་དེ་ག་རང་རེད། ལས་གང་ཞིག་ཟེར་དུས་ལས་སམ་བྱ་བ་གང་ཞིག་ཟེར་ནས། བྱ་བ་གང་ཞིག་ཟེར་བའི་དོན་དག་རེད་བ། སི་ཏུ་པཎ་ཆེན་གྱི་ཚིག་ལྟར་དུ་ཡིན་ན་དངོས་པོ་གང་ཞིག་ལ་ལས་གང་ཞིག་ཨ་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་ཆོག་འོ་དེ་གི་དོན་དག་ཐོག་གོ་དོན་འདི་ཚིག་རྐང་གཉིས་ཀྱི་ནང་ལ་རྡོག་རྡོག་བཟོས་བཞག་རེད། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་རྡོག་རྡོག་བཟོས་བཞག་ར། རྡོག་རྡོག་བཟོས་བཞག་དེ་ག་ལེ་རེད། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱ་བ་གཉིས་པོ་དངོས་པོ་དང་ཡི་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་མ་བདག་གཞན་བཤད་དེ་གི་རེད། དོན་དག་ལ་ད་ང་རང་ཚོ་ད་ལྟ་དེ་ཁུངས་ལུང་གོ་ཡ་དེ་འདི་རེད། འདི་ཉིད་དེ་ག་ནང་བཞིན་དེའི་རྗེས་སུ་ནི། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་དེ་འདུག་བ། དེ་ནང་བཞིན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དེ་འདུག་བ། དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། འབྲེལ་མིན་ཟེར་དུས་གཉིས་ཀ་རེད་བ། འབྲེལ་བ་དང་མ་འབྲེལ་བ་ཟེར་བའི་དོན་དག་རེད་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། འོ་དེ་ཚིག་འདི་དེ་སླེབས་དུས་ཡོད་རེད། ད་འདི་ག་རེ་ཟེར་དགོས་རེད། གཉིས་དེ་ཁ་སང་གོང་དུ་ཁ་སང་ཟེར་ད་གིན་སི་ཏུ་པཎ་ཆེན་གྱིས་གསུངས་བཞག་པའི་གི་སི་ཏུ་པཎ་ཆེན་དང་མཁས་དབང་རྡོ་རྗེ་རྒྱལ་པོ་དང་ཁོང་རྣམ་པ་གིས་གསུངས་ཡོད་པའི་གི་ཚིག་ད་དེ་ཚོ་ཚང་མ་ཡང་དེ་ལ་ཡང་སླེབས་ཡོད་རེད། ག་རེ་ཟེར་དགོས་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གི་དཀའ་གནད་གསལ་བའི་མེ་ལོང་གི་ཚིག་ནང་ལ་འདུག་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དེ་བྱེད་འབྲེལ་གྱི་བྱ་བ་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་དེ་བྱེད་མེད་ཀྱི་བྱ་བ་རེད། ཨ་ནི་དངོས་སུ་འབྲེལ་མིན་ཇི་ལྟར་ཡང་བྱ་བ་རྗེས་སུ་འདས་པ་དང་ཟེར་ནས་ད་མ་ཚིག་གཞན་པ་ཞིག་འོག་ལ་ཡོད་རེད་བ། ད་འོག་དེ་ཚོ་འགྲེལ་བཤད་རྒྱག་མི་དགོས་ཅིག་ད་ལྟ་གཙོ་བོ་དེ་ག་རེ་ང་རང་ཚོ་གི་བྱེད་འབྲེལ་ལས་ཚིག་ཟེར་ཡ་དང་བྱེད་མེད་ལས་ཚིག་ཟེར་བའི་སྐབས་ཀྱི་ཨ་ནི་འདི་བྱེད་མེད་ཟེར་ཡ་དེ་དང་འདི་བྱེད་འབྲེལ་ཟེར་ཡ་དེ་དོན་དག་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས་ཁ་སང་གོང་དུ་ངས་གོ་དོན་དང་མཚན་ཉིད་སྐབས་སུ་བཤད་ཡོང་དུས་འོ་མཚན་ཉིད་འདི་ཚོ་གི་ཚིག་འདི་ད་དེ་འདྲའི་གི་ཚིག་སླེབས་ཀྱི་ཡོད་རེད། ང་རང་ཚོ་གི་བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱི་གཞུང་ལུགས་ནང་ལ་བྱེད་པ་པོ་གཞན་དངོས་སུ་འབྲེལ་བ། བྱེད་པ་པོ་གཞན་དངོས་སུ་མ་འབྲེལ་བ་འདི་ཚིག་སླེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འདི་ཚིག་རེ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 ་བཞིན་དུ་འགྲེལ་བཤད་རྒྱབ་བཞིན་པ་ཞིག་ཚིག་རེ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 ་ལ་ཡང་གནད་འགག་དང་དཔྱད་བྱ་དགོས་པ་རེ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 ་ཡོད་རེད་ཟེར། ཁ་སང་ཡང་ཡང་ཞུ་ཡ་དེ་ད་དེ་ཚོ་ལ་ཡང་སླེབས་བསྡད་ཀྱི་ཡོད། དེ་ནས་མར་སླེབས་བསྡད་ཀྱི་ཡོད་རེད། དེ་ནས་མར་དེ་ཚོ་ལ་ཁུངས་གཏུགས་ནས་ཡོང་བ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེའི་ཐོག་ནས་དེ་རིང་གི་ལེ་ཚན་འདིའི་ནང་ལ་ག་རེ་ཞུས་ཡོད་ཟེར་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་གོ་དོན་ཟེར་ན་འདྲ། ངོ་བོ་ཟེར་ན་འདྲ། མཚན་ཉིད་ཟེར་ན་ཡང་འདྲ། གོང་དུ་ཞུས་བཞག་པ་དེའི་ཁུངས་ལུང་དེ་ག་བ་ཡོད། བྱེད་འབྲེལ་ལས་ཚིག་གི་གོ་དོན་དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ནས་སྦྱར་བ་དེ་དང་། བྱེད་མེད་ལས་ཚིག་གོ་དོན་ལ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་ནས། འོ་དེ་ཁུངས་ལུང་ག་བ་ཡོད་ཟེར་དུས། ཁུངས་ལུང་དེ་སི་ཏུ་པཎ་ཆེན་གྱི་མུ་ཏིག་ཕྲེང་མཛེས་འགྲེལ་ཆེན་དང་། དེ་ག་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་དེ་ལ་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་དཀའ་གནད་གསལ་བའི་གི་མེ་ལོང་དང་། དེ་ག་ནང་བཞིན་ད་ཁོ་རང་བྱུང་རིམ་གོ་རིམ་བྱས་ན་མཁས་དབང་རྡོ་རྗེ་རྒྱལ་པོ་གི་རྟགས་འཇུག་གི་དཀའ་གནད་མདོར་བསྡུས་དང་། དེ་ག་ནང་བཞིན་དམུ་དགེ་བསམ་གཏན་རྒྱ་མཚོ་གིས་གསུངས་པ་དང་། དེ་ཚོ་ཆ་ཚང་ཅིག་མར་བསྒྲིགས་ནས། དེ་དག་ལ་བརྟེན་ནས་དེ་དག་གི་ནང་ལ་ཚིག་དེ་ཚོ་དེ་འདྲ་ཅིག་སླེབས་ཡོད་རེད་ཟེར་ནས། དེ་དག་ལ་ནང་ལ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་གོ་དོན་དེ་དོན་དག་དེ་དེ་འདྲ་ཅིག་བཤད་ཡོད་རེད་ཟེར་ནས། ཁུངས་དང་ལུང་དེ་མར་དེ་ཞུས་བཞག་ཡོད། ཨ་ནི་ལེ་ཚན་ཕྱི་མ་ཡི་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་དབྱེ་བ་དེ་མར་ཞུ་ཡ་ཡིན།